ཡིན། དེ་རྣམས་དགོས་པས་ཉོན། ཨོ་ལགས་སོ། དེ་ནས་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་འོ་དེ་ནས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ་ཞེས། འོ་ད་དེ་ནས། འོ་དེ་ཡང་དེ་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲེད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོར་སྐྱེ་བར་བྱིན་གྱིས་རློབས་གསུངས་ཡོད་པ་རེད། འོ་དེ་ལྟ་བུ་དེ་ནི། འོ་ད་དེ་ནི། འོ་ད་ད་ལྟ་བར་དུ་དེ་ནི་ང་རང་ཚོ་བས་ཐོག་མ་མེད་པ་ནས་སྐྱེ་བ་བླངས་ནས་ད་ལྟ་བར་དུ་སླེབས་པ་རེད། དེ་ཡིན་ན་ཡང་དེ་ནི་བས། འོ་དེ་ནི། དེ་ནི་འཇིག་རྟེན་གྱི་བས་ད། འོ་དེ་ནི་བྱ་བ་ལ་གཡེངས་ནས་དེ་ནི་བས། ག་ཚོད་བས་ནས་ལོངས་སྤྱད་པ་ཡིན་ན་ཡང་ད་སྤྱད་པས་མི་ངོམས་པ་བྱས་ནས་དེ་འདྲའི་རེ་བ་བྱས་ནས་དེ་ལྟ་བུ་དེ་ནི་བས། བློ་ངན་པ་དེའི་དབང་གིས། འོ་དེ་ནི་འཁོར་བ་ལ་དེ་ནི་ཐོག་མ་མེད་པ་ནས་དེ་ནི་འཁོར་བར་བྱས་ནས། སྡུག་བསྔལ་མྱངས་ནས་འོ་དེ་ནས་ཐར་པ་མ་ཐོབ་པ་ཅིག་ནས་ལས་བསྡད་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུའི་འོ་ནི་འཁོར་བའི་བདེ་འབྱོར་ལ་ཡང་སྙིང་པོ་མེད་པ་ཅིག་མཐོང་ནས་དེ་ལ་སྐྱོན་ཡོད་པ་དེ་རིག་པའི་སྒོ་ནས་ནི་ཐར་པའི་བདེ་བ་ཟེར་མཁན་ཅིག་པས་དེ་ལ་ཐར་ནས་འོ་དེ་ནས་སླར་དེ་ནས་འཁོར་བ་ན་ལྷུང་མི་དགོས་པ་བྱས་ནས་པས་གཏན་དུ་ཐར་པའི་ནི་ཐར་པ་ཅིག་ཐོབ་དགོས་འདུག་བསམ་པས་ད་ཐར་པའི་བདེ་བ་ལ་ནི་དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར། ད་དེ་ལྟ་བུ་ཅིག་དེ་ནི་འོ་ད་དོན་གཉེར་བྱུང་བ་ཡིན་ན། འོ་དེ་ནི་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། འོ་ད་དེ་འདྲའི་ཞིག་བྱུང་བ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་བས། དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་རྒྱུ་ཡོད་པ་དང་དེ་བསྒྲུབས་ནས་ཡང་དེ་ནས་བས། འོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་ཡོད་པ་ཅིག་མཐོང་ཡོང་དུས། འོ་ད་དེ་ནི་ཆོས་སྒྲུབ་ཡ་ལ་དེ་ནི་ངང་ངམ་ཤུགས་ཤུགས་ཀྱིས་བས་ཀྱི་ད་བརྩོན་པ་ཅིག་མ་གཏོགས་ཕྱི་བཤོལ་མི་འགྱུར་བ། འོ་དེ་འདྲའི་གི་ད་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ནས་བཟུང་ནས་ད། འོ་ད་ད་རིང་ཡིན་ནི་ང་རང་ཚོ་འདི་མི་ལུས་གཅིག་ཐོབ་པའི་ལན་གཅིག་འདི་ལ་ཡ། ཨ་ནི་དངོས་གནས་དྲང་གནས་ཀྱི་ནི་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་འདུག་བསམ་པས་འོ་ད་ཀུན་སློང་ཡག་པོ་ཞིག་བཅོས་དགོས་པ་ཡིན་པ་རེད། དེ་ལྟ་བུའི་ནི་ཆོས་རྣམ་པར་དག་པ་ཅིག་སྒྲུབ་པ་ལ་དེ་ནི་གསན་བྱ་དམ་པའི་ཆོས་ནི་དེ་ལྟ་བུའི་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་མ་ཚང་བ་མེད་པར་འདོད་པ། འོ་དེ་ནས་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་རྙིང་མའི་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཆེ་བ་ལྟ་བུའི་གདམས་པ་ཟབ་མོ། འོ་དེ་ནས་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐེག་པ་ཆེན་པོའི་ཆོས་ལུགས། འོ་ད་དེ་ནས་གང་ཟག་ཅིག་འཚང་རྒྱ་བའི་དེ་ནས་ལམ་དུ་ཁྲིད་པའི་ད་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་ཉན་ནས་འོ་ད་གསན་ནས་ཉམས་སུ་བླང་སྙམ་པའི་འོ་ད་ཀུན་སློང་འདི་འདྲའི་ཅིག་དགོས་ཀྱི་ཡོད་པ་རེད། འོ་ད་དེ་ནས་འོ་ད་ཐོས་པ་ཙམ་གྱིས་དེ་ནས་ཐོས་པ་ཐོས་རྐྱང་དུ་མ་སོང་བ་དེ་ནས་ཉམས་སུ་བླང་། ཐོས་ནས་ཉམས་སུ་བླང་སྙམ་པ་ཅིག་མེད་པ་ཡིན་ན། ཐོས་པ་ཐོས་རྐྱང་དུ་ཕྱིན་པ་ཡིན་ན་ད་ཐོས་པ་དེ་ཡང་ནི་འཕྲོ་བརླག་ཕྱིན་ཡོད་ག་གལ་ཅིག་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་ཐོས་ནས་ཡང་ནི་ཉམས་སུ་བླང་སྙམ་པའི་འདི་ལྟ་བུ་བྱས་པའི་ད་གིན་ཞུས་པ་ནང་ལྟར་ཞིག་བསྐལ་པ་སྟོང་དུ་ཐོས་པ་རབ་དཀའ་རེད། གང་ཞིག་ཐོས་ན་གཏན་གྱི་བདེ་སྟེར་བ་གསུངས་པ་ད། བསྐལ་པ་སྟོང་དུ་བ་དེ་ནི་ཡིན་པ་ཡིན་པས་བསྐལ་པ་མང་པོ་ལ་ཡང་ཆོས་འདི་ལྟ་བུ་ཅིག་དེ་ནི་ཐོས་རྒྱུ་ཧ་ཅང་ཁག་པོ། དེ་ཡང་དེ་ནི་ཉམས་སུ་བླང་བླང་ཡ་ཕར་བཞག་ནས་པས་དེ་ཐོས་པ་ཙམ་ཡང་དེ་ནི་ཞེ་དྲག་གི་དཀོན་པོ། འོ་ད་ཐོས་པ་དེ་ག་ཡང་དེ་ནི་བས་འོ་ད་གཏན་དུ་བས་ཀྱི་བདེ་བ་ཐོབ་ཡས་ཀྱི་འོ་ད་དེ་འདྲའི་གི་བས་ལམ་རྣམ་པར་དག་པ་ཅིག་ལ་ཡར་བགྲོད་ཐུབ་པ་ཅིག་ཡིན་པ་ཡིན་ཙང་འོ་དེ་ལྟ་བུའི་ཆོས་དེ་ཐོས་པ་ལ་ཧ་ཅང་གི་ད་བསོད་ནམས་བཟང་པོ་ཡིན་བསམ་པའི། དགའ་ཞིང་སྤྲོ་བ། དེ་ནས་སེམས་སྤྲོ་བའི་སྒོ་ནས་ད་གསན་དགོས་ཡ། འོ་ད་དེ་འདྲ་ཡིན་པ་རེད། འོ་ད་དེ་འདྲའི་འདྲ་བོ་དེ་ནས་འོ་ད་བྱང་ཆུབ་ལམ་གྱི་རིམ་པ་ཟེར་ནས་འོ་ད་དེ་ག་ས་ག་ཉིད་ཞུས་པ་ནང་ལྟར་རེད། འདི་ཞེ་དྲག་གི་བ་དེ་ནས་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་མ་ཚང་བ་མེད་པར་བསྡུས་བསྡད་པ་ཅིག་ལག་ཏུ་བླངས་བསྡད་པ་ཨ་ནི་སེམས་ལ་ཕན་ཆེ་བ་འདི་འདྲ་གི་ཨ་ནི་ཆོས་ཧ་ཅང་གི་དཀོན་པ་རེད། འོ་དེ་འོ་ནས། ད་ད་ལྟ་སོ་སོའི་འདི་རྒྱལ་བའི་བསྟན་པ་དང་མཇལ་ནས་དགེ་བའི་བཤེས་གཉེན་དང་འཕྲད་དམ་པའི་ཆོས་འདི་ལྟ་བུ་ཅིག་དེ་ནས་ཉམས་སུ་བླང་རྒྱུ་ཡོད་པ་འདི་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་ཡོད་པ་འདི་ཧ་ཅང་གི་བསོད་ནམས་བཟང་པོ་ཡིན་བསམ་པ་ཅིག་དགོས་ཀྱི་རེད། དགོས་ཀྱི་ཡོད་རེད། ང་རེད་དེ་ནས་པས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་ན་དེ་ནས་པས་བསྟན་པ་དེ་ནས་སྔ་དར་དང་ཕྱི་དར་གྱི་དེ་འདི་འདྲ་ཡོད་ན་བ་ཟེར་ལ་དེ་བ་ལ་ཡ་དེ་ནི་ཆོས་པའི་ཞེ་དྲག་གི་དཀོན་པོ་བྱས་སངས་རྒྱས་ཀྱི་བསྟན་པ་དེ་བོད་ལ་ཧ་ཅང་གི་དེ་ནི་དཀོན་པོ་བྱས་ནས་པས་དེ་འདྲ་ཡོད་དེ་ནི་ཆོས་རྣམ་པར་དག་པ་ཞིག་ཉམས་སུ་ལེན་རྒྱུ་དཀོན་པོ་ཡིན་པའི་སྐབས་བོད་ཀྱི་ཆོས་རྒྱལ་ཚོ་ནི་པས་འོ་དེ་པས་ཞེ་དྲག་གི་ཐུགས་ཁུར་བྱས་ནས་འོ་ན་རྒྱ་གར་ནས་ཆོས་འཚོལ་ཡ་དེ་ནི་པས་མང་པོ་ཞིག་ཕར་བཏང་ནས་དེ་ཚོ་ཚང་མ་ལོ་ཡ་དེ་ནས་པས་རྒྱ་གར་ཚ་བའི་ལུང་པ་ནང་ལ་ཡ། ཨ་ནི་སྲོག་ཤོར་ཡ་དེ་འདྲའི་གི་དང་མི་དང་རྒྱུ་ཚང་མ་ལོག་གི་དེ་ནི་བ་ཆོས་ཀྱི་ཆེད་དུ་བ་བཏང་ནས། སྐབས་དེ་དུས་ཡིན་པ་ཡིན་ན་ཡང་ཞེ་དྲག་གི་དེ་ནི་བའི་སྟབས་ བདེ་པོ་དང་འོ་ད་དེ་འདྲའི་བའི་ལས་སླ་པོ་རྩ་བ་ཉིད་ནས་མེད་བསྡད་པ། ཆོས་ཚིག་གཅིག་གཅིག་ལ་ཡིན་ན་ཡང་གསེར་དང་འོ་ད་དངུལ་ལ་སོགས་པ་འོ་དེ་འདྲའི་ཁྱེར་ནས་དེ་ནི་ཆོས་འཚོལ་དགོས་ཡ། བླ་མ་འཚོལ་ཡ་ལ་ཡང་དེ་ནི་ཞེ་དྲག་གི་བའི་ཁག་པོ་ཡོད་རེད། འོ་དེ་ནི་ཡིན་ཙང་དེ་འདྲའི་གི་ད་ནི་ལོ་ཙཱ་བ་དེ་ཚོ་ཁོང་གི་བཀའ་དྲིན་གྱིས་ང་རང་ཚོ་ལ་ད་ལྟ་ཆོས་འདི་ནི་ཉམས་སུ་བླང་རྒྱུ་བྱུང་བ་དེ་བྱུང་བ་ཡིན་པ་དེ་འདྲ་ཞིག་དཔེར་ན་ང་རང་ཚོ་བའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བྱང་ཆུབ་སེམས་ཀྱི་གདམས་ངག་གཅིག་པུ་ཆེད་དུ་ལ་ཡང་ཨ་ནི་བའི་བཀའ་དྲིན་ག་ཚད་ཅིག་མཛད་ཡོད་པ་དང་། ད་ནང་བཞིན་གྱི་འདི་ནི་བའི་དེ་ནི་ཆོས་འཕགས་ཀྱི་འདི་ནི་བའི་སྟག་གདོང་དགུ་གི་འདི་ནི་བའི་རང་གི་བླ་མ་ཆོས་འཕགས་ཀྱི་ཆེད་དུ་ཡང་འདི་ནི་དཀའ་བ་མང་པོ་ཞིག་སྤྱད་ནས་ལུས་དང་སྲོག་ལ་བར་མ་བལྟས་པའི་བྱས་ནས་དཀའ་བ་སྤྱད། བླ་མ་མཇལ་བ་ཡིན་ན་ཡང་ཆོས་མ་ཐོབ་པའི་བྱས་ནས་བའི་ལོ་བའི་བདུན་གྱི་དེ་འདྲའི་མང་པོ་ལ་ཡང་ཨ་ནི་སྒུག་ནས་དེ་འདྲའི་གི་ཐོག་ལ་དེ་ནི་དཀའ་སྤྱད་ཞེ་པོ་ཅིག་ཡོད། ད་དེ་ཚོ་བའི་རྣམ་ཐར་དུ་གཟིགས་ཀྱི་ཡིན་ན་ཧ་ལས་པ་བྱས་ནས་དེ་ནི་འོ་དེ་འདྲའི་གི་དེ་ནི་ཆོས་དང་བླ་མ་འཚོལ་ཡ་ལ་ཨ་ནི་ཁག་པོ་ཞེ་པོ་ཅིག་ཕར་འཚོལ་ནས་འགྲོ་དགོས་ཀྱི་རེད་མ་གཏོགས། དེང་སང་ནང་ལྟར་དེ་ནི་བའི་ཆོས་མགོ་ནང་ལ་དེ་འདྲ་སྐྱེལ་ཡོང་ཡ་དེ་འདྲ་ཧ་ཅང་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་རང་ཚོ་ད་བསོད་ནམས་ཆེན་པོ་རེད་ཟེར་དགོས་ཡིན་ན་འདྲ། འོ་ད་ལམ་འགྲོ་རེད་ཟེར་གྱི་ཡིན་ན་འདྲ། ད་ལྟ་ང་རང་ཚོ་ལ་ད་བའི་སྟབས་བདེ་པོ་བྱས་ནས་ཉམས་སུ་ལེན་རྒྱུ་ཡོད་པ། སྔར་དེ་ནས་ཆོས་ཕར་འཚོལ་དགོས་པ། ད་ལྟ་ཆོས་ཀྱི་ཚུར་འཚོལ་ཡོང་བའི་དུས་ཚོད། ཆོས་ཀྱི་ང་རང་ཚོ་ཚུར་འཚོལ་ནས་ད་ང་ཉམས་སུ་ལེན་མཁན་ཡོད་པས་ཟེར་མཁན་རེད་པ། ད་བླ་མ་གིས་ཡང་ཕར་འགྲོ་ནས་ཆོས་ཅིག་ད་དེ་རིང་ཆོས་ཅིག་བཤད་ཡོང་གི་ཡོད་ཟེར་ནས་ཕར་ཁྱབ་བསྒྲགས་བྱེད་དགོས་ཡ། ཁྱབ་བསྒྲགས་བྱས་ནས་དེ་རིང་ཆོས་ཅིག་བཤད་ཡོང་གི་ཡོད། ད་མི་ག་ཚོད་ཡོད་ཟེར་ཅིག་གྲངས་ཀ་རྒྱབ་པ་ཐོག་ཀྱང་དེ་མི་ག་ཚོད་འདུག་ད་པ་སེ་སྤྲད་དེ་འདྲ་བྱེད་དགོས་ཡ་གི་དུས་ཚོད་ཅིག་སླེབས་འདུག་ག་དེ་འདྲ་ཡིན་ཙང་དེ་འདོད་དེ་འགྲོ་ལ་མ་འགྲོ་ལ་བྱས་ད་ག་འདྲའི་བྱེད་དགོས་ལྟ་གི་ལྟ་གི་བྱེད་ཀྱི་ཡིན་ད་ཟེར་བ་བྱས་ཁོང་ཚོ་ལོས་ལོས་བྱེད་པ་མ་གཏོགས། ད་དེ་འདྲའི་སྔ་དེ་འདྲའི་གི་ད་བསྐལ་པ་ཡ་ཐོག་གི་སྐབས་ལ་ཡ་ཆོས་ལ་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་བ། ད་ཡིན་ན་ཡང་ད་དེ་ཡོད་པའི་བསམ་བློ་བཏང་ནས་སོ་སོ་ད་དེ་བས་བྱེད་ན་གི་ད་དལ་བརྒྱད་འབྱོར་10་ཚང་བའི་ལུས་རྟེན་ཐོབ་པའི་དེའི་སྐབས་ལ་ཡང་དེ་ནི་ཆོས་རྣམ་པར་དག་པ་བྱེད་རྒྱུ་བྱུང་བ་ཧ་ཅང་ཁག་པོ་ཡིན། དཀའ་ལས་དཀའ་ངལ་བས་སོ་སྐལ་བ་བཟང་པོ་ཡིན་བསམ་པ་བྱས་ནས་དེ་ལྟ་བུ་ད་གསན་དགོས་ཡ་དེ་འདྲ་ཡིན་པ་རེད། ད་གསན་བྱ་དམ་པའི་ཆོས་ཀྱི་མཚམས་ནས་ཁ་སང་ང་རང་ཚོས་ད། འོ་དེ་ནས་ག་རེ་ཟེར་ར། འོ་དེ་ནས་འདི་ཡང་ག་རེ་ད་ཆོས་ཀྱི་བདག་མེད་གཏན་ལ་ཕབ། ད་གང་ཟག་གི་བདག་མེད་གཏན་ལ་ཕབ་པ་དང་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་དེ་གི་ད་ཁོངས་གཏོགས་ཡིན་པ་ཡིན་ཙང་། ད་དེ་རིང་འདི་མཚམས་འདི་ལ་ཁ་སང་དེ་ནས་མར་ཀློག་ཆོག་ཡ་བྱས་ནས། འོ་ན་འདི་ཡིན་པར་ད། ད་གསུམ་པ་འདི་ནི། གསུམ་པ་འདུས་མ་བྱས་ཆོས་ཉིད་དང་འགོག་པ་སོགས་རང་བཞིན་གྱིས་བདེན་པར་འདོད་པ་ཡང་རྟེན་འབྲེལ་གྱི་རིགས་པས་འགོག་ཚུལ་ནི། དེ་ན་བདེན་པར་འདོད་པས་ཀྱང་དེ་དག་གི་མཚན་མཚོན་དང་སྒྲ་སྒྱུར་དང་འོ་ད་བྲལ་འབྲས་དང་ཚད་མ་འདི་ཡི་བྱ་བ་ལ་སོགས་པའི་རྣམ་གཞག་རྣམས་འདི་ནི་འདོད་དགོས་ཀྱང་འདོད། འདོད་དགོས་ཀྱང་དགོས་ཀྱང་དགོས་ལ་འདོད་ཀྱང་འདོད། དེའི་ཚེ་དེ་རྣམས་རང་གི་ཐོབ་བྱ་དང་མཚན་ཉིད་དང་བྱ་བྱེད་སོགས་ལ་མ་འདྲེས་པ་ནི། འོ་ན་དྲི་མེད་ཐམས་ཅད་མཚན་མཚོན་གཉིས་སོ་སོར་འགྱུར་བ་ལྡོག་མི་ནུས་ལ་གྲུབ་པ་དོན་ན་ནི། རང་བཞིན་གྱིས་གྲུབ་པའི་བདེན་གྲུབ་ལ་གཞན་ལ་ལྟོས་པ་མི་རུང་བས་འབྲེལ་བ་འཇོག་མི་ནུས་སོ། བཞི་པ་གཅིག་དུ་བྲལ་གྱིས་ཀྱང་འདི་ནས་དགག་པ་ནི། དེ་བཞིན་དུ་གཅིག་དང་ཐ་དད་བརྟགས་ནས་ཀྱང་དགག་པར་བྱ་སྟེ་རིགས་པས་དཔྱད་པ་འདིས། དེ་དག་བདེན་གྲུབ་ཏུ་འདོད་པ་དགག་མི་ནུས་ན་འདུས་བྱས་ལ་ཡང་འདི་ནི་རྣམ་པ་ཀུན་ཏུ་མཚུངས་པས། འོ་དེ་རྣམ་པ་ཀུན་ཏུ་མཚུངས་པའི་བདེན་པ་ཅུང་ཟད་ཀྱང་འགོག་མི་ནུས་པར་འགྱུར་རོ། ལྔ་པ་འདུས་བྱས་རང་བཞིན་གྱིས་ནི་རང་ངོས་ནས་སྟོང་པ་ཆད་སྟོང་དང་དེ་ཉིད་བདེན་གྲུབ་ཏུ་གྲུབ་པ་སྟོང་ཉིད་ལ་ལོག་ཞུགས་ཡིན་ཚུལ་ནི། གལ་ཏེ་འདུས་བྱས་རང་བཞིན་གྱིས་གྲུབ་པའི་རང་གི་ངོ་བོས་སྟོང་ཞེས་པའི་དོན་ནི། འོ་ན་ཆོས་དེ་ལ་དེའི་ངོ་བོ་མེད་པ། དེའི་ངོ་བོ་མེད་པའི་དོན་ཡིན་པ་ཆད་པས་སྟོང་པ་ཡིན་གྱི་ཟེར་དེ་ནི་ཁྱེད་རང་གི་གོ་ལོག་དེ་ནས་ཐེབས་ཡོད་ཀྱི་ཉེན་ཁ་ཡོད་རེད། འདུས་བྱས་རང་བཞིན་གྱི་ངོ་བོས་སྟོང་པ་རེད། ད་ཆོས་ཐམས་ཅད་རང་གི་ངོ་བོས་སྟོང་པ་རེད་ཟེར་ཡོང་དུས་ཨ་ནི་རང་ཉིད་ཀྱི་ངོ་བོ་མེད་པ་ཡིན་ན་རང་ཉིད་མེད་དགོས་ངེས་བཟོ་འདྲ་བོ་རེད་བ། ད་དེ་འདྲ་གི་འོ་དེ་ཡིན་པ་ཡིན་ཙང་ངོ་བོས་སྟོང་ཞེས་པའི་གི་དོན་ནི་ཆོས་དེ་ལ་དེའི་ངོ་བོ་མེད་པ་ནི་མེད་པ་ཡིན་པ་ཆད་པས་སྟོང་པ་ཡིན་གྱི་དེ་བཞིན་དུ། དེ་བཞིན་ཉིད་ལ་ནི་རང་གི་ངོ་བོ་ཡོད་པས་བདེན་པར་ཡོད་དོ་སྙམ་ན་དེ་ནི་འདུས་བྱས་རང་བཞིན་གྱིས་གྲུབ་པས་སྟོང་པ་གཏན་ལ་འབེབས་ཕྱིན་ཅི་ལོག་གི། གོ་ས་མཐར་ཐུག་པ་འདུས་བྱས་ཀྱི་བདེན་གྲུབ་ལ་སྐུར་འདེབས་ཀྱི་ལྟ་བ་ཡིན། ཕྱི་མ་ནི་རང་གི་ངོ་བོ་ཡོད་ན་བདེན་གྲུབ་ཏུ་སྒྲོ་འདོགས་ཀྱི་རྟག་མཐའ་མི་བཟད་པ་ཡིན་པས། ད་རང་གི་ངོ་བོ་ཡོད་ན་བདེན་པར་གྲུབ་པ་ཡོད་དགོས་ཀྱི་རེད་བསམ་པའི་གི་འོ་ད་དེ་འདྲའི་གི་དེ་ནི། བློ་དེ་ནི་དེ་འདྲའི་བསམ་པ་དགོས་པ་ཡིན་ན་ནི་རྟག་མཐའ་ལ་ལྷུང་འགྲོ་ཡང་། རྟག་མཐའ་མི་བཟད་པ་ཡིན་པས་ཡང་དག་པའི་སྟོང་ཉིད་ཀྱི་དོན་ལ་ལོག་པར་ཞུགས་པའོ། འོ་ད་ལྟ་ཁ་སང་རྒྱག་རྩིས་ཞུས་བསྡད་པ་རེད་བ། རང་ངོས་ནས་གྲུབ་པ་རང་གི་ངོ་བོས་སྟོང་པ་རེད་ཟེར་དུས་རང་བཞིན་གྱིས་སྟོང་པ་རེད་ཟེར་དུས་རྩ་བ་ཉིད་ནས་མེད་པ་ཡིན་གྱི་རེད་བསམ་པའི་བློ་ཅིག་ཤར་སོང་ན་ཆད་ལྟ་ལ་ནོར་འགྲོ་ཡ། ཨ་ནི་རང་ངོས་ནས་དེ་ནས་འོ་ད་དེ་རེད་བ། རང་གི་ངོ་བོ་ཡོད་ན། ཨ་ནི་རེད་བ་ད། རང་གི་ངོ་བོ་ཡོད་ན་བདེན་གྲུབ་ཏུ་སྒྲོ་འདོགས་ཀྱི་ཏག་ཏག་མི་རེད་བ། རང་གི་ངོ་བོ་ཡོད་ན་ནི་འོ་ད་བདེན་པར་གྲུབ་པ་ཅིག་དགོས་ཀྱི་རེད། རང་ད་ཆོས་དེ་ཡོད་ན་ནི་བདེན་པར་གྲུབ་པ་ཅིག་དགོས་ཡ། འོ་ད་དེ་ནས་ཡང་དག་པའི་སྟོང་ཉིད་དེ་ལ་ལོག་པར་ཞུགས་པ་གྲུབ་པ་དེ་ད་རང་ངོས་སྟོང་པ་ཁོ་ན་རང་མེད་པའི་དོན་ཡིན་ན་ཆོས་འགའ་ཞིག་བདེན་པ་དམ་བཅའ་བ་སོགས་དམ་བཅའ་བ་སོགས་ཀྱང་རང་བཞིན་གྱིས་བདེན་སྟོང་སྙམ་ནས་ཆོས་འགའ་བདེན་པར་འཇོག་པ་ཡང་མི་འཐད་པ་དེ་གལ་ཏེ་རང་བཞིན་གྱིས་གྲུབ་པའི་རང་གི་ངོ་བོས་སྟོང་པ་ནི། ཁོ་རང་ལ་བརྟེན་ནས་ཁོ་རང་མེད་པ་ཡིན་ན། རང་ལ་མེད་པ་ནི་འགའ་ཡང་ཡོད་པ་མི་སྲིད་པས་ཆོས་འགའ་ཞིག་བདེན་པ་དམ་བཅའ་བ་དམ་བཅའ་མཁན་དང་དེ་སྒྲུབ་པའི་ལུང་རིགས་ལ་སོགས་པ་རྣམས་ཀྱང་རང་བཞིན་གྱིས་གྲུབ་པའི་རང་གི་ངོ་བོས་སྟོང་པ་ཡིན་པས་གཞི་མ་གྲུབ་པས་དེ་ནི་ཆོས་འགའ་ཞིག་བདེན་པས་གྲུབ་དང་འཇོག་པ་ནི་མ་བརྟགས་པར་བྱུང་རྒྱལ་དུ་སྨྲ་བའོ། ད་བདུན་པ་རིགས་པའི་ཤུགས་ཀུན་བསྟན་པ་གྲུབ་པའི་བདེན་མེད་དུ་འདོད་པ་དང་། སྟོང་པའི་འགོག་ལུགས་གཉིས། འགོག་ལུགས་ཉིད་དེ་ཆོས་ཀུན་བདེན་མེད་སྨྲ་བ་གཉིས་རྣམ་པ་ཀུན་ཏུ་མི་མཚུངས་པ་ནི་ཚུལ་འདིའི་རིགས་པའི་འགྲོས་རྣམས་ལེགས་པར་མཐོང་ནས་འཕགས་ཡུལ་གྱི་རང་སྡེ་ཆོས་བདེན་གྲུབ་ཏུ་སྨྲ་བ་ཐམས་ཅད་ངེས་པར་དངོས་པོ་བདེན་གྲུབ་ཏུ་སྨྲ་བས་དེ་དག་ལ་དངོས་པོ་སྨྲ་བ་ཞེས་ཟེར་ལ། དངོས་པོ་བདེན་མེད་དུ་སྨྲ་ཕྱིན་ཆད་ཆོས་འགའ་ཡང་བདེན་གྲུབ་ཏུ་མི་འདོད་པ་ནི་ཕྱོགས་འདིའི་མུ་ཅོར་སྨྲ་བ་རྣམས་ལས་ཆེས་ཆེར་ཁྱད་པར་དུ་འཕགས་པའི་རྟགས་སུ་སྣང་། འདི་ན་དེ་ཁོ་ན་ཉིད་ལ་མི་མཐུན་པ་གཉིས་སུ་སྨྲ་བ་རྣམས་ཀྱང་ཀུན་རྫོབ་པ་རང་བཞིན་གྱིས། དེ་ནི་ཀུན་རྫོབ་པ་རང་བཞིན་གྱིས་གྲུབ་པའི་རང་གི་ངོ་བོས་སྟོང་པའི་ཚུལ་སྔ་མ་དག་ལ་བློ་མཐུན་བྱས་ནས། དོན་དམ་དུ་གྲུབ་མ་གྲུབ་ལ་རྩོད་པའི་ཚུལ་རྣམས་ཇི་ལྟར་གསུངས་པ་ཡང་སྔར་བཤད་པས་ལེགས་པར་ཤེས་དགོས་ཏེ། རིགས་པས་ཆོས་རྣམས་ལ་བདེན་པ་ཁེགས་ནས། དངོས་པོ་དང་དེ་ནི་ཆོས་ཀུན་ལ་བདེན་པ་ཁས་མི་ལེན་པ། སྟོང་པའི་འགོག་ལུགས་ཡིན་པས་ཆད་སྟོང་ལ་དེ་ནི་དེ་ནི་དངོས་པོ་དང་ཆོས་ཀུན་བདེན་མེད་དུ་སྨྲ་བ་གཉིས་རྣམ་པ་ཐམས་ཅད་དུ་མི་མཚུངས་པའི་ཕྱིར་རོ། རྒྱལ་བ་འདུས་མ་བྱས་བདེན་པར་མེད་ན་མྱང་འདས་བདེན་པ་སྟོན་པའི་ལུང་དང་འགལ་ལོ། འགལ་བར་དོགས་པ་ནི། ད་གལ་ཏེ་འདུས་བྱས་རབ་ཏུ་མ་གྲུབ་པས་འདུས་མ་བྱས་ནི་ཇི་ལྟར་གྲུབ་ཞེས་པའི་དོན་སྔར་ལྟར་ཡིན་ན། རིགས་པ་60་པ་ལས་མྱ་ངན་འདས་པ། མྱ་ངན་འདས་པ་བདེན་གཅིག་པུ་རྒྱལ་བ་རྣམས་ཀྱིས་རྣམ་གསུངས། དེ་ཚེ་ལྷག་མ་བློ་དམན་ཞིང་། མཁས་པ་སུ་ཞིག་རྟོགས་པར་བྱེད་ཅེས། མྱང་འདས་གཅིག་པུ་དེ་ནི་བདེན་གྱི་གཞན་རྣམས་མི་བདེན་པར་གསུངས་པ་དང་། ཆོས་དབྱིངས་བསྟོད་པ་ལས། སྟོང་པ་ཉིད་ཀྱི་འདོད་པའི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་དེ། དེ་དག་ཀུན་གྱི་ཉོན་མོངས་དུག་ཁམས་ཀྱི་ཉམས་པ་བྱེད་པ་ཡིན་ཞེས་རང་བཞིན་མེད་པའི་སྟོང་ཉིད་སྟོན་པའི་མདོ་སྡེ་རྣམས་ནི་ཉོན་མོངས་སྤོང་བའི་དོན་དུ་ཡིན་གྱི། རང་བཞིན་རྣམ་དག་གི་ཁམས་མེད་པར་སྟོན་པ་མིན་ཞེས་གསུངས་པ་དང་ཇི་ལྟར་མི་འགལ་སྙམ་ན། དགོས་པ་དེ་ལས་མྱང་འདས་མངོན་སུམ་དུ་མཐོང་བའི་བློའི་ངོར་མི་སླུ་ཡང་ནི། དཔྱད་བཟོད་བདེན་པ་མེད་པའི་ལུང་སྔ་མ་དང་མི་འགལ་ཚུལ་དེ་དག་ནི་ལུང་གི་དོན་ལ་ལོག་པར་ཞུགས་པ་ཡིན་ཏེ་ཟེར། མ་གོ་བ་ཆེན་པོ་ཡིན་ཏེ་གསུངས་པ་དང་། འདི་ལྟར་ལུང་སྔ་མའི་དོན་ནི་བཅོམ་ལྡན་འདས་ཀྱིས་དགེ་སློང་དག་བདེན་པ་དམ་པ་འདི་ནི་གཅིག་སྟེ། འདི་ལྟ་སྟེ་མི་སླུ་བའི་ཆོས་ཅན་མྱ་ངན་ལས་འདས། མྱ་ངན་ལས་འདས་པའོ། འདུས་བྱས་ཐམས་ཅད་ནི་རྫུན་པ་སླུ་བའི་ཆོས་ཅན་ནོ། ཞེས་གསུངས་པའི་དོན་ཡིན་ལ། འདུས་བྱས་ཐམས་ཅད་རྫུན་པ། མདོ་འདིས་ཀྱང་དེ་ནི་མྱང་འདས་བདེན་པ་དང་འདུས་བྱས་ཐམས་ཅད་རྫུན་པར་གསུངས་ལ། བདེན་པའི་དོན་ནི། མདོ་སྔ་མའི་མི་སླུ་བ་དང་རྫུན་པའི་དོན། མདོ་ཕྱི་མའི་སླུ་བ་ལ་བརྗོད་པ་གསལ་བར་བྱེད་ལ། དེ་ཡང་མྱང་འདས་དོན་དམ་པར་བདེན་པ་ལ་རིགས་པ་60་པའི་འགྲེལ་པ་བཤད་པ་ལྟར་ཡིན་པས། དེའི་མངོན་སུམ་དུ་མཐོང་བའི་བློ་དེའི་ངོར་རང་བཞིན་གྱིས་མ་གྲུབ་པ་བཞིན་དུ། དེར་སྣང་བའི་སླུ་བ་མེད་ལ། མྱང་འདས་ནི་བསླབ་པ་འདུས་བྱས་རྣམས་ཀྱི་རང་མངོན་སུམ་དུ་སྣང་བའི་བློའི་ངོར་རང་བཞིན་གྱིས་མ་གྲུབ་པ་བཞིན་དུ་དེར་སྣང་བའི་སླུ་བ་ཡོད་པས་བདེན་པར་གྲུབ་མ་གྲུབ་དཔྱོད་པའི་རིགས་པས་དཔྱད་པ་ན། ཨ་ནི་དཔྱད་བཟོད་ཀྱིས། དཔྱད་བཟོད་ཀྱིས་དེ་ནི་བདེན་པར་གྲུབ་པ་མིན་པས་དོན་ལ་ཞིབ་ཏུ་བསམ་པར་མིང་ཙམ་ལ་ཆགས་པས་ཅི་ཞིག་བྱ། བཅུ་པ་དེའི་འཐད་སྒྲུབ་ནི། གཞན་ཡང་རིགས་པ་60་པ་ལས། སྲིད་པ་དང་ནི་མྱ་ངན་འདས། སྙིང་པོ་འདི་ནི་ཡོད་མ་ཡིན། སྲེད་པ་ཡོངས་སུ་ཤེས་པ་ཉིད། མྱང་འདས་ཞེས་བྱ། མྱ་ངན་འདས་ཞེས་བྱ་བར་བརྗོད་ཅེས། སྲིད་ཞི་གཉིས་ཀ་རང་བཞིན་གྱིས་ཡོད་པ་མིན་པ་དང་། ང་དང་སྲིད་པ་དང་ཞི་བ་གཉིས་ཀ་རང་བཞིན་ཡོད་པ་མིན་པ་དང་། དེ་ནས་ སྲིད་པ་རང་བཞིན་གྱིས་གྲུབ་པ་མེད་པ་ཤེས་པའི་ཡུལ་ཉིད་ལ་མྱང་འདས་བརྗོད་པ་ཤེས་པས་འཁོར་བ་བདེན་པ་མེད་པའི་དེ་ནས་སྟོང་པ་ཆད་སྟོང་དུ་འདོད་པའི་ཕྱོགས་ག་ལ་ཡིན། ཆོས་བཤད་པ་སྟོང་ཉིད་ཡོད་ཀྱང་བདེན་པར་གྲུབ་མི་འདོད་པའི་ཆོས་ཡིན། འདོད་པའི་ལུགས་དེ་ཀ་སྟོན་པའི་ལུང་དང་ཡང་རང་བཞིན་གྱིས་གྲུབ་པ་མེད་པའི་སྟོང་ཉིད་སྟོན་པའི་མདོ་རྣམས་ཀྱིས་ཉོན་མོངས་གཞན་ཐམས་ཅད་ཀྱི་རྩ་བ་དངོས་པོ་བདེན་འཛིན་ལྡོག་པའི་དོན་དུ་དེ་ཡི་ཞེན་ཡུལ་མེད་པར་སྟོན་པ་ཡིན་གྱི། བདེན་འཛིན་གྱི་ཡུལ་བདག་ཉིད་བཀག་པའི་རང་བཞིན་རྣམ་དག་གི་ཁམས་སྟོང་ཉིད་མེད་པར་སྟོན་པ་མིན་ནོ་ཞེས་པ་ཡིན་ལ། སྟོང་ཉིད་དེ་ཡོད་ཀྱང་བདེན་པར་གྲུབ་པ་མིན་པས། ལུང་དེས་དགག་བྱ་བདེན་པ་བཀག་པའི་སྟོང་ཉིད་ཀྱང་ཡོད་པ་མིན་ཞེས་ཟེར་བ་དང་། ཉོན་མོངས་ཟད་པར་དགོངས་པ་ལ་དོན་དམ་པའི་དེ་ཁོ་ན་ཉིད་ཀྱི་སྟོང་ཉིད་རྟོགས་མི་དགོས་ཞེས་སྨྲ་བ་འགོག་པ་ལ་ཁུངས་སུ་འགྱུར་རོ། ཆོས་ཉིད་པ་ཆོས་ཉིད་བདེན་པར་གྲུབ་པ་ཞིག་དགོས་པར་བྱ་བ་ཡི་བདེན་འཛིན་ལྡོག་མི་ནུས་པ་ནི་དེ་སྟོང་པ་དེ་ཉིད་ལས་མི་རྟག་སྟོང་པ་སྡུག་བསྔལ་ཞེས་བྱ་བ་གསུམ་པོའི་སེམས་སྦྱོང་བྱེད་མཆོག་ཏུ་སེམས་ནི་སྦྱོང་བྱེད་པའི་ཆོས་དེ་རང་བཞིན་མེད་པ་ཡིན་ཞེས་དང་། ཆོས་རྣམས་རང་བཞིན་མེད་པ་ཉིད་ཆོས་ཀྱི་དབྱིངས་སུ་བསྒོམ་པར་བྱ། ཞེས་ཆོས་འདི་རྣམས་རང་བཞིན་གྱིས་གྲུབ་པའི་རང་བཞིན་མེད་པ་ཉིད་བསྒོམ་བྱའི་ཆོས་ཀྱི་དབྱིངས་དང་། བསྒོམ་བྱའི་ཆོས་ཀྱི་དབྱིངས་དང་སྟོང་ཉིད་དེ་བསྒོམ་པ་ཉིད་སེམས་སྦྱོང་བའི་མཆོག་ཏུ་གསུངས་པས། འདི་ལྟར་སྣང་བའི་ཆོས་རྣམས་རང་བཞིན་གྱིས་གྲུབ་པ་མེད་པའི་སྟོང་པ་ཆད་སྟོང་ཡིན་པས་དེ་ལས་ལོག་པའི་སྟོང་པ་ཉིད་བདེན་པར་གྲུབ་པ་ཞིག་བསྒོམ་བྱའི་སྟོང་ཉིད་དུ་འཇུག་པའི་ཕྱོགས་ལ་ཇི་ལྟར་དྲང་དུ་རུང་། དེ་ནས་ཤར་ཕྱོགས་ན་སྦྲུལ་མེད་བཞིན་དུ་ཡོད་པར་བཟུང་ནས་འཇིགས་པའི་སྡུག་བསྔལ་སེལ་བ་ལ། ཤར་ཕྱོགས་ན་སྦྲུལ་མེད་པར་སྟོན་པ་དེའི་གཉེན་པོར་མི་འགྲོ་ཡི། ནུབ་ཕྱོགས་ན་ཤིང་སྡོང་ཡོད་ཅེས་བསྟན་དགོས་ཞེས་སྨྲ་བ་དང་འདྲ་འགྲོ་གི་རེད། དགག་བྱའི་འཁོར་ལོ་རིག་ཡོད་རེད། སེམས་ཅན་རྣམས་འདི་ལྟར་སྣང་བ་ལ་བདེན་པ་ཞེན་ནས་སྡུག་བསྔལ་བ་སེལ་བ་ལ། གང་ལ་བདེན་པ་བཟུང་བའི་གཞི་དེ་བདེན་མེད་དུ་རྟོགས་པ་ཉིད། བདེན་མེད་དུ་རྟོགས་པ་གཉེན་པོར་མི་འགྲོ་ཡི་གསུངས་པ། སེམས་ཅན་རྣམས་ཟེར་བ། སེམས་ཅན་རྣམས་འདི་ལྟར་སྣང་བ་ལ་བདེན་པ་ཞེན་ནས་སྡུག་བསྔལ་བ་སེལ་བ་ལ། གང་ལ་བདེན་པ་བཟུང་བའི་གཞི་དེ་བདེན་མེད་དུ་སྟོན་པ་གཉེན་པོར་མི་འགྲོ། གཞི་གཞན་དོན་མེད། གཞི་གཞན་དོན་མེད་ཅིག་བདེན་པ་ཡོད་པར་བསྟན་དགོས་ཞེས་སྨྲ་བས། འོ་ད་དེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་བྱས་ནས། ད་གསུམ་པ་ཀུན་རྫོབ་དང་དོན་དམ་གྱི་བདེན་པ་རྣམས་ལས་ནི་རྣམ་པར་གཞག་པ་ལ་བཞི། དེ་གཉིས་གང་ལས། དེ་གཉིས་གང་ལས་འབྱེད་པའི་གཞི། ཇི་ལྟར་ཕྱེ་བའི་གྲངས། དེ་ལྟར་ཕྱེ་བའི་དོན། ཕྱེ་བ་སོ་སོའི་དོན་བཤད་པའོ། དང་པོ་ནི། བདེན་གཉིས་ཀྱི་དབྱེ་གཞི་ལ། དེ་ནི་སྔ་མ་རྣམས་ལ་འདོད་ཚུལ་མང་དུ་ཡོད་ཀྱང་འདི་ནི་བསླབ་བཏུས་ལས། ཤེས་པར་བྱ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདི་ཟད་དོ། བདེན་པ་གཉིས་ཟེར་ད་ཀུན་རྫོབ་དོན་དམ་པ་གཉིས་ལས་དེ་ནི་འོ་ད་ངེས་པ་ཡིན་ཞེས་གསུངས་པས་ཤེས་བྱ་ནི་དབྱེ་བ་བཞི། གཉིས་པ་ནི་རྩ་ཤེ་ལས། འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ་ཞེས་གསུངས་པ་དང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་སུ་ཕྱེ་བའོ། གསུམ་པ་དེ་ལྟར་ཕྱེ་བའི་དོན་ལ་གཉིས་ནས་དང་པོ་སྔ་རབས་པའི་འདོད་པ་འགོད་པ་ནི། ད་སྔ་རབས་པའི་དེ་ནི་བོད་སྔ་རབས་པའི་འདོད་པ་འགོད་པ་ཡིན་པས། དེ་ལ་དེ་ནི་གཉིས་སུ་ཕྱེ་བ་གཉིས་ནི་ཐ་དད་པ་དང་དགོས་པ་ཐ་དད་དང་ཚུལ་ཇི་ལྟ་བུ་ཡིན་སྙམ་པ། འདི་ལ་སྔ་རབས་པ་མང་པོ་བུམ་པ་དང་སྣམ་བུ། བུམ་པ་དང་སྣམ་བུ་ལྟ་བུ་ངོ་བོ་ཐ་དད་པ་དང་། ད་བདེན་གཉིས་ཟེར་བ་བདེན་པ་གཉིས་པོ་དེ་ཟེར་གྱི་ཡོད་རེད། བྱས་པ་དང་མི་རྟག་པ་ལྟ་བུ་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་གཉིས་ཀྱི་ཐ་དད་མིན་པ་དངོས་པོ་ཡིན་ལ་ཟེར་ཏེ། དེ་ནི་བདེན་པ་གཉིས་ཟེར་ཏེ་བོད་སྔ་རབས་པ་དེ་ཚོ་གིས་སྔ་རབས་པའི་མང་པོས་བུམ་པ་དང་སྣམ་བུ་ལྟ་བུ་ངོ་བོ་ཐ་དད་པ། བུམ་པ་དང་སྣམ་བུ་ནི་ངོ་བོ་ཐ་དད་པ་རེད་བ། བུམ་པ་དང་ཀ་བ་ནི་ངོ་བོ་ཐ་དད་པ་རེད་བ། ད་ཨ་ནི་བྱས་པ་དང་མི་རྟག་པ་ཟེར་དུས་ངོ་བོ་གཅིག་རེད་བ། བྱས་པ་དང་མི་རྟག་པ་ལྟ་བུའི་ངོ་བོ་གཅིག་ལ་ཨ་ནི་ལྡོག་པ་ཐ་དད། ལྡོག་པ་ཐ་དད་པ་གཉིས་ནི་དེ་ནི་ཐ་དད་རྒྱུ་གཉིས་ཀ་དངོས་པོ་ཡིན་ལ། དེ་བྱས་པ་དང་མི་རྟག་པ་གཉིས་ཀ་རེད་བ། ཐ་དད་རྒྱུ་གཉིས་ཀ་དངོས་པོ་ཡིན་ལ་ཞེས། ད་དེ་ཚོ་གི་དངོས་པོ་ཡིན་ལ་ཞེས། གང་རུང་གཅིག་དངོས་པོར་མེད་པའི་ཐ་དད་ནི་གཅིག་པ་བཀག་པའི་ཐ་དད་དེ། ཐ་དད་གསུམ་ཡོད་པས་བདེན་གཉིས་ནི་གཅིག་པ་བཀག་པའི་ཐ་དད་དུ་སྨྲ་ལ་ཟེར། ད་བོད་སྔ་རབས་པ་གི་ཡིན་ན། ཁ་ཅིག་ནི་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་འདོད་དོ། ད་གཉིས་པ་རང་ལུགས་ཀྱི་འཐད་སྒྲུབ་ནི་ག་རེ་རེད་ཟེར་ན། དབུ་མ་སྣང་བ་ལས་བདག་གཅིག་པའི་འགྲེལ་བ་ནས། བདག་གཅིག་པའི་འགྲེལ་བ་ནས་དངོས་པོ་མེད་པ་ལའང་དེ་ནི་མི་འགལ་བར་གསུངས་པ་ལྟར་ལེགས་པས། ཐ་དད་རྒྱུ་གཉིས་ཀ་དངོས་པོར་མེད་པ་དང་ གང་རུང་གཅིག་དངོས་པོར་མེད་པ་གཉིས་ཆ་ལ་ཡང་དེ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་མི་འགལ་ལོ། ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། འཇུག་འགྲེལ་ལས་དངོས་པོ་ཐམས་ཅད་ཀྱི་རང་གི་ངོ་བོ་རྣམ་པ་གཉིས་ཉེ་བར་བསྟན་ཏེ། འདི་ལྟར་ཏེ་ཀུན་རྫོབ་དང་དོན་དམ་པའོ་ཟེར་ནས། དེ་ནས་ལྡོག་པ་དེ་ཞེས་གསུངས་པས་ཆོས་ཅན་རེ་རེའི་ངོ་བོ་ལ་དེ་ནི་ཀུན་རྫོབ་དང་དོན་དམ་པའི་ངོ་བོ་གཉིས་གཉིས་ཡོད་པའི་ཕྱིར། དེ་གཉིས་ཀྱི་ངོ་བོ་གཅིག་མེད་ན། ད་དེ་གཉིས་ངོ་བོ་གཅིག་མེད་ན་ཡིན་གྱི་རེད། ད་དེ་གཉིས་ངོ་བོ་གཅིག་མེད་ན་ངོ་བོ་ཐ་དད་དུ་ཤིན་ཏུ་ཡང་མི་རིགས་པས་དེ་གཉིས་ལ་དེ་ནི་ངོ་བོ་མེད་པ་མེད་པར་འགྱུར་ཏེ། ཡོད་པ་ལ་ངོ་བོ་གཅིག་དང་དུ་མ་ཡོད་པ་གང་རུང་གིས་ཁྱབ་པའི་ཕྱིར་རོ། བྱང་ཆུབ་སེམས་འགྲེལ་ལས། དེ་ནི་ཀུན་རྫོབ་སྟོང་པ་ཉིད་དུ་ཞིག་སྟོང་ཉིད་ཀུན་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པའི་ཕྱིར། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་བྱས་དང་མི་རྟག་དག་བཞིན་ནོ། བྱས་པ་དང་མི་རྟག་དོན་དམ་བདེན་པ་ག་ཚོད་དེ། དོན་དམ་པ་དང་། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ། འོ་དེ་དེ་ནི་མེད་ན་མི་འབྱུང་། བྱས་པ་དང་མི་རྟག་པ་དང་གཉིས་པ་གཅིག་པ་རེད། ངོ་བོ་གཅིག་པ་ལ་ལྡོག་པ་ཐ་དད། འོ་དེ་དེ་འདྲ་ཡིན་པ་ཡིན་ཙང་མེད་ན་མི་འབྱུང་། དེ་ཟེར་དང་མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་དག་བཞིན་ནོ། འོ་དེ་ཡིན་པ་རེད། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཟེར། ཞེས་གསུངས་ལ། མྱུ་གུ་ལྟ་བུ་དེ་རང་གི་དོན་དམ་དང་ངོ་བོ་ཐ་དད་ཡིན་ན། དེ་རང་གི་བདེན་སྟོང་དང་ཡང་ངོ་བོ་ཐ་དད་པའི་མྱུ་གུ་བདེན་གྲུབ་ཏུ་འགྱུར་བས་ཟེར་བ། ད་མྱུ་གུ་དེ་རང་གི་སྟེང་གི་དེ་ནས་རང་གི་དེ་ནས་རང་གི་ཆོས་ཉིད་དང་ངོ་བོ་གཅིག་པ་མིན་པ་ཡིན་ན་གསུངས་པ། ཆོས་ཉིད་དང་ངོ་བོ་གཅིག་པ་མིན་ན། དེ་ནས་འདི་རེད་ད། ངོ་བོ་ཐ་དད་པའི་མྱུ་གུ་བདེན་གྲུབ་ཏུ་འགྱུར་བའི་ངོ་བོ་ཐ་དད་མིན་པའི་ངོ་བོ་གཅིག་པ་ཡིན་ནོ་ཟེར། མྱུ་གུ་ནི་རང་གི་བདེན་སྟོང་ཡིན་ཡང་། རང་གི་དོན་དམ་བདེན་པ་ནི་མིན་ནོ། ད་མྱུ་གུ་འདི་རེད་པ། ད་མྱུ་གུ་ཟེར་འདྲ་པོ་འདྲ། བུམ་པ་ཡིན་ན་འདྲ། བུམ་པ་དེ་རང་གི་དེ་ནས་བུམ་པ་དེ་རང་གི་བདེན་སྟོང་རེད། རང་གི་བདེན་སྟོང་། བུམ་པ་བདེན་སྟོང་ཡིན་ཟེར། ད་བུམ་པའི་བདེན་པས་སྟོང་བ་ཡིན། བུམ་པ་བདེན་སྟོང་ཡིན། བུམ་པ་ཡིན་ན་འདྲ། ཅོག་ཙེ་ཡིན་ན་འདྲ། སོ་སོ་ཡིན་ན་འདྲ། བདེན་པས་སྟོང་བ་ཡིན། དེ་ནས་བདེན་པས་སྟོང་བ་དེ་སྟོང་ཉིད་རེད་བ། དེ་ནས་བུམ་པ་ཁོ་རང་སྟོང་ཉིད་རེད་པ་ཟེར་ན་སྟོང་ཉིད་མ་རེད། ཁྱད་གཞི་རེད་བ། རང་གི་སོ་སོ་བདེན་པར་གྲུབ་པ་མ་ཡིན། ཡིན་ན་སོ་སོ་དེ་ནི་བདེན་པར་གྲུབ། རང་གི་སྟེང་གི་ཆོས་ཉིད་དེ་རང་ཉིད་བདེན་པར་མ་གྲུབ་པ་དེ་རེད། རང་ཉིད་བདེན་པར་མ་གྲུབ་པ་དེ་རང་གི་སྟེང་གི་ཆོས་ཉིད། ཆོས་ཀྱི་གནས་ལུགས། རང་ཉིད་ཁྱད་གཞི་ཡིན་པ་ཡིན་ཙང་རང་དེ་ནི་སྟོང་ཉིད་རེད་པ་ཟེར་ན་མ་ཡིན། འདི་རེད། ཡིན་ན་ངོ་བོ་གཅིག་ངོ་བོ་གཅིག་ངོ་བོ་གཅིག་ཡིན། ཨ་ནི་འདི་ནས་ཞེས། འོ་ད་འདི་ནི་མིན་ནོ། གཞུང་འགའ་ཞིག་ལས་དེ་གཉིས་གཅིག་དང་ཐ་དད་གང་ཡང་མིན་པར་གསུངས་པའི་ཁ་ཅིག་ནི་རང་བཞིན་གྱིས་གྲུབ་པའི་གཅིག་གི་ཐ་དད་དགོས། ཁ་ཅིག་ནི་ངོ་བོ་ཐ་དད་པ་དང་ལྡོག་པ་གཅིག་པ་གཉིས་ཁྱད་པར་མེད་པ་ལ་དགོངས་སོ། བཞི་པ་ཕྱེ་བ་སོ་སོའི་དོན་བཤད་པ་ལ་གསུམ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའོ། བདེན་གཉིས་ཀྱི་གྲངས་ངེས་བསྟན་པའོ། དང་པོ་ལ་གསུམ། ཀུན་རྫོབ་དང་། ཀུན་རྫོབ་དང་བདེན་པའི་སྒྲས་དོན་བཤད་པ། ད་ང་རང་ཚོ་ཀུན་རྫོབ་ཟེར། ཀུན་རྫོབ་བདེན་པའི་མཚན་ཉིད། ཀུན་རྫོབ་ཀྱི་དབྱེ་བའོ། དང་པོ་ལ་འདི་ནི། ཀུན་རྫོབ་ཀྱི་སྒྲ་དོན་དང་བདེན་པའི་སྒྲ་དོན་བཤད་པ་གཉིས། དང་པོ་ལ་གཉིས་ལས། དང་པོ་དངོས་ནི། ཚིག་གསལ་ལས། ཀུན་རྫོབ་ལ་ནི་དེ་ཁོ་ན་ཉིད་ལ་སྒྲིབ་པ་དང་ཕན་ཚུན་བརྟེན་པའི་དོན་དང་འཇིག་རྟེན་གྱི་ཐ་སྙད་གསུངས་པ་ཞེས། ཕྱི་མ་ནི་བརྗོད་བྱ་དང་རྗོད་བྱེད་དང་བཤད་པ་དང་བཤད་བྱ་ལ་སོགས་པའི་མཚན་ཉིད་ཅན་དུ་བཤད་པའི་ཡུལ་ཅན་གྱི་ཐ་སྙད། ཡུལ་ཅན་གྱི་ཐ་སྙད་ཤིས་བརྗོད་ཙམ་མིན་ལ། བཤད་བྱ་དང་བརྗོད་བྱ་གང་ཡིན་ཡང་ཐམས་ཅད་ཀུན་རྫོབ་བདེན་པར་མི་བཟུང་ངོ་། དེ་ལ་གཟུགས་སོགས་རྣམས། དེ་ལ་གཟུགས་སོགས་རྣམས། དེ་ལ་གཟུགས་སོགས་ཀུན་རྫོབ་ཤེས་པ་ཀུན་རྫོབ་པ་གང་གི་ངོར་བདེན་པར་འཇུག་པའི་ཀུན་རྫོབ་པ་ནི་གསུམ་གྱི་དང་པོ་ཡིན་ལ། དེ་ཡང་ཆོས་རྣམས་ལ་རང་བཞིན་གྱིས་གྲུབ་པའི་རང་གི་ངོ་བོ་མེད་པ་ལ་ཡོད་པར་སྒྲོ་འདོགས་པ་མ་རིག་པ་ཡིན་ཏེ། དོན་ལ་འདི་ནི་བདེན་པར་གྲུབ་པ་མི་སྲིད་པས་བདེན་པར་འཇོག་པ་ནི་བློའི་ངོར་ཡིན་ལ། བདེན་འཛིན་མིན་པའི་བློའི་ངོར་བདེན་པར་བཞག་ཏུ་མེད་པའི་ཕྱིར་རོ། བདེན་འཛིན་མིན་པའི་ཨ་ནི་གཞན་དག་གི་བློའི་ངོ་ལ་བདེན་པར་བཞག་ཏུ་མེད་པའི་ཕྱིར། དེ་ལྟར་ཡང་འཇུག་པ་ལས། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་བ་སྣང་དེ་ནི་ཀུན་རྫོབ་བདེན་ཞེས་ཐུབ་པ་ནས་གསུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏོ་ཞེས་སོ། གཉིས་པ་དེའི་འཕྲོས་སྤོང་གི་དེ་ནི་དེའི་མཇུག་འབྲས་ནི་དེ་ལྟར་རེ་ཞིག་སྲིད་པའི་ཡན་ལག་གི་དེ་ནི་ཡོངས་སུ་བསྡུས་ཉོན་མོངས་པ་ཅན་གྱི་མ་རིག་པའི་དབང་གིས་ཀུན་རྫོབ་ཀྱི་བདེན་པ་རྣམ་པར་བཞག་གོ། འོ་དེ་ནི་ཉོན་མོངས་པ་དེ་ནི་ཉོན་མོངས་པ་ཅན་གྱི་མ་རིག་པའི་དབང་གིས་ཀུན་རྫོབ་ཀྱི་བདེན་པར་བཞག་གོ། དེ་ཡང་དེ་ནི་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉོན་མོངས་པ་ཅན་གྱི་མ་རིག་པ་སྤངས་ལ། དེ་ཡང་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ། ཉོན་མོངས་པ་ཅན་གྱི་མ་རིག་པ་སྤངས་པ། འདུས་བྱས་གཟུགས་བརྙན་ལ་སོགས་པའི་ཡོད་པ་ཉིད་དང་བྲལ་བར་གཟིགས་པ་རྣམས་ལ་ནི་བཅོས་མའི་རང་བཞིན་ཡིན་གྱི་བདེན་པ་ནི་མ་ཡིན་ཏེ། བདེན་པ་མངོན་པར་རློམ་པ་མེད་པའི་ཕྱིར། བྱིས་པ་རྣམས་ལ་ནི་བསླུ་བར་བྱེད་པ་ཡིན་ལ། དེ་ལས་གཞན་པ་རྣམས་ལ་ནི་སྒྱུ་མ་ལ་སོགས་པ་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ཉིད་ཀྱིས་ཀུན་རྫོབ་ཙམ་དུ་འགྱུར་ཞེས་གསུངས་པས་ནི་ཀུན་རྫོབ་བདེན་པར་ཡོད་པར་འཇོག་པ་རྣམས་མ་རིག་པས་ཡོད་པར་འཇོག་པ་རྣམས་མ་རིག་པས་ཡོད་པར་འཇོག་པ་དང་། འོ་ན་ཉོན་མོངས་ཅན་གྱི་མ་རིག་པ་སྤངས་པའི་ཉན་རང་དང་། འོ་ན་བྱང་སེམས་ཀྱི་ངོར་ཀུན་རྫོབ་ཀྱི་བདེན་པ་མི་འཇོག་པར་སྟོན་པ་མིན་ནོ། དེ་ལ་དང་པོ་ནི་རྒྱུ་མཚན་ནི་སྔར་བཤད་པ་ལྟར་ཉོན་མོངས་པ་ཅན་གྱི་མ་རིག་པ་ནི་བདེན་འཛིན་ཡིན་པས། འོ་ན་ཉོན་མོངས་པ། འོ་ལ་དེ་ན་དང་པོ་ནི་རྒྱུ་མཚན། དང་པོའི་རྒྱུ་མཚན་ནི་སྔར་བཤད་པ་ལྟར་ཉོན་མོངས་པ་ཅན་གྱི་དེ་ནི་མ་རིག་པ་ནི་བདེན་འཛིན་ཡིན་པས་དེས་བཟུང་བས་ཟེར་ད། བདེན་འཛིན་གྱིས་བཟུང་བའི་དོན་ཐ་སྙད་དུ་ཡང་མི་སྲིད་པའི་ཕྱིར་དང་ཟེར། བདེན་པ་འཛིན་པའི་བདེན་པ་འཛིན་པའི་དོན་དེ་ནི་བདེན་འཛིན་གྱི་ཡུལ་ལ་དེ་ནི་བདེན་འཛིན་ཁོ་རང་འཁྲུལ་གཞི་ཡིན་པ་ཙང་ཁོ་རང་གི་ཡུལ་གང་གི་སྣང་བ་དེ་ལ་དེ་ནི་སྣང་བ་ཙམ་ཞིག་མེད་ནོ། ཡུལ་དེ་ཐ་སྙད་དུ་ཡང་མེད། ཡོད་པ་རེད་པ་དང་། འདི་ནི་ཐ་སྙད་དུ་ཡང་མེད། བདེན་པར་གྲུབ་པ་ཕར་ཙམ་བཞག་ནས་ཐ་སྙད་དུ་ཡང་མི་སྲིད་པའི་ཕྱིར་དང་། ཀུན་རྫོབ་བདེན་པ་ཡིན་ན་ཐ་སྙད་དུ་ཡོད་པས་ཁྱབ་པའི་ཕྱིར་རོ། དེས་ན་ཆོས་རྣམས་ཀུན་རྫོབ་ཏུ་ཡོད་པར་འཇོག་པའི་འཇོག་སྲིད་ཀུན་རྫོབ་ཡིན་ན་ནི། ཉོན་མོངས་ཅན་གྱི་མ་རིག་པ་ལ་ཀུན་རྫོབ་ཏུ་བྱེད་པ་དེ་མ་ཡིན་དགོས་ཀྱི་རེད། ཀུན་རྫོབ་བདེན་པ་ཡིན་ན་ཐ་སྙད་དུ་ཡོད་པའི། ཀུན་རྫོབ་བདེན་པ་ཡིན་ན་ཐ་སྙད་དུ་ཡོད་པས་ཁྱབ་པ། དེས་ན་ཆོས་རྣམས་ཀུན་རྫོབ་ཏུ་ཡོད་པར་འཇོག་པས། ཆོས་རྣམས་ཀུན་རྫོབ་ཏུ་ཡོད་པར་འཇོག་པའི་འཇོག་སྲིད་ཀུན་རྫོབ་ཡིན་ན་ནི་ཉོན་མོངས་ཅན་གྱི་མ་རིག་པ་ལ་ཀུན་རྫོབ་ཏུ་བྱེད་པ་དེ་མ་ཡིན་དགོས་སོ། དེ་ཐ་སྙད་དུ་ཡོད་པ་ཅིག་དགོས་པ་ཡིན་སོང་ཙང་ཨ་ནི། མ་རིག་པའི་ཡུལ་དུ་གྱུར་པའི་ཀུན་རྫོབ་པ་དེ་ལ་ཐ་སྙད་ཙམ་ཡང་མེད་པ་ཡིན་ཙང་དེ་འཇོག་མི་རུང་བའི་ཕྱིར། གཉིས་པའི་རྒྱུ་མཚན་ནི་ཉོན་མོངས་ཅན་གྱི་མ་རིག་པས་ཀུན་རྫོབ་སྤངས་པ་རྣམས་ལ་གང་གི་ངོར་བདེན་པར་འཇོག་པའི་བདེན་ཞེན་གྱི་ཀུན་རྫོབ་མེད་པའི་རྒྱུ་མཚན་གྱིས། འདུས་བྱས་སྣང་བ་དེ་དག་གི་ངོར་མི་བདེན་པར་གྲུབ་པའི་ཀུན་རྫོབ་བདེན་པ་མ་ཡིན་པར་མི་རིགས་པའི་ཕྱིར་རོ། དེས་ན་དེ་དག་གི་ངོར་འདུས་བྱས་སྣང་བ་དེ་ནི་ཀུན་རྫོབ་ཙམ་དུ་གསུངས་པས་ནི། དེ་ནི་ངོར་ཀུན་རྫོབ་དང་བདེན་པ་གཉིས་ཀྱི་ནང་ནས་བདེན་པ་བཞག་ཏུ་མེད་པས། ཨ་ནི་སྒྲ་ཙམ་གྱིས་སྒྲས་ནི་བདེན་པ་གཅོད་ཀྱི། ཀུན་རྫོབ་བདེན་པ་མི་གཅོད་པས་དེ་ནི་བདེན་པ་གཅོད་ཀྱི་ཀུན་རྫོབ་བདེན་པ་མི་གཅོད་པས་ཀུན་རྫོབ་ཙམ་དུ་དེ་ནི་ཀུན་རྫོབ་བདེན་པ་གཉིས་གསུངས་པའི་དགོངས་པ་ཡང་དེ་ཉིད་དུ་ཤེས་པར་བྱའོ། ད་དངོས་པོའི་ཆོས་དང་དོན་དམ་པའི་ཆོས་དང་ཟེར་བ་ལ་ག་ཚོད་རེད་ད། ཟེར་བ་ད་གཉིས་པ་བདེན་པའི་སྒྲ་དོན་བཤད་པ་ལ་གཉིས་ནས་བདེན་པ་ཟེར་ཡ་དེ་དང་པོ་ཚིག་གསལ་ནི་འཇིག་རྟེན་གྱི་ཀུན་རྫོབ་ཏུ་བདེན་པ་ནི་ཟེར། འཇིག་རྟེན་གྱི་ཀུན་རྫོབ་བདེན་པ་སྟེ། ཞེས་གསུངས་པ་ནི་འཇུག་འགྲེལ་ལས་ཀུན་རྫོབ་དེས་གང་ཞིག་བདེན་པར་སྣང་ཞིང་རང་བཞིན་མེད་བཞིན་དུ་རང་བཞིན་དུ་སོ་སོར་སྣང་བ་དེ་ནི་འཇིག་རྟེན་ཕྱིན་ཅི་ལོག་ཏུ་གྱུར་པའི་ཀུན་རྫོབ་ཏུ་བདེན་པས་འཇིག་རྟེན་གྱི་ཀུན་རྫོབ་བདེན་པ། འོ་འདི་རེད། འཇིག་རྟེན་གྱི་ཀུན་རྫོབ་བདེན་པ་ཟེར་ཏེ། ང་རང་ཚོའི་འཇིག་རྟེན་གྱི་སྣང་ཚུལ་ལ་འཛིན་པའི་གང་སྣང་བ་ལྟར་དུ་དེ་ནི་མ་གྲུབ་པ་ཡིན་ན་ཡང་། རང་བཞིན་མེད་བཞིན་དུ་རང་བཞིན་དུ་སོ་སོར་སྣང་བ་དེ་ནི་འཇིག་རྟེན་གྱི་ཕྱིན་ཅི་ལོག་ཏུ་གྱུར་པའི་ད་ཀུན་རྫོབ། འོ་ན་ཀུན་རྫོབ་ཞེས། འཇིག་རྟེན་པའི་ངོ་བོ་ལ་བདེན་པ་ཡིན་ཙང་འཇིག་རྟེན་པའི་ཤེས་པའི་ངོ་བོ་ལ་བདེན་པ་ཅིག་རེད་དེ་ཡོད་ཙང་ཨ་ནི་ཀུན་རྫོབ་བདེན་པ་འཇིག་རྟེན་པའི་ཀུན་རྫོབ་བདེན་པ། ཞེས་སྔར་བཤད་པའི་མ་རིག་པའི་ཀུན་རྫོབ་དེ་ཡི་ངོར། མ་རིག་པའི་ཀུན་རྫོབ་དེ་ཡི་ངོར། ནི་བདེན་པ་ལ་གསལ་བར་གསུངས་པ་ལྟར་བྱ་ཡི། ཐ་སྙད་དུ་བདེན་པར་གྲུབ་པ་ལ་མི་བྱ་སྟེ། ཐ་སྙད་དུ་བདེན་པར་གྲུབ་པ་ལ་མི་བྱ། དེ་ནི་འཇིག་རྟེན་པའི་ངོ་བོ་ལ་ཡང་ཨ་ནི་དེ་མེད་པ་ཡིན་ན་དེ་ཡོད་པར་འཛིན་པ་དང་དེ་མ་ཡིན་པ་ན་དེ་ལྟར་འཛིན་པས་འོ་ན་དེའི་ངོ་ལ་བདེན་པ་རེད། འོ་ན་དེ་གཞན་དུ་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཡང་མི་སྲིད་པའི་ལུགས་དང་འགལ་བའི་ཕྱིར་དང་། རང་རྒྱུད་པ། བདེན་གྲུབ་འགོག་པ་དང་བདེན་མེད་སྒྲུབ་པ་རྣམས་ཐ་སྙད་དུ་བྱེད་པའི་ཕྱིར་རོ། ཐ་སྙད་དུ་བྱེད་པའི་ཕྱིར་རོ། ཚུལ་འདིས་སློབ་དཔོན་ཡེ་ཤེས་སྙིང་པོས་ཀུན་རྫོབ་ཏུ་བདེན་པ་གནས་པར་བཞེད་པའང་ཤེས་པར་བྱའོ་སྙམ་པ་དེར། ད་དོགས་གཅོད་སྤོང་བའི་དོགས་སྤོང་ནི། འོ་ན་ཆོས་ཉིད་དང་བདག་གཉིས་བདེན་འཛིན་ཀུན་རྫོབ་པའི་ངོར་བདེན་པས། ཀུན་རྫོབ་བདེན་པར་འགྱུར་རོ་སྙམ་ན། ད་འོ་ན་ཆོས་ཉིད་དང་། རེད་པ། ད་ཆོས་ཉིད་དེ་ལ་ཆོས་གང་དང་ལྡན་གྱི་དེ་ནི་འོ་ད་དེ་ནི་དངོས་པོ་དེ་ངོ་བོ་དེ་མ་གྲུབ་པའི་དེ་ནི་ཆོས་ཉིད་དེ་དང་། བདག་གཉིས་པོ་དེ་བདེན་འཛིན་ཀུན་རྫོབ་པའི་ངོར་དེ་ནི་བདེན་པས། འོ་ན་ཀུན་རྫོབ་བདེན་པར་འགྱུར་རོ་སྙམ་ན་བདེན་འཛིན་ཀུན་རྫོབ་པའི་ངོར་བདེན་པ་ཙམ་ཞིག་ལ་ ཀུན་རྫོབ་བདེན་པར་འཇོག་ན་དེ་ལྟར་ཡང་འགྱུར་མོད་ཀྱི། དེ་ལྟར་ནི་མི་སྨྲ་ཡང་དེ་ཟེར་གྱི་མེད། ཀུན་རྫོབ་བདེན་པའི་བདེན་པ་དེ་ཀུན་རྫོབ་པ་གང་གི་ངོར་བདེན་པའི་ཀུན་རྫོབ་པ་དང་དེའི་ངོར་བདེན་རྫུན་བཤད་པ་ཙམ་མོ། འོ་ན་གཉིས་པ་དེ་ནི་ཀུན་རྫོབ་བདེན་པའི་མཚན་ཉིད་བཤད་པ་ལ་དྲུག་ལས་དང་པོ་ཆོས་རྣམས་ལ་ངོ་བོ་ཉིད་གཉིས་ཡོད་ཚུལ་ཁུངས་དང་བཅས་པ་ནི་ཕྱི་ནང་གི་དངོས་པོ་རྣམས་རེ་རེ་ལ་ཡང་དོན་དམ་པ་དང་ཀུན་རྫོབ་པའི་ངོ་བོ་ཉིད་གཉིས་ཡོད། ཉིད་གཉིས་ཡོད། དེ་ཡང་མྱུ་གུ་ལྟ་བུ་གཅིག་ལ་མཚོན་ན་ཤེས་བྱ་ཡང་དག་པ་དེ་ཁོ་ནའི་དོན་གཟིགས་པའི་རིགས་ཤེས་ཀྱིས་རྙེད་པའི་མྱུ་གུ་ངོ་བོ་གཅིག་དང་། དེ་ནི་ཤེས་བྱ་རྫུན་པར་བསླུ་བའི་དོན་བྱ་བའི་གི་ཤེས་བྱ་རྫུན་པར་བསླུ་བའི་དོན་བྱ་བའི་ཐ་སྙད་པའི་ཤེས་པས་རྙེད་པའི་མྱུ་གུ་ངོ་བོ་གཅིག་ཟེར། ད་ཆོས་རེ་རེའི་སྒང་ལ་ཡང་ངོ་བོ་གཉིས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 ་བཞག་ནས་ཡོད་རེད། ཤེས་བྱ་ཡང་དག་པ་དེ་ཁོ་ན་ཉིད་ཟེར་ན་དེ་ཁོ་ནའི་དོན་གཟིགས་པའི་རིགས་ཤེས་ཀྱིས་ཟེར་དུས། ཤེས་བྱ་ཡང་དག་པ་དེ་ཁོ་ནའི་དོན་གཟིགས་པའི་རིགས་ཤེས་ཀྱིས་རྙེད་པའི་མྱུ་གུ་ངོ་བོ་དེ་ལ་མྱུ་གུ་གི་གནས་ལུགས་དེ་བྱས། ཤེས་བྱ་རྫུན་པར་བསླུ་བའི་དོན་བྱ་བའི་ཐ་སྙད་པའི་ཤེས་པ་ཡིན་པས་མྱུ་གུ་དེ་མྱུ་གུ་ངོ་བོ་བྱས། འོ་ད་དེ་འདྲའི་གཉིས་གཉིས་བྱས། ད་རེད་ངོ་བོ་གཅིག་ལ་ལྡོག་པ་དང་། དེ་སྔ་མ་ནི་མྱུ་གུ་དོན་དམ་བདེན་པའི་ངོ་བོ་ཡིན་ལ། ད་ཆོས་ཉིད་དེ་མྱུ་གུ་སྟེང་གི་ཆོས་ཉིད་རེད་པ་ད། འོ་ད་ཕྱི་མ་ནི་དེ་མྱུ་གུ་ཀུན་རྫོབ་བདེན་པའི་ངོ་བོ་ཡིན་ཅེས། དེ་ལྟར་ཡང་འཇུག་པ་ལས། ཀུན་རྫོབ་ཡང་དག་རྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། ཞེས་སོ། འདི་ནི་ད། གཉིས་པ་དེ་དག་ཚད་མ་སོ་སོས་རྙེད་པ་སྟོན་པ་ནི། དེ་ནས་ད་མྱུ་གུ་དཔེ་བཞག་ནས་མྱུ་གུ་ལྟ་བུ་འདྲ་བོ་ཞིག་དཔེ་བཞག་ནས་བྱེད་དུས་གང་ན་ཨ་ནི་རང་གི་འཛིན་ཚུལ་འདྲ་བོ་ཕ་གི་རང་གིས་རང་ལ་ཡ་དཔྱད་ཡོང་དུས་གང་ན་རང་ཉིད་ཡོད་པ་དང་དེའི་སྟེང་ནས་ཡང་རང་ཉིད་པའི་ད་རང་བཞིན་གྱིས་མ་གྲུབ་པའི་ངོ་བོ་གཅིག་རང་གི་ཆོས་ཉིད་ཟེར་དུས་ད་སོ་སོའི་སྟེང་གི་ཆོས་ཉིད་ཟེར་དུས་གང་ན་སོ་སོ་བདེན་པ་མ་གྲུབ་པའི་གི་ཆ། བདེན་པ་མ་གྲུབ་པ་ཆ་དེ་སོ་སོའི་གི་གནས་ལུགས་ཡིན་པ་རེད། ད་ང་རང་ཚོ་གིས་དེ་མཐོང་ཐུབ་ཀྱི་ཡོད་མ་རེད་བ། ཡིན་ཙང་ད་ང་རང་ཚོ་འཇིག་རྟེན་པའི་རྫུན་པའི་ཤེས་པ་གི་ངོ་ལ་ཡང་སོ་སོའི་ཡུལ་གཅིག་སྣང་གི་ཡོད་རེད། སྣང་བ་དེ་ཡང་དེ་ནི་རང་བཞིན་གྱིས་གྲུབ་པ་ཅིག་སྣང་བ་མ་གཏོགས་དེའི་སྟེང་གི་ཆོས་ཉིད་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེའི་སྟེང་གི་ཆོས་ཉིད་དེ་མཐོང་བ་ཡིན་ན་རང་གི་སྟེང་གི་ཆོས་ཉིད་དེ་རང་གི་གནས་ལུགས་ཡིན་ཙང་རང་ཉིད་དེ་ནི་བདེན་པ་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དེ་མཐོང་གི་ཡོད་རེད། འོ་དེ་དཔྱད་པ་བྱེད་ཡོང་དུས་གང་ལ་ཨ་ནི་རང་ཉིད་ཀྱི་གནས་སྟངས་འདྲ་བོ་ཅིག་ག་འདྲའི་ཡིན་མིན་དེ་ཤེས་པས་དཔྱད་པ་བྱས་ནས་མཐར་རང་གི་གདགས་གཞི་ཁོ་རང་ཕར་ཞིག་འགྲོ་ཡ་ཅིག་གདགས་གཞི་ཚོགས་པ་ཁོ་རང་ཕར་ཞིག་ནས་འོ་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བརྟེན་ནས་བཏགས་པ་ཡིན་པ་ཅིག་ཤེས་ཡོང་དུས་གང་ལ་ཨ་ནི་རང་གི་སྟེང་གི་ཆོས་ཉིད་དེ་མཐོང་ཡོང་གི་ཡོད་རེད། ཆོས་ཉིད་དེ་མཐོང་ཡོང་བ་བྱས་ཙང་དེ་ལ་ཡང་ཆོས་ཉིད་དེ་ལ་དོན་དམ་བདེན་པ་ཟེར་གྱི་ཡོད་རེད། བྱས་ཙང་ད་བདེན་གཉིས་འཇོག་ཡོང་དུས་གང་ལ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་ཟེར། འོ་ད་དེ་མཐོང་བ་བྱེད་པ་ལ་ད་དཔྱད་པ་བྱས་ནས་དེ་ནི་དཔེ་བཞག་ནས་པའི་མྱུ་གུ་དང་བུམ་པ་དང་སྣམ་བུ་དང་འོ་དེ་ཚོ་བཞག་ནས་དེའི་སྟེང་གི་པའི་དེ་འཇིག་རྟེན་ལ་གྲགས་བསྡད་པ་དང་འཇིག་རྟེན་ལ་ཡོད་བསྡད་པ་སྟབས་བདེ་པོ་ཡིན་ཙང་ཨ་ནི་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་འདྲ་པོ། བུམ་པ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཟེར། ཨ་ནི་སྣམ་བུ་ཟེར་ཡ་འདྲ་པོ་དེ་གའི་སྟེང་ང་རང་ཚོ་འཇིག་རྟེན་ལ་ད་བེད་སྤྱོད་བྱེད་ཡག་གི་ཡོངས་གྲགས་འདྲ་པོ་ཅིག་ཡིན་ཙང་དེ་ནི་དཔེ་དེ་ཚོ་ང་ཚོས་ངོ་འཕྲོད་ལས་སླ་བ་ཡོད་རེད་བ། ངོ་འཕྲོད་སླ་རེད། འོ་དེ་ཚོ་ཡིན། དེ་ཚོའི་སྟེང་གི་དེ་ནི་ཆོས་ཉིད་དེ་མཐོང་མ་སོང་ན་ཨ་ནི་རང་གི་སྟེང་གི་ཆོས་ཉིད་དེ་ཡང་མཐོང་ལས་སླ་པོ། དེ་འདྲ་ཡིན་ཙང་དཔེ་དེ་ཚོ་ལ་ཡང་ནི་དཔྱད་པ་བྱེད་ཡ་ནང་ལྟར་ཅིག་རང་ཉིད་ཀྱི་སྟེང་ལ་ཡང་རང་ལ་དཔྱད་པ་བྱས་ནས་རང་ཉིད་ནི་བདེན་པར་གྲུབ་འདུག་གྲུབ་མི་འདུག་རང་གི་སྟེང་གི་དེ་ནི་ཆོས་ཉིད་དེ་ག་འདྲ་ཅིག་གི་རེད་ཤག་རང་གི་དེ་ནི་རང་ཉིད་ཀྱི་གནས་ལུགས་ངོ་མ་དེ་ག་འདྲ་ཅིག་རེད་ཤག་འོ་དེ་བལྟ་དགོས་རེད། ང་ཚོའི་གནས་ལུགས་ངོ་མ་དེ་དེ་མཐོང་ཐུབ་ཀྱི་ཡོད་མ་རེད། ཆོས་སྟེང་གི་གནས་ལུགས་ངོ་མ་དེ་དེ་མཐོང་པ་ཡིན་ན་འོ་ད་དངོས་གནས་ཡིན་པའི་ད་དེའི་སྟེང་གི་ཆོས་ཉིད་དེ་མཐོང་ཡོང་དུས་གང་ལ་བདེན་པ་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དེ་བཞག་ཡོང་གི་ཡོད་རེད། དེ་ངོ་འཕྲོད་ཡོང་གི་ཡོད་རེད། འོ་ད་དེ་ནི་འོ་དེ་བྱས་ནས། མཐོང་བ་རྫུན་པ་ཀུན་རྫོབ་བདེན་པ་སོགས་ཞེས་སོ། གཉིས་པ་དེ་དག་ཚད་མ་སོ་སོས་རྙེད་པ་དེ་དག་འདི་ནི་མྱུ་གུའི་ངོ་བོ་ལ་བདེན་གཉིས་ཀྱི་ངོ་བོ་གཉིས་ཡོད་པ་དོན་དམ་ནི་ཤེས་པ་སྔ་མ་དང་ཟེར། དོན་དམ་བདེན་པ་ཟེར་ཏེ་དོན་དམ་བདེན་པའི་ངོ་བོ་དེ་ཞུས་སོང་བ་ད་ལྟ་དེ། དེ་ནི་ཀུན་རྫོབ་ནི་ཤེས་པ་ཕྱི་མས་རྙེད་པའི་དོན་གྱིས། དེ་ནི་མྱུ་གུའི་ངོ་བོ་གཅིག་ཉིད་ཤེས་པ་སྔ་ཕྱི་གཉིས་ལ་ལྟོས་ནས་བདེན་པ་གཉིས་སུ་སྟོན་པ་མིན་ཏེ། འཇུག་འགྲེལ་ལས་དངོས་པོ་ཐམས་ཅད་ཀྱི་རང་གི་ངོ་བོ་རྣམ་པ་གཉིས་ཉེ་བར་བསྟན་ཏེ་འདི་ལྟར། འདི་ལྟ་སྟེ་ཀུན་རྫོབ་དང་དོན་དམ་པར་བདེན་པའོ་ཅེས། ཞེས་དངོས་པོ་རེ་རེའི་ངོ་བོ་ལ་གཉིས་གཉིས་སུ་ཕྱེ་ནས་ དོན་དམ་པ་ནི་ཡང་དག་པའི་དོན་གཟིགས་པའི་ཤེས་པ་དང་། ཀུན་རྫོབ་ནི་རྫུན་པ་མཐོང་བའི་ཤེས་པས་རྙེད་པར་གསུངས་སོ་ཞེས། གསུམ་པ་གཞི་དེ་ཀུན་རྫོབ་བདེན་པ་ངེས་པ་ལ་དེ་ནི་དབུ་མའི་ལྟ་བ་རྙེད་དགོས་ཚུལ་ནི། རེད་པ་ད། གཞི་དེ་ཡི་སྟེང་དུ་ད་བདེན་པ་རྙེད་དགོས་ཏེ་ཀུན་རྫོབ་བདེན་པ་རེད། ད་འདི་ཀུན་རྫོབ་བདེན་པ་གསུངས་འདུག་པ། ཀུན་རྫོབ་བདེན་པ་ངེས་པར་བྱེད་པ་ལ་དབུ་མའི་ལྟ་བ་རྙེད་དགོས་ཏེ། ཀུན་རྫོབ་བདེན་པ་ནི་དོན་ལ་མི་བདེན་གྱི་བདེན་འཛིན་གྱི་ངོ་བོར་ཙམ་དུ་བདེན་པ་ཡིན་པས་དེ་ཡི་དོན་ལྡོག་ནུས་པ་ལ་དེ་ནི་རྫུན་པ་ངེས་དགོས་པ་རེད། འདི་རེད་ད། དོན་དག་ཡིན་ནི་ཁ་སང་ཞུས་དེ་ཡང་ནི་ཀུན་རྫོབ་བདེན་པ་ཟེར་དེ་ག་རེ་རེད་ཟེར་ན། དོན་ལ་དེ་ནི་མི་བདེན་གྱི་ཁོ་བདེན་འཛིན་གྱི་ངོ་བོ་ལ་ཡང་བདེན་པ་ཡིན་པས་དེ་ཡི་དོན་ལྡོག་ནུས་པ་ལ་ནི་རྫུན་པ་བསླུ་བའི་ཆོས་ཅན་ཡིན་པ་དེ་ཤེས་དགོས་པ་རེད། ཡུལ་དེ་རྫུན་པ་ཡིན་པ་དེ་ཤེས་དགོས་པ་རེད། རྫུན་པ་བསླུ་བའི་ཆོས་ཅན་ཡིན་པ་དེ། འོ་ད་དེ་ཤེས་སོང་ན་དེ་ནི་ཀུན་རྫོབ་བདེན་པ་ཟེར་མཁན་དེ་གི་འཛིན་ཚུལ་དང་དེ་ཡི་ཡུལ་གང་ཡིན་པ་དེ་ཚོ་དེ་ཤེས་ཡོང་གི་ཡོད་ཙང་ཤེས་དགོས་ཀྱི་ཡོད་ཙང་དེ་ནི་དབུ་མའི་ལྟ་བ་རྟོགས་དགོས་རེད་ཟེར་དེ་ཡིན་རེད། དབུ་མའི་ལྟ་བ་ཟེར་དུས་ད་བདེན་མེད་བདེན་པ་མེད་པ་དེ་ཁོ་ན་ཉིད་ཀྱི་དེ་ནི་བློ་ལ་འཆར་ཐུབ་ཡ་དང་ངོ་འཕྲོད་དགོས་ཡ་ཅིག་དགོས་ཀྱི་ཡོད་རེད། དེ་བྱུང་ན་དེ་དབུ་མའི་ལྟ་བ་ཟེར་གྱི་ཡོད་རེད། མཚན་གཞི་བུམ་པ་ལྟ་བུ་གཅིག་ཤེས་བྱ་རྫུན་པ་བསླུ་ཡི་དོན་དུ་ངེས་པ་ལ། གཞི་དེ་ལ་བདེན་པར་འཛིན་པའི་ཞེན་ཡུལ་རིགས་ཤེས་ཀྱིས་སུན་ཕྱུང་བའི་ལྟ་བ་རྙེད་དགོས་པ་རེད། བུམ་པ་ལྟ་བུ་གཅིག་ལ་བི་ཀའི་ད་ཁོ་རྫུན་པ་བསླུ་ཡི་ཆོས་ཅན་དུ་ངེས་པར་བྱེད་པ་ལ། བུམ་པ་ཡིན་ན་འདྲ་ཀ་བ་ཡིན་ན་འདྲ་དེ་རྫུན་པ་བསླུ་ཡི་ཆོས་ཅན་དུ་ངེས་པར་བྱེད་པ་ལ། བུམ་པ་དེའི་སྟེང་ལ་ནི་བདེན་པར་འཛིན་པའི་གི་རེད་པ་དང་། ཞེན་ཡུལ་རིགས་ཤེས་ཀྱིས་ནི་སུན་ཕྱུང་བའི་ལྟ་བ་དེ་རྙེད་དགོས་པ་རེད་ཟེར་དུས་གང་ན། བདེན་པར་འཛིན་པའི་བུམ་པ་བདེན་པར་འཛིན་པའི་བདེན་འཛིན་གྱི་ཡུལ་དེ་འོ་ད་རེད་པ་དང་མི་བདེན་པ་ཅིག་མེད་པ་ཅིག་འོ་དེ་འཛིན་དགོས་པ་ཡ། དེ་སོང་ན་ནི་བདེན་འཛིན་པའི་འཁྲུལ་གཞི་འཁྲུལ་བ་ཡིན་པ་དེ་ཤེས་ཡོང་གི་ཡོད་རེད། དེ་ནི་བུམ་པའི་སྟེང་གི་གནས་ལུགས་དེ་མཐོང་ཡོང་གི་ཡོད་རེད་གསུང་གི་ཡོད་པ་དང་། བདེན་པ་རིགས་པས་མ་ཁེགས་པར་རྫུན་པ་ཚད་མས་མི་འགྲུབ་པའི་ཕྱིར་རོ། བདེན་པ། ཀུན་རྫོབ་བདེན་པ། བཞི་པ་ཀུན་རྫོབ་བདེན་པའི་དོན་བློ་ངོར་མ་གྲུབ་ཀྱང་མཚན་གཞི་བུམ་སོགས་ངེས་པར་མི་འགལ་བ་ནི། བུམ་སྣང་ལ། བུམ་པ་དང་སྣམ་བུ་ལ་སོགས་པ་ལ་ཀུན་རྫོབ་བདེན་པ་ཡིན་ཡང་། དེ་དག་བློས་གྲུབ་པ་ན་ཀུན་རྫོབ་བདེན་པའི་དོན་བློས་འགྲུབ་མི་དགོས་ཏེ། བུམ་སྣང་སོགས་རང་བཞིན་མེད་བཞིན་དུ་སྣང་བའི་སྒྱུ་མ་ལྟ་བུ་དང་། དེ་དག་གྲུབ་པའི་བློས་སྒྱུ་མ་ལྟ་བུའི་དོན་འགྲུབ་མི་དགོས་པ་བཞིན་ནོ། ལྔ་པ་བུམ་སོགས་ད་བུམ་པ་དང་སྣམ་བུ་ཀ་བ་ལ་སོགས་པ་འཇིག་རྟེན་ཤེས་ངོར་ལྟོས་ཏེ་ཀུན་རྫོབ་དང་། འཕགས་པར་ལྟོས་ཏེ་དོན་དམ་དུ་འཇོག་མི་རིགས་པའི་ཚུལ་ནི་ཟེར། འཇོག་མི་རིགས་པའི་ཚུལ་ད་དེ་འཇོག་རིགས་མ་རེད། བུམ་པ། བུམ་པ་དང་སྣམ་བུ་དང་ཀ་བ་ལ་སོགས་པ་འཇིག་རྟེན་ཤེས་ངོར་ལྟོས་ཏེ་འཇིག་རྟེན་ཤེས་པའི་ངོ་ལ་ཡང་ཨ་ནི་ཀུན་རྫོབ་བདེན་པ་བྱས། འཕགས་པའི། འདི་ནི་འཕགས་པར་ལྟོས་ཏེ་དོན་དམ་དུ་འཇོག་མི་རིགས་སོ། དེའི་ཕྱིར་དབུ་མའི་ལྟ་བ་མེད་པའི་སོ་སྐྱེའི་ཤེས་ངོ་ལ་ལྟོས་ཏེ་བུམ་སྣང་སོགས་ཀུན་རྫོབ་བདེན་པ་དང་འཕགས་པ་ལ་ལྟོས་ཏེ་དོན་དམ་བདེན་པ་འཇོག་པ་འདིའི་ལུགས་སུ་སྨྲ་བ་ནི་རིགས་པ་མིན་ཏེ། འཇུག་འགྲེལ་ལས། དེ་ལ་སོ་སོའི་སྐྱེ་བོ་རྣམས་ཀྱི་དོན་དམ་པ་གང་ཡིན་པ་དེ་ཉིད་འཕགས་པ་སྣང་བ་དང་དེ་ནས་བཅས་པའི་སྣང་བ་དང་བཅས་པའི་དེ་ནས་སྤྱོད་ཡུལ་ཅན་རྣམས་ཀྱི་དེ་ནི་ཀུན་རྫོབ་ཙམ་ཡིན་ལ། ཀུན་རྫོབ་ཙམ་དེའི་རང་བཞིན་སྟོང་པ་ཉིད་གང་ཡིན་པ་དེ་ནི་དེ་རྣམས་ཀྱི་དོན་དམ་པའོ་ཞེས་གསུངས་པ་ལས་ལྡོག་ནས་སྨྲ་བ་ཡིན་པའི་ཕྱིར། དེ་རེད་པ་དང་། བུམ་པ་དང་སྣམ་བུ་ལ་སོགས་པ་དེ་དོན་དམ་པ་ག་ཟེར་བ་དེ། འཕགས་པ་སྣང་བ་དང་བཅས་པའི་ནི་སྤྱོད་ཡུལ་ལ་ཡང་དེ་ཚོ་དེ་ཀུན་རྫོབ་བདེན་པ་ཙམ་ཞིག་རེད་མ་གཏོགས་བུམ་པ་དོན་དམ་བདེན་པ་རེད་ཟེར་གྱི་མ་རེད། འོ་དེ་ནི་སྣམ་བུ་དོན་དམ་བདེན་པ་རེད་ཟེར་གྱི་མ་རེད་བ། དོན་དམ་བདེན་པ། བུམ་པ་དོན་དམ་དེ་དང་དེ་ཡིན་སོང་ཙང་དེའི་རང་བཞིན་སྟོང་པ་ཉིད་གང་ཡིན་པ་དེ་རྣམས་དོན་དམ་པའོ་ཞེས་གསུངས་པ་ལས་ལྡོག་ནས་སྨྲ་བ་དེ་ཆགས་འགྲོ་གི་རེད། སོ་སོའི་སྐྱེ་བོ་རྣམས་ཀྱིས་ནི་བུམ་པ་སོགས་ལ་བདེན་པར་འཛིན་ལ། དེ་ཉིད་དོན་དམ་པར་ཡོད་པར་འཛིན་པ་ཡང་ཡིན་པས། དེ་ཉིད་དོན་དམ་པར་ཡོད་པ་དང་བདེན་པར་གྲུབ་པ་ཡོད་པར་འཛིན་པ་ཡིན་པས། དེ་དག་གི་ཤེས་ངོ་དེ་ལ། ཤེས་ངོ་དེ་ལ་ལྟོས་ཏེ་བུམ་སོགས་རྣམས་དོན་དམ་པར་གྲུབ་པ་ཡིན་གྱི་ཀུན་རྫོབ་པའི་དོན་མིན་ནོ། དེ་དག་གི་ངོར་དོན་དམ་པར་གྲུབ་པའི་གཞི་བུམ་སོགས་རྣམས་འཕགས་པའི་རྒྱུད་ཀྱི་སྣང་བ་སྒྱུ་མ་ལྟ་བུར་འཇལ་བའི་ཡེ་ཤེས་ཀྱིས་གཟིགས་པ་ལ་ལྟོས་ནས་ཀུན་རྫོབ་པ་ཡིན་ནོ། བུམ་པ་དང་སྣམ་བུ་ལ་སོགས་པ་དེ་ཚོ་ཀུན་རྫོབ་པ་ཡིན་ནོ། ཤེས་པ་དེ་ལ་ལྟོས་ནས་བདེན་པ་བཞག་ཏུ་མེད་པས། ཨ་ནི་ཀུན་རྫོབ་ཙམ་ཞེས་གསུངས་སོ། འོ་ད་དོན་དམ་བདེན་པ་རིགས་ཤེས་ཀྱི་ངོ་ལ་ཡང་དོན་དམ་པ་མཐོང་བའི་རིགས་ཤེས་ཀྱི་ངོ་ལ་ཡང་ནི་བུམ་པ་དང་དེ་ཚོ་ཨ་ནི་དོན་དམ་བདེན་པ་བཞག་ཏུ་མེད་པས་ཀུན་རྫོབ་ཙམ་དུ་སྣང་གསུངས་སོ། གསུང་གི་ཡང་དྲུག་པ་དེ་ནི་བུམ་སོགས་དང་ དེ་དག་གི་རང་བཞིན་ཕྱེ་དགོས་པ་ནི། དེ་ལྟ་ན་ཡང་དེ་དག་གི་རང་བཞིན་དོན་དམ་བདེན་པར་གསུངས་པས་བུམ་སོགས་ཀུན་རྫོབ་དང་། དེ་དག་གི་རང་བཞིན་འཕགས་པའི་དོན་དམ་མོ་ཞེས་ཕྱེ་ནས་བརྗོད་པར་བྱ་ཡི། བུམ་སོགས་འཕགས་པ་ལ་དེ་ནི་དོན་དམ་པའོ་ཞེས་སྨྲ་བར་མི་བྱ་སྟེ་ཟེར་བ་དང་། འཕགས་པ་རྣམས་ཀྱིས་ཁོ་བུམ་པ་དེ་ཚོ་ཀུན་རྫོབ་བདེན་པ་ཡིན་པ་གཟིགས་ཀྱི་ཡོད་རེད་བ། བུམ་པའི་སྟེང་གི་ཆོས་ཉིད་དེ་མཐོང་གི་ཡོད་རེད་མ་གཏོགས། དེ་བདེན་པ་དོན་དམ་བདེན་པ་རེད་བ་དང་མཇལ་གྱི་ཡོད་རེད་མ་གཏོགས། བུམ་པ་དེ་དོན་དམ་བདེན་པ་མཇལ་གྱི་ཡོད་མ་རེད་བ། མི་རིགས་ཏེ། དེ་དག་ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་བུམ་སོགས་མ་རྙེད་པའི་ཕྱིར་དང་། མ་རྙེད་པའི་ཕྱིར་དང་། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱིས་རྙེད་པ་དོན་དམ་བདེན་པའི་དོན་དུ་གསུངས་པའི་ཕྱིར་རོ། གསུམ་པ་ཀུན་རྫོབ་ཀྱི་དེ་ནས་དབྱེ་བ་ཕྱེ་བ་ལ་དྲུག་ལས། དང་པོ་ཐལ་རང་གཉིས། དགག་བྱ་འཇོག་ཚུལ་མི་མཐུན་པའི་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས། ཀུན་རྫོབ་ལ་ཡང་དེ་ནི་ཀུན་རྫོབ་ལ་ཡང་ཀུན་རྫོབ་ལ་ཡང་ལོག་བྱེད་པར་མི་མཚུངས་པ་ནི། དབུ་མ་རང་རྒྱུད་པ་དག་ཤེས་པ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་ནི་སྣང་བ་ལྟར་དུ་ཡོད་པར་ངེས་པས། ད་དབུ་མ་པ་དེ་ལ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གཉིས་བྱས་ནས། དབུ་མ་རང་རྒྱུད་པའི་དགོངས་པ་དེ་ལྟ་བ་ལ་ཟེར་བ་ལ། ད་ཁོ་རང་དགོངས་པ་ག་རེ་ཡོད་རེད་ཟེར་ན། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དུས་ཙམ་པ་ཆོས་དེ་ཕར་བཏགས་པ་དང་བློས་ཕར་བཏགས་པ་དང་ཡུལ་ཁོ་རང་གི་ངོས་ནས་རང་གི་མཚན་ཉིད་ཚུར་གྲུབ་པ་གཉིས་ཚོགས་ཀྱི་དགོས་པ་རེད་མ་གཏོགས། ཚུར་རྩ་བ་ཉིད་གྲུབ་ན་མེད་ན་ཕར་གཅིག་པོ་བཏགས་བཞག་ན་དེ་རེད་འགྲོ་གི་མ་རེད་ཟེར་དགོངས་ཀྱི་ཡོད་རེད། དབུ་མ་ཐལ་འགྱུར་ཡིན་དེ་ནི་དགོངས་པ་ལ་ཡང་ལྟ་བ་ལ་ཡང་ཨ་ནི་ཆོས་ཐམས་ཅད་བློས་ཕར་བཏགས་ཙམ་ཞིག་བཏགས་པ་ཙམ་དུ་གྲུབ་པ་ཡིན་མ་གཏོགས་ཡུལ་ངོས་ནས་མེད། རྡུལ་ཙམ་ཡང་མེད། རྡུལ་ཕྲན་ཙམ་ཡང་མེད། བློས་ཕར་བཏགས་པ་ཙམ་ཞིག་ཡིན། འོ་འདི་ནི་ག་རེ་ཟེར་བ། མཚན་ཉིད་ཀྱིས་གྲུབ་པར་སྣང་བ་ནི་སྣང་བ་ལྟར་དུ་ཡོད་པར་ངེས་པས་ཡུལ་ཅན་ལ་ཡང་དེ་ནི་ལོག་གཉིས་མི་བྱེད་པར། ལོག་གཉིས་མ་དེ་ཡུལ་དུ་སྣང་བ་ལ་ཇི་ལྟར་སྣང་བ་ལྟར་གྱི་རང་གི་མཚན་ཉིད་ཀྱིས་ཡོད་མེད་བྱེད་པ་རྣམས་ནི་བདེན་གཉིས་ལས་སྣང་དུ་འདྲ་ཡང་། དོན་བྱེད་དག་ནུས་པའི་ག་ས་དེ་ཚིག་གཅིག་མེད་ལ། འོ་དེ། དབྱེ་བ་ནི། བདེན་གཉིས་ལས་སྣང་དུ་འདྲ་ཡང་དོན་བྱེད་དག་ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་བྱ་ཞེས་གསུངས་པ་ལྟར་བཞེད་དོ། དབུ་མ་རང་རྒྱུད་པས། ད་ལུགས་འདི་ནི་མ་རིག་པ་དང་བདེན་པ་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ། མ་རིག་པ་དང་། འདི་ནི་བདེན་པ་ལ་ཡང་། མ་རིག་པ་དང་བདེན་པ། མ་རིག་པ་དང་བདེན་པ་ལ་ཡང་ཟེར། ལུགས་འདི་ནི་དབུ་མ་རང་རྒྱུད་པ་འདི་ནི་མ་རིག་པ་དང་བདེན་པ་ལ་ཡང་། བདེན་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་གང་སྣང་བ་ཐམས་ཅད་ཤེས་པ་དེ་མ་རིག་པས་བསླད་པའི་སྣང་བ་ཞེས་པས། ཤེས་པ་དེ་མ་རིག་པས་བསླད་པའི་སྣང་བ་ཞེས་པས་ཀུན་རྫོབ་པའི་དོན་ལ་ཡང་། ཀུན་རྫོབ་པའི་དོན་ལ་ཡང་ལོག་གཉིས་སུ་མི་བྱེད། དོ། སྨྱོན་པ་ཇི་བཞིན་གྱི་གཟུགས་བརྙན་ཏེ། དེ་བརྡ་ལ་སྦྱངས་པའི་འཇིག་རྟེན་པར། འཇིག་རྟེན་པར་ལྟོས་པའི་ཀུན་རྫོབ། བརྡ་ལ་སྦྱར་བས། དེ་ཀུན་རྫོབ་བདེན་པ་མིན་ཡང་། སྤྱིར་ཀུན་རྫོབ་བདེན་པ་ཡིན་པ་ནི། འོ་ད་དེ། ཇི་བཞིན་གྱི་ཟེར་ནས་གཟུགས་བརྙན་དེ་བརྡ་ལ་སྦྱངས་པས་ཟེར་བ་རེད། བརྡ་ལ་སྦྱངས་པའི་འཇིག་རྟེན་པ་ལ་དེ་ནས་ལྟོས་པའི་ཀུན་རྫོབ་བདེན་པ་དེ་མ་རེད། ཡིན་ན་སྤྱིར་ཀུན་རྫོབ་བདེན་པ་ཡིན་པ་ནི། འདིར་འཇུག་འགྲེལ་ལས། གང་ཞིག་ཀུན་རྫོབ་ཏུ་ཡང་རྫུན་པ་དེ་ནི་ཀུན་རྫོབ་ཀྱི་བདེན་པ་མ་ཡིན་ནོ་ཞེས་གསུངས་པ། བརྡ་ལ་སྦྱངས་པའི་འཇིག་རྟེན་པའི་ཀུན་རྫོབ་ཀྱི་ངོར་ཇི་བཞིན་གྱི་གཟུགས་བརྙན་ལྟ་བུ་དེ་ཇི་བཞིན་དུ་མི་བདེན་པས། ཇི་བཞིན་དུ་མི་བདེན་པས་དེ་ལ་ལྟོས་པའི་ཀུན་རྫོབ་བདེན་པ་མིན་ནོ། ཀུན་རྫོབ་བདེན་པ་མིན་ནོ། ད་ཤེས་ཀྱི་ཡོད་ཡིན་ཙང་ཁོ། རེད་པ། ད་མི་བདེན་པ་ཡིན་པ་ད་དེ། དེ་ནི་ཇི་བཞིན་ལྟར་དུ་མེད་པ་དེ་ཤེས་ཀྱི་ཡོད་ཡིན་ཙང་ཀུན་རྫོབ་བདེན་པ་མིན་པ། དེ་ལྟ་ནའང་ནི་ཤེས་བྱ་རྫུན་པ་བསླུ་བའི་དོན་མཐོང་བས། ཤེས་བྱ་རྫུན་པ་བསླུ་བའི་དོན་མཐོང་ཡིན། རྙེད་པའི་དོན་ནི། རྙེད་པའི་དོན་ནི་ཡིན་པས་ཀུན་རྫོབ་བདེན་པའོ་ཟེར། གཟུགས་བརྙན་སྣང་བའི་ཤེས་པ་སྣང་ཡུལ་ལ་འཁྲུལ་བ་བཞིན་དུ་མ་རིག་པ་དང་བདེན་པ་རྣམས་ལ་སྔོན་པོ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་ཡང་སྣང་ཡུལ་ལ་འཁྲུལ་བ་མཚུངས་སོ། མ་རིག་པ་དང་དེ་ལྟར་སྣང་ཡུལ་ལ་འཁྲུལ་བ་དེ་འཁྲུལ་བ་དེ་མཚུངས་པ་ཙམ་ཞིག་རེད། གསུམ་པ་གཞལ་བྱ་བདེན་པར་འཁྲུལ་བ་དེ་མི་འཇོག་ཀྱང་གཞལ་བྱ་རྫུན་མ་འཇོག་པར་འཁྲུལ་བ་དེ་ཉིད་གྲོགས་སུ་འགྲོ་བའི་འཐད་པ་ནི། གཞལ་བྱ་བདེན་པར་འཇོག་ན་དེ་ཡང་དེ་ལ་འཁྲུལ་བ་དེ་འཇོག་པ་ལ་འགལ་ཡང་གཞལ་བྱ་རྫུན་མ་འཇོག་པ་ལ་དེ་ཉིད་གྲོགས་སུ་འགྲོ་བ་ཡིན། དེ་ལྟར་མ་ཡིན་ན་ཐ་སྙད་དུ་བདེན་པ་མ་གྲུབ་ན་ཀུན་རྫོབ་པའི་བདེན་པ་འཇོག་མི་ནུས་པས་སྒྱུ་མ་ལྟ་བུ་རྫུན་མ་སྣང་བ་ཐ་སྙད་དུ་འཇོག་ན་ཀུན་རྫོབ་བདེན་པ་བཞག་མི་ནུས་པར་འགྱུར་རོ། བཞི་པ་འཇིག་རྟེན་ཉིད་ལ་ལྟོས་ནས་ཀུན་རྫོབ་ཡང་ལོག་གཉིས་འཇོག་ཚུལ་བཤད་པ་དང་བཅས་པ། ཐལ་འགྱུར་བའི་ལུགས་ཀྱིས་ནི་འཕྲལ་གྱི་འཁྲུལ་རྒྱུ། འཕྲལ་གྱི་འཁྲུལ་རྒྱུ་མ་ལུས་པའི་ཤེས་པ་དྲུག་དང་། དེ་ལས་གྲུབ་པའི་ཤེས་པ་དྲུག་དང་། ཤེས་པ་སྔ་མ་དྲུག་གིས་བཟུང་བའི་ཡུལ་དྲུག་དང་། ཕྱི་མ་དྲུག་གིས་བཟུང་བའི་ཡུལ་དྲུག་སྟེ་ལོག་པའི་ཡུལ། ད་ཡང་དག་པ་དང་ལོག་པ་ཟེར་བྱས་ནས། ལོག་པའི་ཡུལ། ཡུལ་ཅན་དྲུག་རུ་འདོད་ནས་ལོག་པའི་ཀུན་རྫོབ་པ་དང་མ་ལོག་པའི་ཡུལ་ཅན་དྲུག་དང་ཡང་ཀུན་རྫོབ་ཏུ་འཇོག་དེ་ཡང་འཇིག་རྟེན་པ་ཡང་ཐ་སྙད་པའི་ཚད་མ་གཉིས་ལ་ལྟོས་ནས་ཡང་དག་དང་ལྡན་ནས་ལོག་པའི་ཀུན་རྫོབ་དང་ཡང་ལོག་གཉིས་བྱས། ཀུན་རྫོབ་ཀྱི་སྟེང་ནས་འཕགས་པའི་གཟིགས་པའི་རྗེས་སུ་འབྲང་བའི་རིགས་ཤེས་ལ་ལྟོས་ནས་མིན་པས། དབུ་མ་པ་རང་གི་ལུགས་ལ་མ་རིག་པ་དང་ལྡན་པ་ཡན་ལག་གསུམ་ལ་གཉིས། དངོས་སུ་དང་སྣང་བ་གཉིས་ལ་སྣང་ཡུལ་ལ་ལྟོས་ཏེ་འཁྲུལ་མ་འཁྲུལ་གཉིས་མེད་པའི་ཕྱིར། ཡང་དག་དང་ལོག་པའི་ཀུན་རྫོབ་གཉིས་སུ་མི་འབྱེད་དེ། འཇུག་པ་ལས། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་གཟུང་བ་གང་ཞིག་འཇིག་རྟེན་འདས་པ། འཇིག་རྟེན་ཉིད་ལས་འདས་པ་ཡིན་གྱི་མིན། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཅེས་སོ། ལྔ་པ་འཕྲལ་རྐྱེན་འཁྲུལ། ལྔ་པ་དེ་ནི་འཕྲལ་རྐྱེན། གྲུབ་བདེ་ལེགས་པས་འདི་ནི་འཛིན་སྟངས་ཀྱི་ལྡོག་ཕྱོགས་ཏེ། ཐ་སྙད་ཙམ་འཇོག་མི་ནུས་པའི་དམིགས་པ་ནི་གང་ཟག་དང་ཆོས་རང་རྐྱ་བའི་མཚན་ཉིད་གྲུབ་པར་འཛིན་པ་ལ་གཉིས་ཡོད་པས། རང་གི་མཚན་ཉིད་གྲུབ་པ་ལ་གཉིས་ཡོད་པས། འོ་དེ་རང་གི་གྲུབ་མཐའ་ངན་པའི་འཕྲལ་དུ་ཡིད་འདོད་ནས་བསླད་པ་ལས་བྱུང་བ་ལྟ་བུ་འཛིན་སྟངས་ཀྱི་ལྡོག་ཕྱོགས་ཀྱི་ཐ་སྙད་པའི་ཚད་མས་མི་འགྲུབ་པར་དམིགས་པ་གྲུབ་པ་གཉིས་སྣང་དང་བཅས་པ་འཁྲུལ་ཤེས་སུ་འཇུག་པ་མི་དགོས་པ་ནི། གཞན་ཡང་མ་རིག་པའི་བག་ཆགས་ཀྱིས་བསླད་པའི་ཚིག་ཡོད་དམ་དེ་བསླད་པའི་ཚིག་མ་རིག་པའི་བག་ཆགས་ཀྱིས་བསླད་པའི་རྒྱུད་མཐའ་དག་དང་བྲལ་བའི་འཇིག་རྟེན་པ་དང་མཁྱེན་པའི་ཡེ་ཤེས་ལ་ཉན་ཐོས་མི་སྣང་བ་དང་སྣང་ཡུལ་ལ་འཁྲུལ་བ་ཉིད་ནི་མེད། རྒྱུ་མཚན་གཞན་དུ་བཤད་ཟིན་ན། གཉིས་པ་དོན་དམ་པར་བདེན་པ་ལ་དཔྱད་པ་ལ་གསུམ། དོན་དམ་དང་ལྡན་པའི་དོན་ཤེས་པ་ཡོད་དང་། དོན་དང་ལྡན་པའི་མཚན་ཉིད་ནི་དོན་ལྡན་པའི་ཤེས་པ་ཡོད་པ་དང་པོ་ལ་གསུམ་ལས། དང་པོ་དོན་དམ་གྱི་ཚིག་གསལ། དོན་ཡང་དེ་ཡིན་ལ་དམ་པ་ཡང་དེ་ཡིན་པས་ན་དོན་དམ་བདེན་པའོ། དེ་ཉིད་བདེན་པ་ཡིན་པས་དོན་དམ་བདེན་པ་ཞེས་བྱ། ཞེས་གསུངས་པ་དང་དོན་དམ་པ་དམ་པ་གཉིས་ཀ་དོན་དམ་བདེན་པ་ཉིད་ལ་བཞེད་དོ། དེ་ནས་གཉིས་པ་བདེན་ཚུལ་ནི། དོན་དམ་བདེན་པའི་བདེན་ཚུལ་གྱིས་མི་བདེན་ཚུལ་གཉིས་མི་བསླུ་བ་ཡིན་པ། དེ་ཡང་འདིའི་ཚུལ་བཞིན་དུ་ནི་ཤེས་ཤིང་སྣང་ཚུལ་གཞན་དུ་སྣང་། འཇིག་རྟེན་ལ་མི་བསླུ་བའི་ཕྱིར་རོ། དོན་དམ་བདེན་པ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་ཡོད་པར་འཇོག་པ་ཙམ་ཡིན་པར་རིགས་པ་དྲུག་ཅུ་པའི་འགྲེལ་པ་ལས་གསུངས་སོ། གསུམ་པ་བདེན་པ་གཉིས་ཀྱི་སྒྲ་ནི་མི་འདྲ་བ་ནི། དེས་ན་ཀུན་རྫོབ་བདེན་པའི་བདེན་པ་ནི། བདེན་འཛིན་གྱི་ངོར་བདེན་པ་དང་དོན་དམ་བདེན་པའི་བདེན་པ། དོན་དམ་པ་གཉིས་སྒྲ་དོན་མི་འདྲའོ་ཅེས། བདེན་པ་གཉིས་ཀྱི་སྒྲ་དོན་ཁོ་རང་དང་སྒྲ་བཤད་མི་འདྲ་བ་ཅེས། ཀུན་རྫོབ་བདེན་པ་ཟེར་ད་བདེན་འཛིན་གྱི་ངོར་བདེན་པ་ཡིན་ཚུལ་ཀུན་རྫོབ་བདེན་པ་ཅེས། དོན་དམ་བདེན་པ་གཉིས་སྒྲ་དོན་མི་འདྲ་བ། གཉིས་པ་ནི་མཚན་ཉིད་བཤད་པ་ལ་གཉིས། དངོས་ཀྱི་དོན་དང་རྩོད་པ་སྤོང་བ། དང་པོ་ལ་དགུ་ལས། དང་པོ་ནི་དོན་དམ་བདེན་པའི་མཚན་ཉིད་དངོས་གསུངས་པ་ནི། དོན་དམ་བདེན་པའི་མཚན་ཉིད་ནི་འཇུག་པ་ལས་ཤེས་བྱ་ཡང་དག་པའི་དོན་མཐོང་བ་ཉན་པ་ལ་སོགས་པ་དང་། སྔར་བཤད་པ་དང་ཡིན་པ་དེའི་འགྲེལ་པ་ལས། དེ་ལ་དོན་དམ་པ་ནི་ཡང་དག་པར་གཟིགས་པ་རྣམས་ཀྱི་ཡེ་ཤེས་ཀྱི་ཁྱད་པར་གྱི་ཡུལ་ཡིན་གྱི་བདག་གི་རང་གི་ངོ་བོ་ཉིད་མ་ཡིན། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ཏེ། དེ་ནི་ངོ་བོ་གཅིག་ཡིན་ནོ་ཞེས། དེ་ཁོ་ན་ཉིད་མཇལ་བའི་གང་ཟག་མེད་ཀྱི་ཡེ་ཤེས་ཀྱིས་ནི་རང་གི་ངོ་བོས་མ་གྲུབ་པར་གསུངས་པའི་རྣམ་གཞག་མཉམ་གཞག་ཟག་མེད་ཀྱི་རྙེད་རྒྱུ་གཅིག་བྱུང་ན་བདེན་པར་གྲུབ་པ་ཡིན་ནོ་ཞེས་སྨྲ་བ་བཀག་པ་ཡིན་ནོ་ཅེས། ཡེ་ཤེས་ཀྱི་ཁྱབ་པ་ཞེས་གསུངས་པས་ནི་འཕགས་པ་རྣམས་ཀྱི་ཡེ་ཤེས་གང་ཡིན་གྱི་རྙེད་པའི་མི་ཞུགས་ཀྱི་ཡེ་ཤེས་ཀྱི་ཁྱབ་པ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཉིད་རྙེད་པ་ཅེས་དོན་དམ་བདེན་པ་ལ་བདེན་པའོ། རྙེད་པའི་དོན་ནི་ཤེས་པ་དེའི་རྟེན་གྲུབ་པའི་དོན་ཡིན། ད་རྙེད་པའི་དོན་དེ་རྟོགས་པ་དོན་ཡིན་པ་དང་རྟོགས་པ་དོན་ནི་ཀུན་རྫོབ་པ་ལ་ཡང་འདྲའོ། རྙེད་པ་ཇི་ལྟར་མཁྱེན་པའི་འཕགས་པའི་མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་ཇི་ལྟར་རྙེད་པའི་ཡང་དག་པ་ཇི་ལྟར་རྙེད་པ། རབ་རིབ་ཅན་གྱི་མིག་གི་སྣང་བ་ནི་སྐྲ་ཤད་འཛག་པ་མཐོང་བ་ལ། དེ་ནི་རབ་རིབ་མེད་པའི་མིག་གི་གཞི་དེར་སྐྲ་ཤད་འཛག་པའི་སྣང་བ་ཙམ་ཡང་དེ་ནི་མ་མཐོང་བ་བཞིན་དུ། མ་རིག་པའི་རབ་རིབ་ཀྱིས་གནོད་པ་བྱེད་པ་རྣམས་ཀྱིས་ཕུང་པོ་ལ་སོགས་པའི་རང་གི་ངོ་བོ་དམིགས་པ་དེ་ཉིད་མ་རིག་པའི་བག་ཆགས་མ་ལུས་པར་ཟད་པ་དང་། འཕགས་པ་སློབ་པའི་མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་དེ་ཁོ་ན་ཉིད་ཀྱི་གཟིགས་ཚུལ་གྱི་དབང་དུ་བྱས་ནས། རབ་རིབ་མེད་པའི་མིག་བཞིན་དུ་གཉིས་སྣང་ཕྲ་མོ་ཡང་དེ་ནི་མ་ཟད་པའི་ཚུལ་གྱིས་རང་བཞིན་གང་གིས་གཟིགས་པ་ནི་དོན་དམ་བདེན་པ་སྟེ། ད་འོ་ད་གནས་ལུགས་མཐོང་བ་ཡིན་པ་རེད། གནས་ལུགས་མཐོང་བ་ཅིག་ནི། འོ་དེ་ནི། ད་གསུམ་པ་དེའི་ཤེས་བྱེད་འཇུག་པ་ལས། རབ་རིབ་མཐུ་ཡིས་སྐྲ་ཤད་ལ་སོགས་པའི། ངོ་བོ་ལོག་པ་གང་གིས་སྣང་བ་ཉིད། དེ་ཉིད་བདག་ཉིད་གང་དུ་མཐོང་སྟེ། དེ་ཉིད་དེ་བཞིན་མིག་ཡིན་ཉིད། ཞེས་གསུངས་པ་དེ་ན་འགྲེལ་བས་ཀྱང་ཕུང་པོ་ལ་སོགས་པ་དེ་དག་གི་མ་རིག་པའི་བག་ཆགས་དང་བྲལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས། ཕུང་པོ་ལ་སོགས་པ་དེ་དག་ཉིད། མ་རིག་པའི་བག་ཆགས་དང་བྲལ་བ། སངས་རྒྱས་བཅོམ་ལྡན་འདས་ཉིད་རབ་རིབ་ཅན་མ་ཡིན་པའི་སྐྲ་ཤད་མཐོང་བའི་ཚུལ་དུ། རབ་རིབ་ཅན་མ་ཡིན་པའི་སྐྲ་ཤད་མཐོང་བའི་ཚུལ་དུ། རང་བཞིན་གང་གིས་གཟིགས་པ་དེ་ནི་དེ་དག་གི་དོན་དམ་པའི་བདེན་པའོ། རབ་རིབ་ཅན་མ་ཡིན་པའི་ བཀྲ་ཤིས་མཐོང་བའི་ཚུལ་དུ། འོ་རེད། འོ་བདེན་པ་ཆེ་ཞེས་གསུངས་འདུག་བཞི་པ་མྱང་འདས་དོན་དམ་པ་བདེན་པ་ནི་དེ་ལྟར་གཟིགས་པའི་དོན་དམ་པ་ཆོས་ཉིད་སྤྲོས་བྲལ་ལ་ཡང་ངོ་བོ་ཉིད་ཡོད་པའི་དོན་དམ་གྱི་ངོ་བོ་ཡིན་ལ། དེ་ཡང་ཆོས་རྣམས་ལ་རང་བཞིན་གྱིས་གྲུབ་པས་སྟོང་པའི་རང་བཞིན་གྱིས་རྣམ་དག་གི་དྲི་མ་མྱང་འདས་དང་དེ་ཉིད་སྒྲུབ་པའི་ས་བོན་གྱི་རིགས་པ་དང་བྲལ་བའི་འགོག་བདེན་གྱི་མྱང་འདས་ཉིད་ཡིན་པས། མྱང་འདས་ཉིད་ཡིན་པས་མངོན་པ་མྱང་འདས་ཀུན་རྫོབ་བདེན་པ་དང་ཡིན་པ་རིགས་པ་དྲུག་ཅུ་པའི་འགྲེལ་པའི་དགོངས་པ་མེད། རིགས་པ་དྲུག་ཅུ་པའི་འགྲེལ་པ་ལས། ཅི་མྱ་ངན་ལས་འདས་པ་ཡང་དག་པར་བདེན་པ་ཡིན་ནམ་ཞེ་ན། དེ་ནི་དེ་བཞིན་གཤེགས་དེ་བཞིན་མྱ་ངན་འདས་ནི་ཀུན་རྫོབ་བདེན་པ་ཡོངས་སུ་དག་པ་ཁོ་ན་ཡིན་ནོ་ཞེས་གསུངས་པའི་དོན་ནི། མྱང་འདས་དོན་དམ་བདེན་པ་ཡོད་པར་འཇོག་པ་ཡང་ཀུན་རྫོབ་བདེན་པ་ཐ་སྙད་པའི་ཡེ་ཤེས་གཞི་ངོར་ཡོད་པ་ཙམ་དུ་འཇོག་གི། ལུགས་འདིས་མྱང་འདས་ཀུན་རྫོབ་བདེན་པར་བཞེད་པ་མེད་དེ། འགྲེལ་པ་དེ་ཉིད་ལས་བདེན་པ་གསུམ་བདེན་པ་གསུམ་ཀུན་རྫོབ་བདེན་པ་དང་མྱང་འདས་དོན་དམ་པར་བདེན་པ་ཞེས་པ་འཇུག་འགྲེལ་ལས་བདེན་པ་གཞན་གསུམ་ཀུན་རྫོབ་འགོག་བདེན་དོན་དམ་པར་བདེན་པར་གསུངས་པའི་ཕྱིར་དང་། མྱང་འདས་ཀུན་རྫོབ་ཏུ་ཡོད་པར་འཇོག་ན་དོན་དམ་བདེན་པར་འཇོག་པ་ཡང་འགལ་བ་ཚ་བའི་ཡིན། འཇིག་རྟེན་གྱི་ཐ་སྙད་ཁོ་ནའི་དོན་དམ་པའི་བདེན་པ་གསུངས། དོན་དམ་པའི་བདེན་པ་གསུངས་སོ་ཞེས་གསུངས་པའི་ཕྱིར། དྲུག་པ་ཆོས་ཐམས་ཅད་ཐ་སྙད་ཀྱི་དབང་གིས་འཇོག་པའི་ཤེས་བྱེད་ནི། འོ་དེ་ནས་དེའི་ཕྱིར་ཡོད་པར་འཇོག་པ་ཐམས་ཅད་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་འཇོག་སྟེ། ཡོད་པར་འཇོག་པ་ཐམས་ཅད་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་འཇོག་སྟེ། ཤེར་ཕྱིན་འབུམ་པ་ལས། ཆོས་འདི་ཐམས་ཅད་ནི། འཇིག་རྟེན་གྱི་ཐ་སྙད་ལ་བརྟེན་ནས་བཏགས་ཀྱི་དོན་དམ་པར་ནི་མ་ཡིན་ནོ་ཞེས་གསུངས་པའི་ཕྱིར། སྟོང་ཉིད་70པ་ལས་ཀྱང་གནས་པའང་སྐྱེ་འཇིག་ཡོད་མེད་དང་། དམན་པའང་མཉམ་པ་ཁྱད་པར་ཅན། སངས་རྒྱས་འཇིག་རྟེན་ཐ་སྙད་དབང་། སངས་རྒྱས་འཇིག་རྟེན། སངས་རྒྱས་འཇིག་རྟེན། སངས་རྒྱས་འཇིག་རྟེན་ཐ་སྙད་དབང་གིས་གསུངས་ཀྱི་ཡང་དག་གསུངས་ཀྱི་ཡང་དག་དབང་གིས་མིན། ཞེས་ཟེར། སྐྱེ་འཇིག་གནས་གསུམ་དང་དམན་མཆོག་འབྲིང་གསུམ་དང་འདི་ཡོད་འདི་མེད་རྣམ་གཞག་ཇི་སྙེད་པ་གསུངས་པ་ཐམས་ཅད་རྒྱལ་བས་འཇིག་རྟེན་པའི་ཐ་སྙད་ལ་ལྟོས་བྱས་ནས་ད་ཀུན་རྫོབ་ཙམ་དུ་ཡོད་པ་གསུང་གི་ཡོད་རེད། ཐ་སྙད་ཀྱིས་བཞག་པ་ཙམ་དུ་གསུང་གི། ཐ་སྙད་ཀྱི་དབང་གིས་བཞག་པ་ཙམ་མིན་པས་ཡང་དག་པའི་གནས་ཚུལ་གྱི་དབང་གིས་བཞག་པ་མིན་པར་གསུངས་སོ། མདོར་བསྡུས་ན་འདི་ནི་འཇིག་རྟེན་གྱི་ཡོད་པ་དང་མེད་པ་དང་ཡིན་པ་དང་མ་ཡིན་པ་ལ་སོགས་པ་དང་སྐྱེ་འཇིག་གནས་གསུམ་ལ་སོགས་པ་དང་དམན་འབྲིང་མཆོག་གསུམ་ལ་སོགས་པ་འདི་ཚོ་ཚང་མ་ལ་འཇིག་རྟེན་ལས་གྲགས་པ། འདི་ཚོ་གང་ག་འཇིག་རྟེན་གྱི་གྲགས་ཚོད་ཀྱི་དུས་ནས་དེ་ནི་ཐ་སྙད་དུ་ཡོད་པ་ཙམ་དུ་འཇོག་པ་ཡིན་གསུངས་ཡིན་པ་རེད། མ་གཏོགས་གནས་ལུགས་ངོ་མ་དེ་ཡོད་མ་རེད། མེད་པ་བྱེད། འདི་ཡོད་འདི་མེད་མཉམ་གཞག་གི་ཅི་གསུངས་པ་ཐམས་ཅད་དེ་ནི་རྒྱལ་བས་འཇིག་རྟེན་གྱི་དེ་ནི་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་དུ་གསུངས་ཀྱི་ཐ་སྙད་ཀྱི་དབང་གིས་དེ་ནི་བཞག་པ་ཙམ་མིན་པས་ཡང་དག་པའི་གནས་ཚུལ་གྱི་དབང་གིས་བཞག་པ་མིན་པ་ཞིག་ད་བདུན་པ་རིགས་ངོར་བདེན་པ་དང་དཔྱད་བཟོད་ཀྱི་བདེན་པ་སོ་སོར་ཕྱེ་ནས་དོན་དམ་དུ་བདེན་ན་ངེས་པར་གྲུབ་པ་མི་དགོས་པ་ཐ་སྙད་དུ་སློབ་དཔོན་ཡེ་ཤེས་སྙིང་པོས་དོན་དམ་པར་བདེན་པ་ལ་དོན་དམ་པར་བདེན་པའོ་ཞེས་གསུངས་པས་དེའི་རིགས་ཤིག་ཀྱང་དོན་དམ་དུ་བདེན་པ་དེའི་ངོར་མི་སླུ་བར་བདེན་པ་གསུངས་པ་ཡིན་གྱི་དཔྱད་བཟོད་ཀྱི་བདེན་པ་ལ་དགོངས་པ་མིན་ཏེ། གཞུང་འདི་ལས་དོན་དམ་གཞུང་འདིས་ཆོས་ཐམས་ཅད་བདེན་པར་གྲུབ་པ་བཀག་པའི་ཕྱིར་རོ། དེའི་ཕྱིར་དོན་དམ་དོན་དམ་དུ་མི་གནས་པར་ཀུན་རྫོབ་ཏུ་མི་གནས་པའི་ཕྱིར་ནི་སྨྲ་བ་ནི་འདོད་པ་ཡིན་ལ། སྔ་མ་སྔ་མ་མ་གྲུབ་པ་ན་ཕྱི་མ་ཕྱི་མ་འདི་ནི་མི་འགྲུབ་པའོ་ཞེས་སྨྲ་ན་ནི་བདེན་པ་བཀག་པ་བདེན་པ་མ་གྲུབ་པ་ན་དགག་བྱའི་ཆོས་རྣམས་ནི་བདེན་གྲུབ་ཏུ་འགྱུར་རོ་ཞེས། ཞེས་པར་འགྱུར་ཏེ། དོན་དམ་བདེན་པ་ནི་དགག་བྱའི་ཆོས་ཅན་ལ་བདེན་པ་བཀག་པ་ཙམ་དུ་བརྗོད་པའི་ཕྱིར། ཆོས་རྣམས་ཀུན་རྫོབ་ཏུ་མ་གྲུབ་པར་འཕེན་པ་ནི་རྫུན་མ་མ་གྲུབ་པར་འཕེན་པའི་ཕྱིར་རོ། དེ་ལྟར་ནི་ཤིན་ཏུ་ཡང་མ་འགྲིག་པར་འགྱུར་ཏེ། ཆོས་རྣམས་སྣང་བ་རྣམས་ལ་བདེན་གྲུབ་ཏུ་མེད་པར་བདེན་པ་མ་གྲུབ་ཡང་ཉིད་ཀྱི་དགག་བྱའི་སྣང་བ་རྫུན་པར་འགྲུབ་དགོས་པའི་ཕྱིར་རོ། བརྒྱད་པ་ཐ་སྙད་དུ་ཡོད་པར་འཇོག་པ་ལ་ལྟོས་ནས་ཚད་མ་གང་གིས་ཀྱང་མི་གནོད་པར་དགོས་པ་ནི། དེས་ན་ཐ་སྙད་དུ་ཡོད་པར་འཇོག་པ་ལ་དེ་ཁོ་ན་ཉིད་ཀྱི་རིགས་ཤེས་ཀྱིས་ནི་འགྲུབ་མི་དགོས་ཀྱང་། འོ་ན་ཐ་སྙད་པ་དང་རིགས་ཤེས་ཀྱི་ཚད་མ་གང་གིས་ཀྱང་འདི་ནི་མི་གནོད་པ་ཞིག་དགོས་ཏེ། རིགས་པ་60པ་ལས། ད་ཉེར་ལེན་གྱི་ཕུང་པོ་མི་རྟག་སོགས་བཞི་ཀུན་རྫོབ་པར་གནས་པ་དང་དེ་བཞིན་དུ། འོ་དེ་བཞིན་དུ་ནི་འཛིན་པ་དེ་ལ་ལྟོས་ཏེ་ཕྱིན་ཅི་མ་ལོག་པ་དང་ཕུང་པོ་དང་རྟགས་སོགས་བཞི་ཀུན་རྫོབ་ཏུ་སྣང་བ་ནི་མེད་པ། དེ་བཞིན་འཛིན་པ་དེ་ལ་ནི་ལྟོས་ཏེ་ཕྱིན་ཅི་ལོག་ཏུ་འཇུག་པའི་འཇུག་པ་ལས། མི་ཤེས་ཉིད་ཀྱིས་རབ་བསྐྱོད། མི་ཤེས་ཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན། ཨ་ནི་རྣམས་ཀྱིས་བདག་ཉིད་ཇི་བཞིན་ལྟ་བ་དང་། སྒྱུ་མ་སྨིག་རྒྱུ་སོགས་ལ་ལྟ་བ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཡོད་མིན་ཉིད་ཅེས། མུ་སྟེགས་ཀྱིས་ཀུན་བརྟགས་པའི་བདག་དང་གཙོ་བོ་དང་། སྒྱུ་མའི་རྟ་གླང་སོགས་སུ་ཞེན་པའི་ཡུལ་རྣམས་ཐ་སྙད་དུ་ཡང་མེད་པར་གསུངས་པས་བློ་འཁྲུལ་པ་ཞིག་གི་ངོར་ཡོད་པ་ཙམ་ལ་དེ་ནི་ཀུན་རྫོབ་ཏུ་ཡོད་པར་འཇོག་པ་ཐལ་འགྱུར་བའི་ལུགས་སུ་སྨྲ་བ་ནི་སྙིང་པོ་མེད་པའི་གཏམ་ཡིན་ཟེར། ད་ཡོད་པ་ཞིག་ཏུ་འཇིག་རྟེན་གྱི་ཐ་སྙད་དུ་ཡོད་པ་ཟེར་ཏེ་འཇིག་རྟེན་གྲགས་པའི་གྲགས་ཚོད་ལ་ལྟོས་ནས་ནི་ཐ་སྙད་དུ་ཡོད་པ་དེ་འོ་ད་དེ་ནི་ཚད་མ་གང་ཅིག་གིས་གང་ཡང་རུང་བ་ཅིག་གིས་རྟོགས་རྒྱུ་ཡོད་པ། འོ་ད་དེ་འདྲའི་གི་དེ་ནི་ངེས་རྒྱུ་ཡོད་པ། དེ་འདྲ་ཅིག་ཡོད་པ་རེད། འོ་ད་དེ་ནི་མུ་སྟེགས་ཅན་ལ་སོགས་པ་དེ་ཚོས་འུད་པ་བཏགས་བཞག་པའི་གི་དེ་ནི་གཙོ་བོ་དང་ཟེར་ཡ་འདྲ་པོ་དང་སྤྱི་གཙོ་བོ་ཟེར་ཡ་འདྲ་པོ་དང་འོ་ད་སྒྱུ་མ་དང་ཟེར་ཡ་འདྲ་པོ་རྟ་གླང་དུ་ཟེར་བ་དེ་ཚོ་ཞེན་པའི་གི་ཡུལ་རྣམས་ཐ་སྙད་དུ་ཡང་དེ་ནི་མེད་པ་ཡིན་ཙང་བློ་འཁྲུལ་བ་ཞིག་གི་ངོར་ཡོད་པ་ཙམ་ཀུན་རྫོབ་ཏུ་ཡོད་པར་འཇོག་པ་ཐལ་འགྱུར་བའི་ལུགས་སུ་སྨྲ་བ་ནི་སྙིང་པོ་མེད་པའི་གཏམ་ཡིན་ཟེར། དེ་གཉིས་འདྲ་གི་མ་རེད་གསུངས་རེད། དབུ་མ་པ་ཆེན་པོ་གཞན་སུས་ཀྱང་དེ་ནི་མི་འདོད་དོ། འཇུག་པ་ལས་ནི་ཡུལ་ཡུལ་ཅན་ལ་ཡོད་མེད་མགོ་མཚུངས། འཇུག་པ་ལ། ཡུལ་ཡུལ་ཅན་ལ་ཡོད་མེད་མགོ་མཚུངས་མཛད་པ་ཡང་སྤྱིར་ཡོད་མེད་ཙམ་མིན་གྱི་དེ་གཉིས་རང་བཞིན་གྱིས་ཡོད་མེད་ལ་དེ་ལྟར་མཛད་པའོ། དགོས་པ་ཐ་སྙད་ཀྱི་དབང་གིས་བཞག་ཙམ་ཡིན་ཀྱང་མཚན་མའི་སྤྲོས་པ་གཅོད་པ་སོགས་མེད་ཚུལ་ནི། ད་ཐ་སྙད་དུ་ཡོད་པ་དེ་ཡང་ན་བཞག་ཙམ་ཅིག་ཡིན་པ་ཅིག་རེད་པ། ད་ཐ་སྙད་བཞག་པ་ཙམ་ཅིག་རེད་མ་གཏོགས་ཡང་ནི་ཚད་མས་གྲུབ་ཡ་ཡོད་མ་རེད་ཟེར། ཡིན་པས་ན་དེ་ལ་ཐ་སྙད་དུ་ཡོད་པར་འཇོག་པ་རྣམས་མིང་གིས་ཐ་སྙད་ཀྱི་དབང་གིས་ཡོད་པར་བཞག་པ་ཡིན་ཡང་། དེའི་དབང་གིས་གང་བཞག་ཐམས་ཅད་ཐ་སྙད་དུ་ཡོད་པར་མི་འདོད་ལ། ཐ་སྙད་ཀྱི་དབང་གིས་བཞག་པ་ཙམ་དུ་འདོད་ཀྱང་ཙམ་གྱི་དེ་ཉིད་ཡུལ་ཡུལ་ཅན་ཐ་སྙད་དུ་མེད་པའི་དོན་ཡིན་པར་བརྗོད་པ་དང་འཇོག་པའི་དོན་དེ་ད་ཚད་མས་གྲུབ་པར་བརྗོད་པ་གཏན་མིན་ཏེ་གསུངས་རེད། འདི་ལྟར་ཐ་སྙད་བཏགས་པའི་དབང་གིས་འཇུག་པས་མ་ཚད་པར་དེ་ནི་དེ་ཙམ་མིན་པའི་བཏགས་དོན་ནི། བཏགས་དོན་ཡོད་དོན་ལ་ཇི་ལྟར་ཡོད་བཙལ་ན་རྙེད་ན། དེ་ནི་བཙལ་ནས་རྙེད་ན་ཡོད་པར་འཇོག་ལ་མ་རྙེད་ན་མེད་པར་འཇོག་པ་ལྟ་བུ་ལུགས་འདིས་མི་བྱེད་ཀྱི་ཚོགས་ལུགས་དེ་བཙལ་ནས་རྙེད་རྒྱུ་བྱུང་ན་བདེན་གྲུབ་ཏུ་འགྱུར་རོ། འགྱུར་བར་བཞེད་པས་དེ་འདྲ་བའི་རྐྱེན་ནི་ཡོད་པ་རྙེད་པ་ཐ་སྙད་དུ་ཡང་མི་འདོད་ལ། ད་དེ་ན་ནི་ཁྱེད་རང་གིས་དེ་ནི་ཐ་སྙད་དུ་ཡོད་མེད་དེ་འཚོལ་ཚུལ་དེ་ལ་ཨ་ནི་ཡོད་པ་ཆ་མཚུངས་སུ་བདེན་གྲུབ་ཏུ་ཡོད་པ་འཛིན་དགོས་ཀྱི་འདུག་ཨ། དེ་ཡིན་ཙང་དཔྱད་པ་བྱེད་སྟངས་དེ་འདྲ་ཅིག་མ་རེད་གསུངས་པ་དང་། དཔྱད་ནས་ཡོད་པ་མ་རྙེད་ཐ་སྙད་དུ་ཡང་མི་འདོད་ལ། དེ་ཁོ་ན་ཉིད་ལ་དཔྱད་མ་དཔྱད་ཀྱི་དེ་ནི་མཚམས་ཀྱང་དེ་ནི་འཇོག་པས་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་ན་ཡུལ་ཅན་གྱི་ཐ་སྙད་ཀྱི་དབང་གིས་དེ་ནི་བཞག་པ་ཙམ་མེད་པའི་དོན་རང་གི་ངོ་བོས་ཡོད་པར་འགྱུར་བས་གཟིགས་ནས་རང་བཞིན་གྱིས་སམ་རང་གི་མཚན་ཉིད་ཀྱིས་སམ་རང་གི་ངོ་བོ་ཉིད་ཀྱིས་ཡོད་པ་ཐ་སྙད་དུ་ཡང་དེ་ནི་མི་བཞེད་དེ། རྒྱས་པར་བྱས་ཏེ་བཤད་ཟིན་ཏོ། ད་གང་ལྟར་ཀྱང་ཆོས་ཐམས་ཅད་མཐར་གཏུགས་ན་དེ་ནི་རང་གི་མཚན་ཉིད་ཡོད་པ་རང་གི་ངོ་བོ་གྲུབ་པ་བདེན་གྲུབ་བདེན་པར་གྲུབ་པ་དེ་ནི་དེ་སྐད་དུ་བས་དེ་ནི་རྡུལ་ཙམ་ཡང་དེ་ནི་མི་བཞེད་པ་ཟེར་ན་དབུ་མ་ཐལ་འགྱུར་བ་རང་གི་མཚན་ཉིད་མེད། ད་དབུ་མ་རང་རྒྱུད་པ་གིས་ནི་རང་གི་མཚན་ཉིད་ཡོད་པ་དེ་བཞེད་ཀྱི་ཡོད་རེད་པ། ད་རང་གི་མཚན་ཉིད་ཡུལ་གྱི་སྟེང་ནས་གྲུབ་པ་དང་ཕར་བཏགས་པ་གཉིས་མི་གཉིས་ཚོགས་ཀྱི་ཐོག་ནས་གྲུབ་པ་ཅིག་དགོས་རེད། འོ་དེ་བཞེད་ཀྱི་ཡོད་རེད་པ། ད་གང་ལྟར་ཀྱང་མཐར་གཏུགས་ནས་འདི་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་ངོ་བོས་གྲུབ་པ། དེ་འོ་ད་ཐ་སྙད་འོ་དེ་ཚོ་མི་བཞེད་པ་བྱས། འོ་ད་གཉིས་པ་ནི་རྩོད་པ་སྤོང་བ་ལ་གཉིས་ལས། དང་པོ་རྩོད་པ་སྤོང་བ་ནི་གལ་ཏེ་སངས་རྒྱས་ཀྱིས་ཇི་ལྟར་མཁྱེན་པའི་ཡེ་ཤེས་ཀྱིས་དོན་དམ་པའི་བདེན་པ་རྙེད་ན་འཇུག་འགྲེལ་ལས་གལ་ཏེ་རྣམ་པ་དེ་ལྟ་བུ་རང་བཞིན་གྱིས་སྟོང་པ་དེ་ཡོད་པ་ཉིད་མ་ཡིན་ན། དེའི་ཕྱིར་ཇི་ལྟར་འདི་དག་ཚིག་གཞན་ཞིག་ན་དེ་མི་འགྱུར་ཡང་མ་གཟིགས་པའི་ཚུལ་གྱིས་དེ་དག་གི་ཚིག་སོ་ཞེས་བརྗོད་དོ། ཅི་ཡང་མ་གཟིགས་པ་ལ་དེ་ཁོ་ན་ཉིད་གཟིགས་པ་ཞེས་བྱ། ཡེ་ཤེས་ཀྱི་དོན་དམ་པ་བདེན་པ་ཐམས་ཅད་གཟིགས་པའི་ཡེ་ཤེས་ཀྱི་ཡུལ་ལས་ཀྱང་འདས་པར་བཤད་པ་དང་དྲང་། སངས་རྒྱས་ཀྱི་ས་ལ་སེམས་མེད་སེམས་བྱུང་གི་རྒྱུ་བ་གཏན་ལོག་པར་བཤད་པ། སངས་རྒྱས་ཀྱི་ཕུང་སོགས་མ་གཟིགས་ན། སྟོབས་བཅུའི་སྐབས་སུ་དེ་ནི་ཆོས་ཐམས་ཅད་མཁྱེན་པར་བཤད་པ་ཇི་ལྟར་མི་འགལ་ཞེ་ན། འོ་ད་གཉིས་པ་ལན་བཤད་པ་ལ་15་ལས། དང་པོ་ལ་ལུང་འདིའི་དོན་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དོན་དམ་གཟིགས་ངོར་ཀུན་རྫོབ་རྣམས་དེ་ནི་མ་དམིགས་པ་སྟོན་པ་མི་འགལ་བ་ནི། མ་གཟིགས་པའི་ཚུལ་གྱིས་གཟིགས་ཞེས་པ་ནི། མ་གཟིགས་པའི་ཚུལ་གྱིས་གཟིགས་ཞེས་པ་ནི་ཡུལ་གང་ཡིན་ཡང་ཐམས་ཅད་མ་མཐོང་བ་ལ་མི་བྱེད་ཀྱི། མ་གཟིགས་པའི་ཚུལ་གྱིས་གཟིགས་ཟེར་ཡ་དེ་ནི་གོ་བ་ཐིག་ཡོད་པ་འདྲ་འདུག་བ། སངས་རྒྱས་ཀྱིས་དེ་ནི་མ་གཟིགས་པའི་ཚུལ་གྱིས་གཟིགས་ཟེར་ཡ་དེ་ནི་དེ་ནི་གཟིགས་ཏེ་འདུག་བ་གསུང་ཡ་རེད། མ་གཟིགས་པའི་ཚུལ་གྱིས་གཟིགས་ཟེར་ཡ་དེ་ད་དེ་ནི་མ་རིག་པའི་རབ་རིབ་ཀྱི་མཐུས་དམིགས་པ་འདི་རྣམས་ཉིད་དེ་ཁོ་ན་ཉིད་དུ་ཡོད་ན་འཕགས་པའི་མཉམ་བཞག་ཟག་པ་མེད་པའི་ཡེ་ཤེས་ཀྱིས་དམིགས་དགོས། དམིགས་དགོས་པ་ལས་དེ་རྣམས་ཅི་ཡང་མ་གཟིགས་པའི་སྒོ་ནས་དེ་དག་གི་དེ་ནི་ཁོ་ན་ཉིད་གཟིགས་པ་སྟོན་པ་ཡིན་ཏེ། དགག་བྱ་ཡུལ་རྣམས་དམིགས་སུ་རུང་བ་ལས་མ་དམིགས་པ་ཉིད་ལས་དགག་བྱ་བཀག་པ་རྟོགས་པར་འཇུག་པའི་ཕྱིར་རོ། མཐོང་བ་མེད་པ་ནི་མཐོང་བ་མ་དམ་པའོ། མཐོང་བ་མེད་པ་དེ་ནི་མཐོང་བ་དམ་པ་རེད། འདི་ནི་དགག་བྱ་རང་བཞིན་གྱིས་གྲུབ་པ་མ་མཐོང་བ་དེ་རང་བཞིན་གྱིས་གྲུབ་པ་མ་མཐོང་བ་དེ་མཐོང་བ་དམ་པ་རེད་གསུང་བ་ནི་ཞེས་སོགས་ར་བ་རེད། དགག་བྱ་རང་བཞིན་གྱིས་གྲུབ་པ་མེད་པ་མཐོང་བ། དགག་བྱ་རང་བཞིན་གྱིས་གྲུབ་པ་མ་མཐོང་བ་དེ་ནི་མཐོང་བ་དང་མ་གཟིགས་པ་དེ་གཟིགས་པ་དམ་པ་ཞེས་གསུངས་པའི་དོན་ཡང་དེ་བཞིན་དུ་ཤེས་པར་བྱའོ། གཉིས་པ་དེའི་ཁུངས་ནི་དེ་ལྟར་ཡང་སྡུད་པ་ལས་གཟུགས་རྣམས་མི་མཐོང་ཚུལ་ཡང་དག་ཉིད་མི་མཐོང་། འདུ་ཤེས་མཐོང་བ་མིན་ལ་སེམས་པ་མི་མཐོང་ཞིང་། གང་ལ་རྣམ་པར་ཤེས་པས་བཏགས་པ་སེམས་མི་མཐོང་། འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་སྟེ་དེ་ནི་བརྟག་པར་གྱིས། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། མཐོང་བ་དཔེ་ཅན་གྱི་ནི་བསྙོན་པར་ནུས་པ་ཡིན་ཞེས་མི་མཐོང་བ་ཕུང་པོ་ལྔ། མཐོང་བ་ནི་ཆོས་ཞེས་གསུངས་པ་ལ་དེ་ནི་དེ་ཁོ་ན་ཉིད་ཀྱི་དོན་ཏེ། སུས་རྟེན་འབྲེལ་མཐོང་བ་དེས་ཆོས་མཐོང་བའོ། ཞེས་གསུངས་པ་བཞིན་ནོ། དཔེ་དེ་ནང་ལྟར་རེད། སུས་རྟེན་འབྲེལ་མཐོང་བ་ནི་ཆོས་དེ་མཐོང་བ་རེད་གསུངས་པ་འདི་གང་། ཨ་ནི་དེ་མ་མཐོང་བ་ཟེར་བ་དེ་དེ་རང་ངོས་ནས་གྲུབ་པ་དེ་ནི་མ་མཐོང་བ། གསུམ་པ་དེ་དེ་ཡི་དོན་དང་བྲལ་བ་ནི་དེ་ཡང་དཔེར་ན། ནམ་མཁའ་ནི་ཐོགས་པས་རེག་པ་བཀག་ཙམ་ཡིན་ལ། ཐོགས་པས་བཀག་ཙམ་ཡིན་ལ་དེ་མཐོང་ངམ་རྟོགས་པ་ནི། དགག་བྱ་སྒྲིབ་ཐོགས་ཡོད་ན་དམིགས་སུ་རུང་བ་ལས་མ་མཐོང་བ་ལ་བྱེད་པ་དང་འདྲ་སྟེ། ནམ་མཁའ་ཐོགས་རེག་བཀག་ཙམ་གྱི་དེ་ནི་མེད་དགག་དེ་རེད་བ། ད་ནམ་མཁའ་ཟེར་མཁན་དེ་ཐོགས་པ་མེད་པ་ཐོགས་རེག་བཀག་ཙམ་གྱི་མེད་དགག་ཡིན་པ། དེ་མཐོང་ངམ་རྟོགས་པ་ཟེར་ཡ་དེ། དེ་མཐོང་བ་དང་རྟོགས་པ་དང་རིག་པ་ཟེར་ཡ་དེ། ཨ་ནི་དགག་བྱ་སྒྲིབ་མཐོང་ཡོད་ན། དགག་བྱ་དེ་སྒྲིབ་པ་དང་། དེ་སྒྲིབ་པ་མཐོང་བ་ཡོད་ན་དམིགས་སུ་རུང་བ་ལ་དེ་ནི་མ་མཐོང་བ་ཡིན་ཙང་ཐོགས་རེག་ཟེར་ཐོགས་པ་དང་རེག་པ་ཡོད་ན་ཨ་ནི་མཐོང་དགོས་པ་ལ་དེ་མ་མཐོང་བ་ཡིན་སོང་ཙང་ཨ་ནི་མཐོང་བ་དམ་པ། འདི་ནི་མ་མཐོང་བ་དེ་མཐོང་བ་དམ་པ། འོ་དཔེ་དེ་འདྲ་བོ་ཅིག་རེད། དེ་ཡང་མཐོང་བ་ནི་ནམ་མཁའ་དང་མ་མཐོང་བ་ནི་སྒྲིབ་ཐོགས་ཟེར། ནམ་མཁའ་དེ་མཐོང་གི་ཡོད་རེད་བ་ཟེར་ན་ནམ་མཁའ་དེ་ཐོགས་རེག་ཐོགས་པ་དང་རེག་པ་ཐོགས་རེག་ཡིན་པ་དེ་མ་མཐོང་བ་རེད་མ་གཏོགས་ནམ་མཁའ་དེ་མཐོང་གི་ཡོད་རེད། ཐོགས་རེག་ཡིན་པ་དེ་མ་མཐོང་བ་ཟེར་མ་མཐོང་བ་དེ་མཐོང་བ་དམ་པ་རེད། མ་མཐོང་བ་དེ་མཐོང་བ་དམ་པ། ནམ་མཁའ་ཟེར་དུས་ཐོགས་རེག་བཀག་ཙམ་གྱི་མེད་དགག་ཟེར་གི་ཐོགས་རེག་ནམ་མཁའ་ལ་འདི་ནི་ནམ་མཁའ་ལ་སྦར་མོ་བརྒྱབ་ན་ནམ་མཁའ་ཟུག་ཡ་ཡོད་མ་རེད་བ། ཐོགས་རེག་བྱས་ཙང་ནམ་མཁའ་ལ་ཐོགས་ཡ་མི་འདུག་རེག་ཡ་མི་འདུག་བྱས་ཙང་ནམ་མཁའ་ཐོགས་རེག་བཀག་ཙམ་གྱི་མེད་དགག་དཔེ་དེ་བཞིན་དུ་མཐོང་བ་མེད་པས་དངོས་པོ་མཐོང་བ་བཞིན་དུ་དེ་ཁོ་ན་ཉིད་མཐོང་བ་ནི་རྐང་པ་ཐ་མ་གཉིས་ཀྱིས་བཀག་ཕུང་པོ་ལྔ་མི་མཐོང་བ་གསུངས་པ་ནི་གང་དེ་ནི་ཟག་མེད་མཉམ་གཞག་གི་དེ་ཁོ་ན་ཉིད་གཟིགས་པའི་ངོར་ཆོས་ཅན་མཐོང་བ་མེད་པར་བསྟན་ཏོ། བཞི་པ་བདེན་གཉིས་ལ་འཇུག་པའི་དོན་ནོ། རྣམ་མཁྱེན་གྱི། འོ་དེ་རྣམ་མཁྱེན་གྱི། རྣམ་མཁྱེན་གྱི་དུས་ན་སོའི་ངོ་བོ་ཉིད་ལ་གྲུབ་པ་ཞེས་ཀྱི་དོན་རྟོགས་པ་གསུངས་པ་བདེན་པ་གཉིས་ལ་འཇུག་པའི་རིམ་པ་ནི། ལྷ་ཡི་བུ་དག་དོན་དམ་པའི་བདེན་པ་ནི་རྣམ་པ་གཉིས་ཐམས་ཅད་དུ་ཡིན་ནོ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་རྣམ་པ་ནི་དེ་ཇི་ལྟར་དོན་དམ་པའི་བདེན་པ་ངོ་བོ་ཞེས་པ་ནི་མ་ཡིན་ནོ་ཞེས་དམ་པ་བརྗོད་པའི་ཞེས་བརྗོད་པའི་ཚེ་ན་ནི་བློ་ཡི་ཡུལ་ཅན་ཉིད་གཟུགས་སུ་སྣང་བ་ན་མི་མཐོང་བ་ཤེས་པས་གཉིས་སྣང་ལོག་པའི་ཁུངས་ཡིན་གྱི་སངས་རྒྱས་ཀྱི་ཆོས་དོན་དམ་པ་ཐོབ་པའི་ཁུངས་མིན་ནོ། ལྔ་པ་ཟེར་དེ་ལྟར་འཇུག་འགྲེལ་ལས་ཀྱང་གསུངས་ཚུལ་ནི་འཇུག་འགྲེལ་ལས། དངོས་པོ་བྱས་པ་ཅན་ལ་མ་རིག་པ་དང་རང་བཞིན་ཉིད་འབའ་ཞིག་མངོན་སུམ་དུ་མཛད་པ་དེ་ཉིད་ཐུགས་སུ་ཆུད་པའི་ཕྱིར་སངས་རྒྱས་ཞེས་བྱའོ། ཞེས་སངས་རྒྱས་ཡེ་ཤེས་རྩ་བ་མཁྱེན་པའི་ཡེ་ཤེས་དེ་ཁོ་ན་ཉིད་གཟིགས་པའི་ངོར་གཞན་དབང་ལ་དེ་ནི་མ་རིག་པ་ཆོས་ཉིད་འབའ་ཞིག་ཐུགས་སུ་ཆུད་པར་གསུངས་སོ། དྲུག་པ་མཉམ་གཞག་སྐབས་སེམས་ཀྱི་རྒྱུ་བ་མེད་པ་མདོ་ལས་གསུངས་པ་རྣམ་རྟོག་གི་རྒྱུ་བ་མེད་པ་འཇོག་ཚུལ་ནི། སེམས་སེམས་བྱུང་གི་རྒྱུ་བ་ལོག་པ་ནི། རྒྱུ་བ་ལོག་པ་ནི་དེ་ཁོ་ན་ཉིད་ཀྱི་མངོན་དུ་གྱུར་པའི་ཚེ་རྣམ་རྟོག་གི་རྒྱུ་བ་ལོག་པའི་དོན་ཡིན་གྱི་སེམས་དང་སེམས་བྱུང་མེད་པར་སྟོན་པ་མིན་ཏེ། ཚིག་གསལ་ལས་རྣམ་པར་རྟོག་པ་ནི་སེམས་ཀྱི་རྒྱུ་བ་ཡིན་ན། དེ་རྣམ་པར་རྟོག་པ་ནི་སེམས་ཀྱི་རྒྱུ་བ་ཡིན་ན་དེ་དང་བྲལ་བའི་ཕྱིར། ད་སངས་རྒྱས་ཟེར་ནས་རྣམ་རྟོག་གི་དེ་ནི་སེམས་ཀྱི་བྲལ་བ་རེད་མ་གཏོགས་སེམས་དང་སེམས་བྱུང་མེད་པའི་སྐད་ཆ་མ་དེ་ཁོ་ན་ཉིད་ཀྱི་དོན་དམ་པ་ན་མེད་པ་ཡིན། ཇི་སྐད་དུ་མདོ་ལས་དོན་དམ་བདེན་པའི་བདེན་པ་གང་ཡིན་ཞེ་ན། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཡི་གེ་རྣམས་ཡི་གེ་རྣམས་འདི་ནི་མེད་ན་ཅི་དགོས་ཞེས་གསུངས་སོ་ཞེས་སེམས་ཀྱི་རྒྱུ་བ་མེད་པར་གསུངས་པའི་དོན་ནི་རྣམ་རྟོག་གི་རྒྱུ་བ་མེད་པ་ལ་བཤད་དོ། དེ་ཡང་འཕགས་པ་སློབ་པའི་མཉམ་གཞག་གི་དུས་སུ་དེ་ནས་གཏན་ལོག་པ་མིན་གྱི་སངས་རྒྱས་པའི་དུས་སུ་དེ་གཏན་ལོག་པ་འཇུག་འགྲེལ་ལས་གསུངས་སོ། ད་རྣམ་རྟོག་ཟེར་རྣམ་རྟོག་དེ་ཚོ་དེ་ཉོན་མོངས་རེད་བ། དེ་ཚོ་སངས་རྒྱས་ཀྱི་ས་ལ་ཡོད་མ་རེད། འོ་དེ་ནི་སློབ་པའི་གནས་སྐབས་ལ་དེ་ནི་སློབ་པ་ལམ་གྱི་གནས་སྐབས་ལ་དེ་ནི་རྣམ་རྟོག་རྒྱུན་ཆད་ཡོད་མ་རེད། སངས་རྒྱས་པའི་སྐབས་སུ་རྣམ་རྟོག་ལོག་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྣམ་རྟོག་གི་འགྱུར་བ་མེད་པ་ཟེར་གསུངས་པ་རེད། བདུན་པ་དོན་དམ་བདེན་པ་ཞེས་བྱ་མིན་པ་སྨྲ་བ་ལ་ལོག་པ་ཁོ་ན་ལོག་སྨྲ་ཁོ་ན་ཡིན་ཚུལ་ནི་གཞན་ཡང་འཇུག་འགྲེལ་རང་བཞིན་དེ་ཡོད་པ་མི་འགྱུར་ཡང་རྟོགས་པའི་ཕྱིར་བྱང་སེམས་གང་དེ་བྱང་སེམས་རྣམ་པ་དཀའ་བ་སྤྱོད་པ་དོན་མེད་པ་ཞེས་བྱ་བ་སྒྲུབ་པ་ཇི་སྐད་དུ་དེ་དག་གི་རང་བཞིན་ཉིད་ཡང་མིན་པས་དེ་དག་གི་སྤྱོད་པ་མ་ཡིན་པ་དང་། གཞན་ལ་ལྟོས་པ་མེད་པ་གང་ཡིན་པ་དེ་མ་རིག་པའི་རབ་རིབ་དང་བྲལ་བའི་ཤེས་པས་རྟོགས་པར་བྱ་བའི་རང་གི་ངོ་བོ་ཅི་སྟེ་ཡོད་དམ་མེད་དོ་ཞེས་ཇི་སྐད་སྨྲ། གལ་ཏེ་མེད་ན་ཅིའི་ཕྱིར་དོན་དམ་དང་བྱང་ཆུབ་སེམས་དཔའ་རྣམས་ཕ་རོལ་ཏུ་ཕྱིན་པའི་ལམ་བསྒོམ་པར་འགྱུར་ཏེ། གང་གི་ཕྱིར་ན་ཆོས་དབྱིངས་དེ་ཆོས་དབྱིངས་དེ་རྟོགས་པར་བྱ་བའི་ཕྱིར་བྱང་ཆུབ་སེམས་དཔའ་རྣམས་དེ་ལྟར་དཀའ་བ་བརྒྱ་ཕྲག་བརྩོན་པ་ཡིན་ནོ། དཀའ་བ་བརྒྱ་ཕྲག་བརྩོན་པ་ནི་ཞེས་གསུངས་ཤིང་དེའི་ཤེས་བྱེད་དུ། རིགས་ཀྱི་བུ་གལ་ཏེ་དོན་དམ་པར་ཡོད་པར་མ་གྱུར་ན་ནི་ཚངས་པར་སྤྱོད་པ་དོན་མེད་པར་འགྱུར་ཞིང་། དེ་བཞིན་གཤེགས་པ་རྣམས་འབྱུང་བ་དོན་མེད་པར་འགྱུར་རོ། གང་གི་ཕྱིར་དོན་དམ་པར་ཡོད་པ་དེའི་ཕྱིར་བྱང་ཆུབ་སེམས་དཔའ་རྣམས་ལ་དོན་དམ་པར་དེ་ནི་མཁས་པར་བྱའོ་ཞེས། དོན་དམ་བདེན་པར་ཡོད་པ་མེད་ན་མཐར་ཐུག་གི་མྱང་འདས་ཀྱི་ཚང་བའི་དོན་དུ་མྱང་འདས་ཚང་བའི་དོན་དུ་བྱེད་པ་སྤྱོད་པ་དོན་མེད་པ་དང་། རྒྱུན་ཡོད་ཅིག་གི་གཞི་དེ་རྟོགས་པ་མི་སྲིད་པས་དེ། དེ་རྟོགས་པར་བྱ་བའི་དོན་དུ་སངས་རྒྱས་ཀྱིས་འཇིག་རྟེན་དུ་བྱོན་པ་དོན་མེད་པ་དང་། རྒྱལ་སྲས་ཆེན་པོ་རྣམས་ཀྱིས་དོན་དམ་པར་བདེན་པ་ལ་མཁས་པ་མེད་པར་འགྱུར་བས། དོན་དམ་པར་བདེན་པ་ཡོད་པར་སྒྲུབ་པའི་མདོ་དྲངས་པས་ན། སློབ་དཔོན་ཆེན་པོ་འདིའི་ལུགས་ཀྱི་དོན་དམ་པར་བདེན་པ། དོན་དམ་པར་བདེན་པ་ཅི་ཡང་མེད་པ་དང་འཕགས་པའི་མཉམ་གཞག་ན་དེ་ཁོ་ན་ཉིད་ཀྱི་རྟོགས་པའི་ཡེ་ཤེས་མེད་པར་སྨྲ་བ་ནི་ལོག་པར་སྨྲ་བ་ཁོ་ན་ཡིན་ནོ་ཟེར། འོ་རྒྱས་པ་ནི་ད་དེ་འདྲ་གསུང་གི་ཡོད་པ། རྒྱས་པ་དེ་ནི་མཉམ་གཞག་ཟག་མེད་དངོས་ཡོད་ཅིང་སོ་སོར་མི་དཔྱོད་པ་ནི་གཞན་ཡང་འཇུག་འགྲེལ། འཇུག་འགྲེལ་ལས་དེའི་ཕྱིར་རྟོག་པ་ལས་དེ་ཁོ་ན་ཉིད་ཀྱི་རྟོགས་པ་སོ་སོར་དཔྱོད་པ་དང་མངོན་སུམ་གང་ཡིན་ཀུན། མངོན་སུམ་གྱི་འགའ་ཞིག་འགའ་ཞིག་གིས་ཤེས་པ་ནི་མ་ཡིན་ཏེ་དཔྱོད་པ་དང་གཞན་གཉིས་ཀ་ཡང་མ་སྐྱེས་པའི་ཕྱིར་རོ་ཞེས་གསུངས་པའི་དང་པོ་དོན་ནི། ཡེ་ཤེས་དང་དེ་ཁོ་ན་ཉིད་ཡོད་ཅིང་སོ་སོ་བ་ཉིད་དུ་དཔྱོད་པ་དེ་ཁོ་ན་ཉིད་ཀྱི་རྟོགས་པ་དཔྱོད་པ་ནི་ཐ་སྙད་པའི་ཕྱིར་ངོ་བོ་ཙམ་དུ་འཇོག་གི་ཡེ་ཤེས་དེའི་ངོ་བོ་མི་དཔྱོད་པའི་དོན་ཡིན་པ་ཤེས་པ་མ་སྐྱེས་པ་དང་ཞེས་བྱ་བ་ནི་རང་བཞིན་གྱིས་མ་སྐྱེས་པའི་དོན་ལ་དེ་ནི་ཆུ་ལ་ཆུ་བས་ཁྱབ་པ་ཅན་དུ་འགྱུར་བ་ཞེས་པ་གོ་བ་དེ་ཁོ་ན་ཉིད་རྟོགས་པའི་སྒོ་ནས་འགྱུར་བ་ལོག་པའི་ཚུལ་གྱིས་མངོན་སུམ་ཡོད་དོ་ཞེས་པ་ཡེ་ཤེས་ཀྱི་ཡུལ་དེ་ཁོ་ན་ཉིད་ལ་སེམས་མེད་སེམས་བྱུང་གིས་མི་དཔྱོད་པ་དང་། ལྐོག་ནས་མངོན་སུམ་དུ་མཛད། ཅེས་གསུངས་པ་ནི་མངོན་དུ་བྱ་རྒྱུ་ལས་སོ་བྱ་བ་ནི་དེ་ཁོ་ན་ཉིད་ནི་བདག་ཡོད་ཅིང་ཡེ་ཤེས་ཀྱི་སྟེང་དུ་དེའི་མངོན་དུ་བྱེད་པའི་བྱེད་པ་ནི་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ནི་དེའི་མངོན་དུ་བྱེད་པའི་བྱེད་པ་པོ་སྟེ་མཁྱེན་པའོ། དེའི་མངོན་སུམ་དུ་བྱེད་ཚུལ་ནི་སྔར་བཤད་པ་ལྟར་སེམས་མེད་སེམས་བྱུང་གི་དེ་ནི་ཀུན་རྟོག་གི་འགྱུར་བ་ལོག་པའི་ཚུལ་གྱིས་ཡིན་གྱི། འགྲེལ་པ་ལས་སྐུ་གང་གིས་དེ་ཁོ་དེ་ཉིད་མངོན་དུ་མཛད་པའི་སྐུ་དེ་སེམས་མེད་སེམས་བྱུང་དང་བྲལ་བའི་ཞི་བའི་རང་བཞིན་ཅན་དུ་བཤད་པས། ཞེས་སོ། བཅུ་པ་སངས་རྒྱས་ཀྱི་དེ་ནི་ཕུང་པོ་མ་གཟིགས་པ་ཇི་སྙེད་པ་མཁྱེན་པ་སོགས་ལ་སྐུར་པ་འདེབས་པའི་རྒྱུ་མ་ནི་སངས་རྒྱས་ཀྱི་ཕུང་པོ་མ་གཟིགས་པ་ན། སངས་རྒྱས་ཀྱི་ཕུང་སོགས་མ་གཟིགས་ན། ཇི་སྙེད་པ་མཁྱེན་པ་དང་། ཇི་སྙེད་པའི་དེ་ནི་དོན་ཐམས་ཅད་ལ་ནི་སྐུར་པ་འདེབས་པར་འགྱུར། སྐུར་པ་འདེབས་པར་འགྱུར་ཏེ་ཡོད་པ་དང་སངས་རྒྱས་ཀྱིས་མི་མཁྱེན་པ་ཉིད་འགལ་བའི་ཕྱིར་རོ། རྒྱུ་བྱས་པ་ནི་རྣམ་མཁྱེན་གྱིས་ཇི་ལྟ་བ་མཁྱེན་པ་ལ་དེའི་རྣམ་མཁྱེན་གྱི་ཀུན་ལ་ཡོད་ན་ཉིད། དེས་ན་ཇི་སྙེད་པ་མཁྱེན་པ་ལ་དེ་ནི་ཇི་སྙེད་པའི་དོན་རྣམས་སྣང་དགོས་པས་སྣང་མེད་དུ་མཁྱེན་པ་འདི་པའི་ལུགས་མིན་པས། རྣམ་པར་བཞག་ནས་སོ་ན་དེ་ནས་སྣང་ཡུལ་གྱི་ཇི་སྙེད་པ་ནི་མ་རིག་པའི་བག་ཆགས་ཡོད་མི་ནུས་པས་སངས་རྒྱས་ཀྱིས་ཟིན་པའི་མ་རིག་པའི་བག་ཆགས་ཀྱིས་བསླད་པའི་དེ་ནི་མ་རིག་པའི་དོན་ནི་ཡུལ་ལ་སོགས་པ་ཉིད། དེའི་དང་པོ་ནི་སངས་རྒྱས་སྲས་རྟོགས་པའི་དོན་མེད་ན་གཉིས་པ་དེ་སྲས་དེར་གྱུར་པ་ལོག་པའི་དོན་ལྡོག་པ་ཡིན་ནོ། བརྗོད་པ་ཉིད་ཡིན་པས་ལྡོག་པའི་རྣམ་མཁྱེན་དང་གང་ཟག་གཞན་སྣང་ཡུལ་དུ་མི་འདྲ་བ་ཚུལ་ནི་སྣང་ཚུལ་གྱི་སངས་རྒྱས་ཀྱི་ཚད་མས་མ་རིག་པ་མ་སྤངས་པའི་གང་ཟག་སྣང་བ་ན་རང་གི་མཚན་ཉིད་ཀྱིས་མ་གྲུབ་བཞིན་དུ་དེར་སྣང་བ་ནི་ཡུལ་དེ་མ་རིག་པ་བག་ཆགས་ཀྱི་དབང་གིས་དེ་ནི་བྱུང་བའི་རྒྱུ་མཚན་གྱིས། མེད་ཀྱི་ཡུལ་ཅན་དེ་ནི་མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་བ་ཡིན་ཏེ། འདི་ནི་གང་ཟག་གཞན་ལ་ཡང་དེ་ཙམ་དུ་སྣང་བ་ཙམ་དུ་མི་ནུས་པའི་དེ་ལ་སྣང་བ་མེད་པར་རང་ངོས་ནས་དེ་ཙམ་པ་སྣང་བ་ཡིན་པའི་ཕྱིར་རོ། སངས་རྒྱས་ཀྱི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ལ་ནི་མ་རིག་པ་མ་སྤངས་པའི་ངོ་བོར་སོང་བས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞིན་དེ་སྣང་བའི་དོན་ཡང་སྣང་བ་དང་མ་རིག་པས་བསླད་པ་ཡིན་པས་གང་ཟག་དེ་ལ་དེ་ལྟར་སྣང་བ་ཁོ་ནའི་སངས་རྒྱས་ལ་སྣང་བ་ཡིན་གྱི་གཞན་ལ་དེ་ལྟར་སྣང་བ་མ་ཐོབ་པས་སངས་རྒྱས་ཀྱི་རང་ངོས་ནས་སྣང་བ་ནི་མེད་དོ། དེའི་ཕྱིར་སོ་སོ་རང་བཞིན་གྱིས་གྲུབ་པ། སོ་སོ་རང་བཞིན་གྱིས་མ་གྲུབ་བཞིན་དུ་དེ་ལ་སྣང་བ་སངས་རྒྱས་ཀྱི། འོ་ན་སངས་རྒྱས་ཀྱི་མཁྱེན་པ་ཡང་མ་རིག་པ་དང་ལྡན་པ་དེ་ལ་སྣང་བའི་ངོ་བོ་ནི་ཡིན། གང་ཟག་དེ་ལ་དེའི་སྣང་བ་ལ་མ་ལྟོས་པར་སངས་རྒྱས་ངོས་ནས་དེ་ལ་སྣང་བའི་ཚུལ་གྱིས་ཁྱབ་པ་མེད། དེ་ལས་སྣང་བ་འཁྲུལ་བ་བརྗོད་པའི་དོན་མེད་དོ། དེ་ནི་ཡེ་ཤེས་ལ་སྒྲིབ་པ་ཡོད་ནས་སྣང་བ་མེད་ཡང་ཡེ་ཤེས་དེ་ཡིས་ཤེས་བྱ་ཐམས་ཅད་མཁྱེན་དགོས་པའི་གནད་ཀྱིས་ཡིན་པས་སོ། དེ་ལྟ་ན་ཇི་སྙེད་པ་མཁྱེན་པའི་རང་ངོས་ནས་ཀྱི་དངོས་པོ་ཐམས་ཅད་བདག་མེད་པ་དང་རང་བཞིན་གྱིས་མེད་པའི་དངོས་པོ་སྣང་བ་རྫུན་པ་སྒྱུ་མ་ཅན་དུ་སྣང་བ་བདེན་པ་མི་སྣང་བ་མ་རིག་པ་དང་ལྡན་པ་རྣམས་ལ་སྣང་བའི་ཆ་ནས་ཡེ་ཤེས་མེད་པ་དང་གང་ཟག་གཞན་ལ་ཡང་དེ་ལྟར་བདེན་པ་སྣང་བ་ཞེས་བྱ་བ་ཙམ་མོ། 13་པ་དེ་ཉིད་རིགས་པ་དྲུག་ཅུ་པའི་གསུངས་པ། རིགས་པ་60་པ་ལས་ནི་དངོས་ལ་མཁས་པ་རྣམས་ཀྱིས་ནི་དངོས་པོ་མི་རྟག་འཁྲུལ་པའི་སོགས་སུ། འདི་ནི་སྟོང་པ་དང་མི་རྟག་རྣམ་པ་བཞི་ཞེས་བྱ་བ་མཐོང་། ཞེས་གསུངས་ལ། དེའི་འགྲེལ་པ་མཛད་པ་མཐར་ཕྱིན་པས་དེ་ལྟར་མཛད་པ་གསུངས། ཆོས་ཞེས་པ་ངོ་བོ་ཉིད་གྲུབ་པ་བདེན་པ་གཉིས་དོན་གྱི་ཁྱད་པར་སོ་སོར་གསུངས་པ། དེ་ལྟར་དེ་ཉིད་ལས་བརྟགས་པའི་ངོ་བོས་དབེན་པ་ཡིས། ཇི་ལྟར་སྣང་བ་དེ་ཁོ་ན་རྟེན་ཅིང་འདི་ནི་རྟེན་ཅིང་སྐྱེས་པ་རྣམས་ཀྱི་ནི་རྣམ་མཁྱེན་སྐྱེ་མེད་མངོན་དུ་མཛད་ཅེས། ཇི་སྙེད་པ་ཐམས་ཅད་མངོན་སུམ་དུ་ས་ལེར་གཟིགས་པ་དང་གང་གི་ཚེ་ན། གང་གི་ཚེ་ཤེས་དང་ཤེས་བྱ་དང་ནི་བདག་ཉིད་ཀྱི་རྗེས་སུ་མི་སྣང་བ་ནི་དེ་ནི་མཚན་མ་མི་འབྱུང་བ་དང་གནས་པ་བསྟན་ཅིང་མི་ཤེས་ཞེས་སྣང་བ་ཅན་ཞེས་པའི་ཏིང་ངེ་འཛིན་ལ་དུས་ནམ་ཡང་མི་ཤེས་པ་དང་ཤེས་པ་ཉིད་དགའ་བའི་ཚུལ་གསུངས་པ་རྣམས་ཀྱང་ཇི་སྙེད་པ། འདི་ནི་ཇི་སྙེད། ཇི་བཞིན་དུ་མ་གོ་བ་ལ་ཉེ་བའི་གང་ཟག་དང་ཇི་མ་རྟོགས་པ་གཉིས་ཀ་ཁས་ལེན་པ་འགལ་བ་སྣང་ཡང་དེ་ནི་འགལ་བ་ནི་མིན་ཏེ་དེ་ཁོ་ན་ཉིད་གཟིགས་པ་དང་ཇི་སྙེད་པ་གཟིགས་པའི་ཡེ་ཤེས་གཉིས་ངོ་བོ་གཅིག་ཡིན་ཡང་དེ་ནི་སོ་སོར་སྡུད་པའི་རིགས་ཡོད་ན་ཐ་སྙད་པའི་ཡེ་ཤེས་མི་གཉིས་སུ་གསུངས་པ་དང་ཀྱང་མི་འགལ་བའི་ཕྱིར་རོ། ཐ་སྙད་འདི་ནི་15་པ་ལ་ནི་གཞི་ཡི་ལྟ་བ་དང་འབྲས་བུའི་སྐབས་ཀྱི་སུ་ཚད་མ་གཉིས་ཀྱི་དེ་ནི་ཡོད་པ་ནི་སོ་ཞེས་དགོས་སོ་གསུངས་པ་འདི་ཡང་འདི་ཡི་དེ་ནི་གཞི་ཡི་ལྟ་བའི་སྐབས་སུ་ནི་ཆོས་ཅན་གཅིག་གི་དེ་ནི་རིགས་ཤེས་དང་ཐ་སྙད་པའི་ཚད་མ་གཉིས་ཀྱི་གཉིས་ཚུལ་མི་འདྲ་བ་གཉིས་ཡོང་བ་ཡང་འགལ་བ་ཅུང་ཟད་ཀྱང་མེད་པ་ལེགས་པར་ ཤེས་པ་ལ་ག་འདྲ་རག་ལས་སོ། འབྲས་བུའི་སྐབས་སུ་ཡེ་ཤེས་སྙིང་རྗེ་ཡོད་ཅེས་པ་དང་དེ་ཙམ་དུ་མ་ཟད་ཡོད་དེ་ལ་ཚད་མ་གཉིས་གང་དུ་གསུངས་ལེགས་པར་ཤེས་ན། གང་དུ་གསུངས་ལེགས་པར་ཤེས་ན་ཡོད་སོ་སོ་མ་ངེས་ཀྱང་ཡུལ་ཅན་ཡིན་ཞེས་དོན་དུ་མི་མངོན་ཤེས་པ་ཡོད་དེ། འདི་ནི་བདེན་པ་གཉིས་ཀྱི་མཚན་ཉིད་ཞིབ་ཆ་ཤེས་པར་བྱའོ། གསུམ་པ་དོན་དམ་པའི་ཤེས་པས་ཤེས་པ་ལ་དཔྱོད་ཤེས་པ་ལ་དོན་དམ་བདེན་པའི་ཤེས་པ་མི་འདྲ་བ་ཉིད། དོན་དམ་བདེན་པ་ལ་དབྱེ་ན་དེ་ནི་འཇུག་འགྲེལ་ལས་སྟོང་པ་ཉིད་ལ་རྒྱས་པར་བྱས་ནས་འཆད་ན་སྟོང་པ་ཉིད་ནི་ཇི་མ་ཤེས་ན་ཟེར། དེ་ནས་སྟོང་པ་ཉིད་16་དང་འོ་དང་འབྲིང་དུ་བྱས་ན་དངོས་པོ་དང་དངོས་པོ་མེད་པ་དང་རང་དང་གཞན་གྱི་ངོ་བོ་སྟོང་པ་ཉིད་ཞེས་དང་བསྡུས་ན་གང་ཟག་དང་ཆོས་ཀྱི་བདག་མེད་པ་ཉིད། གསུངས་པ་ལྟར་རོ། གཞུང་གཞན་ལས་ནི་དོན་དམ་པར་དངོས་དང་མཐུན་པའི་དོན་དམ་ཉིད་གསུངས་ཏེ། དབུ་མ་སྣང་བ་ལས་སྐྱེ་བ་མེད་པ་དེ་དོན་དམ་པ་དང་མཐུན་པའི་ཕྱིར། དོན་དམ་པ་ཞེས་བྱ་བའི་དངོས་སུ་མ་ནི་མ་ཡིན། དངོས་སུ་ན་དོན་དམ་པར་གྲུབ་པ་ཐམས་ཅད་ལས་འདས་པའི་ཕྱིར་རོ་ཞེས་དང་། དབུ་མ་དེ་ནི་དབུ་མ་རྒྱན་ལས་དམ་པའི་དོན་ནི་བདེན་པའི་ཕྱིར་ཏེ། དམ་པའི་དོན་ནི་ཡང་དག་མཐུན་པའི་སྒྲིབ་པ་ནི་སེམས་སུ་ཡོད་དོ་ཞེས་དང་། འདི་ཉིད་ལས་ཀྱང་དེ་བཞིན་དུ་ནི་གསུངས་པ་ན་དེ་ཉིད་རང་གིས་ནི་ཤེས་པ་དོན་དམ་པར་སྐྱེ་བས་སོ། བཀག་པ་ཀུན་རྫོབ་པ་ཞེས་བསྡུ་བ་གཉིས་པ་བྱུང་། དེ་རྣམས་ཀྱི་མཚུངས་པའི་དོན་དམ་པ་ངོ་བོར་སྔར་ཡོད་པའི་ཕྱིར་དོན་ནི་དེ་རྣམས་ཀྱི་དོན་ནི་སྔོན་གྱི་མང་པོ་རྣམ་གྲངས་འབའ་ཞིག་ཡིན་མིན་གྱི་དོན་དམ་པ་བདེན་པ་ཉིད་དུ་ཤེས་པ་ནི་སོ་སོ་ལ་སོགས་པ་དོན་དམ་པར་སྐྱེ་བ་བཀག་པའི་སྟོང་ཉིད་ཀྱི་སྔ་མ་ཡིན། དོན་དམ་པར་བདེན་པར་དོན་དམ་བདེན་པར་བཏགས་པ་ནི་དོན་དམ་བདེན་པར་བཏགས་པ་ནི་ཡིན་པས་བཏགས་པ་ན་ཀུན་རྫོབ་བདེན་པ་མཚན་ཉིད་དང་། ཕྱི་མ་ནས་ནི་བློ་གང་གིས་ཀྱང་ཡུལ་དུ་བྱ་མི་ནུས་པ་ཤེས་པ་མེད་པ་དེ་ནི་གསུངས་པ་འདི་ནི་བྱུང་བ་དེ་དག་གི་དོན་དམ་ཉིད་ཤེས་པ་འདི་དེ་ཁོ་ན་ཉིད་ཤེས་པ་མི་ནུས་ཏེ་ནི། དེ་རྣམས་ཀྱི་དོན་མེད་པའི་དོན་དུ་ཤིན་ཏུ་ཡུལ་དུ་ཡིན་ལ་དོན་དམ་པར་བྱ་དགོས་མེད་ཀྱི་ཡུལ་ཅན་ཡུལ་ཅན་ལ་དེ་རྣམས་ཡུལ་ཤེས་པ་ནི་དེ་ཉིད་ལས་རུང་བ་མེད་པའི་དོན་དམ་ཡིན་ཞེས་དང་། དབུ་མ་སྣང་བ་ལས་གང་ཡང་དོན་དམ་པར་སྐྱེ་བ་མེད་ཅེས་བྱ་བ་ལ་སོགས་པ་སྨྲ་བ་དེ་ལ་ནི་འདི་བྱུང་དོན་ནི་འདི་ཡིན་པར་འདོད་དེ། ཡང་དག་པར་རྟོགས་པ་དང་ཟབ་མོ་དང་གོང་མ་ལས་བྱུང་བའི་ཤེས་པ་ཐམས་ཅད་ཡུལ་ཅན་གྱི་ལོག་པ་ཡུལ་ཅན་ཡིན་གྱི་མི་ཤེས་པའི་དོན་དམ་པ་ཞེས་བྱའོ། འདི་ཡི་དོན་དམ་པ་ཞེས་མི་ཤེས་པའི་ཞེས་གསུངས་པ་ཞུ་ཞིག་ལ་ངེས་དོན་འཕགས་པ་ནི་མི་རྟོག་པའི་ཡེ་ཤེས་དང་མེད་པ་དང་། རྟགས་ལ་དེ་ནི་དེ་ཁོ་ན་ཉིད་བྱ་བའི་རིགས་ཤེས་རྟོགས་པ་ལ་དེ་ནི་སོགས་པའོ། རྟོག་གེ་འབར་བ་ལས་དོན་དམ་ལ་མི་དོན་དམ་ལ་མི་རྟོག་པ་ཞེས་པ་དེ་དེ་ནི་རྗེས་སུ་མཐུན་པའི་ཤེས་རབ་ཀྱིས་ཤེས་པའི་དགོངས་པ། དབུ་མ་སྣང་བ་ལས་དོན་དམ་ཉིད་སོགས་ཤེས་པ་ཉིད་ཀྱི་དགོངས་པ་གཅིག་ཡིན་པས། དོན་དམ་ཉིད་ཤེས་པ་ཡུལ་ཅན་ལ་མི་བྱེད་པ་དང་ཡུལ་གྱི་དོན་དམ་ཁོ་ན་ལ་བྱེད་པ་ནི་དེ་གཞུང་འདིའི་དོན་མིན་ནོ། རིགས་པ་རིགས་ཤེས་ཀྱི་དོན་དམ་པ་ཡུལ་དུ་རྗེས་སུ་མཐུན་པའི་སོ་སོར་འཇུག་པ་དེ་ལ་དང་པོ་དེ་ཁོ་ན་ཉིད་ལ་འཇུག་པ་ན་བདེན་པ་གཉིས་སྣང་གི་སྒྲིབ་པ་གཅིག་ཀྱང་རང་གི་ཡུལ་དུ་འཇུག་མི་ནུས་པའི་དོན་དམ་པ་དངོས་ཡིན་པས་སྒྲིབ་པ་ཐམས་ཅད་ལས་འདས་ཞེས་བྱ་བའི་དོན་དམ་པ། གཉིས་པ་ཡང་དེ་ནི་རང་གི་ཡུལ་དུ་བདེན་པའི་སྒྲིབ་པ་འགོག་ནུས་ཀྱང་གཉིས་སྣང་གི་སྒྲིབ་པ་གཅོད་མི་ནུས་པ་འཇིག་རྟེན་ལས་འདས་པའི་དོན་དམ་པ་བདེན་པ་རྗེས་སུ་མཐུན་པར་བྱའོ། ལྔ་པ་བློ་ངོར་དུས་ནི་ཡུལ་གྱི་དོན་དམ་པ་ལ་གཉིས་པ་ཞེས་པ་ནི་སོ་སོ་དང་དོན་དམ་པ་སྐྱེ་བ་སོགས་བཀག་པའི་ཡུལ་གྱི་དོན་དམ་པ་ལ་ཡང་དོན་གཉིས་པ་ཞེས་པ་དེ་ལ་ནི་ཡུལ་གྱི་དོན་གཉིས་ནི་གཅིག་སྟོང་པའི་ངོ་བོ་སྤྲོས་པ་གཉིས་ཆར་ཡང་། སྤྲོས་པ་གཉིས་ཆར་དང་བྲལ་བའི་དོན་དམ་པ་དངོས་ཡིན་པས་རིགས་ཤེས་ཀྱི་དོན་དམ་པ་ངོ་བོ་ནི་སྤྲོས་པ་གཅིག་ཙམ་དང་བྲལ་བས་སྤྲོས་པ་གཉིས་ཆར་དང་བྲལ་བའི་དོན་དམ་པ་དངོས་མེད། སྤྱིར་དོན་དམ་བདེན་པ་དངོས་མི་སྲིད་ཟེར་བ་ནི་མིན་ནོ། དེས་ན་བློ་འགའ་ཞིག་གི་ངོར་གཉིས་སྣང་གི་བདེན་པའི་སྤྲོས་པ་ཐམས་ཅད་དང་བྲལ་བ་མ་གཏོགས་པ། བདེན་སྟོང་གི་སྣང་བའི་སྤྲོས་པ་ཐམས་ཅད་དང་བྲལ་བ་མི་སྲིད་པས་དོན་དམ་པར་བདེན་པ་ཡིན་ན་ནི་གཉིས་སྣང་གི་སྤྲོས་པ་ཐམས་ཅད་དང་བྲལ་དགོས་པ་ནི་གཞུང་འདི་གི་དོན་མིན་ནོ། ད་སྤྲོས་པ་སྒྱུ་མ་རིགས་སྒྲུབ་པ་ནི་འདོད་པའི་དོན་དམ་བདེན་པ་དོན་ནི་དེ་ན་སྒྱུ་མ་རིགས་པས། སྒྱུ་མ་རིགས་སྒྲུབ་པའི་དོན་གྱི་ཕུང་པོ་ལྟ་བུ་ནི་བདེན་སྟོང་གི་སྣང་བ་ཚུལ་ཚུལ་བ་ནི་གཞི་རྒྱས་པ་གི་སྒྲུབ་པའི་དོན་ནི་དོན་དམ་ཙམ། དོན་དམ་བདེན་པར་འདོད་པ་ནི་མཐུན་པའི་དོན་དམ་དུ་འགྱུར་གྱི་དོན་དམ་པ་ནི་མིན། དོན་དམ་བདེན་པ་མིན་ནོ། བདུན་པ་གཅིག་དུ་བྲལ་གྱི་སྣང་བ་ཡོད་དགོས་སོ་སོ་ལ་དེ་ནི་དོན་མེད་ཀྱི་སྣང་བ་གྲུབ་པ་མི་རིགས་པ་དང་། བདེན་པའི་གཅིག་དང་དུ་བྲལ་གྱི་སྣང་བའི་མྱུ་གུ་སོགས་བདེན་མེད་ཀྱི་སྣང་བ་གྲུབ་པ་ཡིན་ནོ་ཞེས་དེ་ན་བདེན་མེད་ཡིན་མིན་གྱི་ཐེ་ཚོམ་མ་བྱུང་བའི་གང་ཟག་གང་ཟག་རྟོག་ལྡན་ལ་དེ་ནི་རྟོག་ལྡན་ལ་ནི་དེ་ལྟར་གྲུབ་པའི་དོན་མེད་པས་ཐེ་ཚོམ་མ་ཞུགས་པ་ལ་ནི་རྟགས་དེ་ནི་རྟག་ཏུ་མི་འགྱུར་བས་དབུ་མ་སྣང་བ་ལས་གཅིག་དུ་བྲལ་གྱི་རྟགས་ཀྱང་ཆོས་ཅན་ཡིན་པ་ཡང་དེ་ནི་རྣམ་བཅད་ཙམ་དུ་གསུངས་པ་ནི་གཅིག་དང་དུ་མ་མེད་པ་དང་དེ་གཉིས་སུ་མེད་པ་གང་རྟགས་སུ་བྱས་ཀྱང་དེ་ནི་འདྲ་བར་གསུངས་པ་ནི་མ་ཡིན་གང་ལ་དེ་ནི་མེད། མི་བྱེད་པར་དེ་ཉིད་ཀྱི་དཔེར་བརྗོད་པ་ལ་བྱེད་པ་ནི་སློབ་དཔོན་ཞི་བ་འཚོས་ཡབ་སྲས་ཀྱི་སློབ་དཔོན་སེང་གེ་བཟང་པོས་བྱས་པ་དེ་མིན་ནོ། བརྒྱད་པ་སྔ་རབས་པའི་དེ་ནི་རང་ལུགས་མི་རིགས་པ་ནི་དབུ་མ་དོན་དམ་པ་ནི་གཙོ་བོ་བྱས་པ་སྣང་བ་འགག་མེད་དགག་བྱ་གྲུབ་པ་དང་མེད་ན་ཉིད་ལ་རྣམ་པ་ཐམས་ཅད་དུ་ཡིན་རུང་གཅིག་གིས་གཉིས་སུ་ཕྱེ་བའི་ཕྱེ་མ་བྱས་པ་གས་བྱ་བའི་དོན་ཙམ་དོན་དམ་པ་བདེན་པ་འདོད་པ་ཡང་དེ་ནི་དབུ་མ་པ་ཆེན་པོ་སུ་ཡང་དེ་ནི་མི་བྱེད་པ་ཚུལ་དེ་ལམ་རིམ་རྒྱས་པ་ལ་འདི་དག་གི་རྣམ་གཞག་བཤད་པ་ཡང་ཞིབ་ཏུ་ཤེས་པར་བྱའོ། དགུ་པ་དོན་དམ་བདེན་པ་སོགས་བཀག་པ་ཀུན་རྫོབ་ཡིན་མིན་ནི་ཀུན་རྫོབ་ཏུ་ཡོད་པ་བདེན་པ་མི་དགག་པ་ནི་བརྒྱད་སོགས་བཀག་པ་མཐུན་པའི་དོན་དམ་དུ་ཤེས་པར་གྱུར་པའི་དོན་དམ་རང་རིག་ཡང་ན་ཡོད་དགག་པ་དུ་མ་ཁོ་ན་བདེན་པ་ཡོད་ཞེས་བྱ་བ་ནི་བདུན་པའོ། དེ་ལ་རིགས་པ་གཅིག་ནི་ཀུན་རྫོབ་ཁོ་ན་ཅིའི་ཕྱིར་ཞེ་ན། དེ་ཡང་རིགས་པས་དཔྱད་ནས། རིགས་པས་དཔྱད་ན་ཀུན་རྫོབ་ཁོ་ན་དེ་ནི་ཡིན་པའི་ཕྱིར་ཞེ་ན། དགག་བྱ་ཡོད་པ་མ་ཡིན་པ་དང་ཡང་དག་པར་འགོག་པ་མེད་པ་ཞེས་ཞེ་ན། དེ་མ་ཡིན་པ་དགག་བྱ་འདི་ལ་ཆོས་ཡོད་དག་པར་འགོག་པའི་བཀག་པའི་སྟོང་ཉིད་ཡང་དག་ཏུ་འདོད་པ་ཡང་འདོད་པ། རང་ལུགས་ཀྱི་དགག་བྱ་ཆོས་བདག་མེད་པ་དེ་བཀག་པའི་བཀག་པ་ཡང་དག་པར་གྲུབ་པ་ཅེས་གསུངས་སོ། དོན་དམ་པར་འཇུག་པ་གསུམ་པ་བཀག་པ། ཀུན་རྫོབ་ཏུ་བྱས་པའི་ཀུན་རྫོབ་ཏུ་ཡོད་པ་མ་ཡིན་ཀུན་རྫོབ་ཡིན་པ་སྟོན་པ་མེད། དེ་ནས་སྦྱོར་བ་སྔ་མ་སྣང་བ་འདི་བདེན་སྟོང་མི་ཤེས་པ་ལ་འདི་ནི་སྣང་བ་གྲུབ་པ་མ་ཡིན་པ་དང་དགག་པ་དགག་པ་སྟོན་པའི་སྟོང་ཉིད་དེ་ཡང་དག་པ་མེད་པ། ཡང་ན་དེ་ཉིད་ལས་ཡང་དག་པའི་སྦྱོར་བ་གསུམ་པའི་དགག་པ་སྣང་བ་མི་སྣང་བས་ལོག་པའི་ཀུན་རྫོབ་ཡིན་པར་བརྗོད་པ་དང་། ཡང་དག་པའི་སྦྱོར་བ་ལ་གསུམ་པ་དགག་པ་ཡང་ལོག་པའི་ཀུན་རྫོབ་ཡིན་པ་ནི་དེ་ན་དགག་གཞི་ནི་དངོས་པོ་སྣང་བ་མི་སྣང་ངོ་ཞེས་ལན་དུ་མི་སྣང་བ་མ་ཡིན་ཏེ། དངོས་པོ་མ་སྣང་བས་མི་གནས་པའི་ཕྱིར། ཞེས་དངོས་པོ་ལྟ་བུའི་སྣང་བ་དེ་བདེན་སྟོང་སྣང་བ་བྱེད་པ་ནི་བདེན་པ་ཡོད་པའི་དགག་པའི་སྣང་བ་ཙམ་ཉིད་བྱེད་པ་ནི་སྣང་བ་མ་ཡིན་དགག་ལ་དགག་པ་ནི་དེ་འདྲའི་ཀུན་རྫོབ་ཉིད་ཡིན་པས། དེ་དེ་ནི་བདེན་པ་ཙམ་གྱིས་སྟོང་པ་དོན་དམ་པ་སྟོན་པ་མེད། 11པ་དེ་སྟོན་པ་དགོས་པ་བྱེད་པ་ནི་ཡུལ་ཅན་ཡང་དོན་དམ་པ་ཀུན་རྫོབ་ཀྱིས་བསྡུས་པ་སོ་སོར་འཇུག་ཚུལ་སྔར་བཞིན་ཡིན་པ་ནི་དབུ་མ་རྒྱན་འཇུག་པ་དོན་དམ་པར་སྦྱོར་བ་གསུམ་པ་བཀག་པའང་ཡང་ཀུན་རྫོབ་ཏུ་རྟོགས་པ་ཡིན་ཡང་དོན་དམ་པ་དང་མཐུན་པ་དེ་ཤེས་ལ། དོན་དམ་པ་ནི་དངོས་པོ་ཡོད་མེད་གཉིས་སུ་ཡོད་སྤྲོས་པའི་དྲ་བ་མཐའ་དག་དང་སྤངས་པར་གསུངས་པའི་སྤྲོས་པའི་དྲ་བ་ནི་དེ་ཉིད་རང་འགྲེལ་ལས། དེ་ཉིད་རང་འགྲེལ་དེ་ཉིད་ཟེར་ན་དེ་ཉིད་མི་སྟོང་བ་ནི་མི་སྟོང་མ་ཡིན་ཡོད་མེད་དེ། མི་སྐྱེ་བ་ནི་ཡོད་མེད་དེ་ཞེས་དེ་ལ་རྫོགས་པར་འདོད་པ་ཞེས་ཡིད་ཆེས་ཆེས་ཞེས་དེ་ནི་སྤྲོས་པ་མེད་པ་ཡིན། དེ་ཁོ་ན་ཉིད་ཀྱིས་རྟོག་པའི་དྲ་བ་ཐམས་ཅད་དང་བྲལ་བའོ་ཞེས་རྟོག་པའི་དྲ་བ་ལ་སྤྲོས་པའི་དྲ་བ་ཞེས་པ་དང་ཡིན་གྱི། དེ་ཡང་དེ་ཁོ་ན་ཉིད་ཀྱིས་མངོན་སུམ་དུ་རྟོགས་པའི་ངོར་ལྡོག་པའི་དེ་ནི་དོན་དམ་པ་དངོས་དང་དེ་རྣམས་མ་གྱུར་པའི་རིགས་ཤིག་ཡོད་ཉིད་ཞེས་སྔ་མ་འཇིག་འདུན་པ་ཡིན། འཇིག་འདུན་པ་ཡིན་པ་སོགས་ཀྱི་སྔ་ཕྱི་ནང་ཡང་དག་པའི་སྦྱོར་བ་འགོག་པ་འགོག་པ་དང་དེའི་སྐབས་ཀྱི་རིགས་པ་དང་དེའི་ཕྱིར་ཡོད་པའི་ཉིད་དང་ཡང་དག་པའི་ཀུན་རྫོབ་རྟོགས་ཚུལ་ཡང་དེའི་ཤེས་ནི་ཤེས་པར་བྱའོ། འདི་ཉིད་ཀྱི་སྤྲོས་པ་ཡིན་ནོ་ཅོག་གི་དྲ་བ་དང་བྲལ་བ་ཤེས་ཚུལ་དེ་དང་། དེ་ནས་སྐབས་མང་པོ་ཞིག་ཏུ་ཉེ་བར་མཁོ་བ་གསུངས་པ་དེ་ཉིད་ཀྱི་གྲངས་ངེས་པ་དང་གསུམ་ལ་གསུམ། དང་པོ་ལ་ནི་གང་ཞིག་བརྫུན་པ་བསླུ་བའི་དོན་དུ་ཡོངས་སུ་བཅད་ན་མི་བསླུ་བའི་དོན་ཡིན་པ་རྣམ་པར་བཅད་དགོས་པས། བསླུ་མི་བསླུ་ནི་ཕན་ཚུན་སྤངས་ཏེ་བདེན་པས་འགལ་ལོ། དེ་ནས་ཤེས་བྱ་ཐམས་ཅད་ལ་ཕན་ཚུན་སྤངས་པའི་ཚུལ་གྱིས་ཁྱབ་བྱེད་དུ་འཇུག་པའི་ཕུང་པོ་གསུམ་ཡང་ལྡོག་གོ། དེའི་ཕྱིར་ཤེས་བྱ་ལ་དེ་ཉིད་ལས་གྲངས་ངེས་པར་ཤེས་པར་བྱའོ། གཉིས་པ་དེའི་ཤེས་བྱེད་དུ་ཡང་ས་བརྒྱད་པའི་མདོ་ལས་འདི་ལ་དེ་བཞིན་གཤེགས་པ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དོ་ཞེས་ཤེས་བྱ་ཐམས་ཅད་བདེན་པ་ཉིད་དུ་ཟད་པར་གསུངས་ལ། འཕགས་པ་དེ་ཁོ་ན་ཉིད་ངེས་པར་བསྟན་པའི་ཕྱིར་ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་གང་ཞིག་ཀུན་རྫོབ་པ་དེ་ཉིད་དོན་དམ་དེ་བདེན་པར་གསུངས་པ་གང་ཡང་མ་མཆིས་སོ། ཞེས་དེ་ཉིད་སུ་གྲངས་ངེས་པར་གསལ་བར་གསུངས་སོ། གསུམ་པ་དེ་ཉིད་ལ་མཁས་པར་བྱ་དགོས་པའི་ཁྱད་པར་ནི་དེ་ཉིད་ཀྱི་རྣམ་དབྱེ་ཤེས་ན་དེ་ནི་ཐུབ་པའི་བཀའ་ལ་དེ་ནི་མི་རྨོངས་པ་དང་མི་ཤེས་ན་ནི་བསྟན་པས་ཏེ། དེ་ཉིད་མི་ཤེས་པར་གསུངས་ལ། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཇི་ལྟར་གཏན་ལ་ཕབ་པ་ལྟར་ཤེས་དགོས་ཀྱི། འཇུག་པ་ལས། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་རྒྱུད་ལ་ཤེས་པའི་ཐབས་ཡིན། དེ་དག་ཀུན་རྫོབ་དེ་ཉིད་བདེན་པ་ལས། དེ་ལས་ཡོད་མེད་དེ་ལས་ཉམས་པ་དག་པ་སྤྲོས་ཡོད་མེད། ཐ་སྙད་བདེན་པ་ཐུགས་སུ་ཆུད་པ་དང་། དོན་དམ་བདེན་པ་ཐུགས་སུ་ཆུད་པ། དེ་ཉིད་རྣམ་དབྱེ་གང་གིས་མི་ཤེས་མེད། དེ་ཉིད་རྣམ་རྟོག་པ་ལོག་པར་ཞུགས་པ་ན། ཞེས་གསུངས་པ་ལྟར་ཐར་པ་འདོད་པ་རྣམས་ཀྱིས་དེ་ཉིད་ལ་དེ་ནི་མཁས་པར་བྱ་བ་ཡིན་ཅིང་། འོ་ད་དེ་ནི་མདོར་བསྡུས་ན་ཐར་པ་འདོད་པ་རྣམས་ཀྱིས་དེ་ཉིད་ཀྱི་ངོ་བོ་ལ་དེ་ནི་འོ་ད་མཁས་པར་བྱས་ནས། དེ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་འོ་ད་གཞུང་ལུགས་ལ་དེ་ནི་མ་འགལ་བར་བྱས་ནས། དེ་དང་དེ་ནི་འོ་ད་ནི་མཐུན་པ་གཅིག་གི་ཐོག་ནས་ད་ཤེས་དགོས་པ་བྱེད་དགོས་རེད། འོ་ད་ཞེས་བྱ་བ་གང་བྱུང་བ་གཉིས་པ་ལྷག་མཐོང་གི་རབ་དབྱེ་གསུམ་ཡིན། ད་དེ་གི་དེ་ནི་གཉིས་པ་དེ་ནི་ལྷག་མཐོང་གི་རབ་དབྱེ་དེ་ལ་ལྷག་མཐོང་གི་ཚོགས་བསྟན་པ་ཟེར། ལྷག་མཐོང་གི་ཚོགས་བསྟན་པ་དེ་ནི་སོ་སྐྱེ་ཡི་སྒོམ་བྱའི་ལྷག་མཐོང་གཙོ་བོར་བཤད་ཚུལ་རབ་དབྱེ་དགོས་སོ། ད་དང་པོ་ནི་སྔར་བཤད་པ་ལྟར་གྱི་ལྷག་མཐོང་གི་ཚོགས་བསྟན་པ་ལས་བདག་མེད་ནས་སྟོང་པའི་ལྟ་བ་རྙེད་པ་ལ་ལྷག་མཐོང་བསྒོམ་པར་བྱའོ། ད་ལྷག་མཐོང་སྒོམ་པར་བྱེད་པ་ལ་དེ་ནི་ཞི་གནས་སྒོམ་པ་ནང་ལྟར་བྱས་ནས་ལྷག་མཐོང་གི་ཚོགས་བསྟན་པ་དེ་ནི་ད་བི་གའི་ཚོགས་ཚང་བ་ནི་སྐྱེས་བུ་དམ་པ་ལ་བསྟན་པ་དང་། འོ་ད་ག་ནས་ཡིན་དེ་ནི་ཤིང་རྟ་ཆེན་པོ་དེ་ནི་ཚད་དང་ལྡན་པ་ལ་ནི་གི་གཞུང་ནས་སྦྱངས་ནས། འོ་དེ་ཚོ་ནི་ལྷག་མཐོང་གི་ཚོགས་བསྟན་པ་དེ་ཚོ་ཡག་པོ་བྱས་ནས། འོ་ལྷག་མཐོང་བསྒོམ་པར་བྱའོ། གཉིས་པ་ནི་འོ་ན་ལྷག་མཐོང་དུ་ལྷག་མཐོང་དུས་ཅི་ཡོད་སྙམ་ན། འདིར་ནི་ས་མཐོན་པོའི་ལྷག་མཐོང་རྣམས་གཙོ་བོ་མི་སྟོན་གྱི། སོ་སོའི་སྐྱེ་བོའི་བསྒོམ་པར་བྱ་བའི་ལྷག་མཐོང་གཙོ་བོ་ཡིན་ལ། ཡོན་ཏན་དང་རྒྱས་བཤད་དང་དབྱེ་བསྡུ་ཤིན་ཏུ་མི་ཡོད་པ་ནི་དེའི་ལྷག་མཐོང་གི་དབྱེ་བ་རྫོགས་པར་བྱས་ན། ངོ་བོ་ཉིད་བཞི་དང་སྒོ་གསུམ་གྱི་དང་ཚོགས་དྲུག་གི་ལྷག་མཐོང་བསྒོམ་པ་ནི་གང་ཞིག་པའི་བྱ་བ་ལ་ཞེས་རང་བཞིན་པ་ཞེས་པ་བྱ་བའོ། དང་པོ་ནི་བཞི་ནི་མདོ་འགྲེལ་དགོངས་འགྲེལ་ལས་གསུངས་པའི་རྣམ་པར་དཔྱོད་པ་གསུམ་གྱིས་འབྱེད་དགོས། དེ་ལ། དེ་ལ་རྣམ་པར་དཔྱོད་པ་ནི་ཇི་ལྟ་བ་ལ་དམིགས་པ་ནི་རབ་ཏུ་དཔྱོད་པ་ནི་ཇི་ལྟ་བར་དམིགས་པའོ། དང་པོ་ལ་ཡོངས་སུ་རྟོག་པ་ནི་ཡོངས་སུ་དཔྱོད་པ་གཉིས་ཡོད། གཉིས་པ་ལ་ཡང་རྟོག་པ་དང་དཔྱོད་པ་གཉིས་ཡོད་དེ། དོན་རགས་པ་དང་ཕྲ་བ་རྣམ་པར་དབྱེ་བའོ། དེའི་གཞི་ངོས་འཛིན་གྱི་ཉན་ས་དང་ཤེར་ཕྱིན་མན་ངག་སོགས་ལས་གསུངས། གཉིས་པ་ལྷག་མཐོང་གི་འཇུག་པའི་དབང་གིས་གསུངས་ཤིང་དང་། སྒོ་གསུམ་ནི་དགོངས་འགྲེལ་ལས་ཚད་མ་ལས། ཚད་མ་ལས་བྱུང་བ་དང་ཡོངས་སུ་རྟོག་པ་ལས་བྱུང་བ་དང་སོ་སོར་རྟོག་པ་ལས་བྱུང་བ་དང་གསུམ་མོ། དེ་གསུམ་གྱི་ངོས་འཛིན་ནི་བདག་མེད་པའི་དོན་ལྟ་བུ་ཞིག་ལ་མཚོན་ན། དང་པོ་བདག་མེད་ངེས་ཟིན་ལ། དེ་ནས་དམིགས་ནས་དེའི་མཚན་མ་ཡིད་ལ་བྱས་ནས་གཏན་ལ་འབེབས་ མང་དུ་མི་བྱེད་པའོ། བདག་ཉིད་མ་ནས་སྔ་རོལ་མ་ངེས་པ་དང་ངེས་པ་བྱ་བའི་ཆེད་དུ་དེ་ལ་སྨོད་པའོ་གསུངས་པ་ནི་དེའི་ཚིག་ཡིན། ངེས་ཟིན་གྱི་དོན་ལ་སྔ་བཞིན་དུ་རྗོད་པར་བྱེད་པའོ་གསུངས་པ་དྲུག་བྱེད་པ་ལ། གསུམ་པ་དང་པོ་ནི་མདོ་དོན་ལྷག་མཐོང་བའི་དམིགས་པ་དྲུག་པོ་བྱེད་པ་ནི་རྫོགས་དྲུག་གི་དོན་ལ་ངོ་བོ་ཉིད་ཀྱི་ཤེས་རབ་ཡོད་པ་དེ་པ་སོ་སོ་ཉོན་ཅིག་རྩ་ནི་སོ་བསྡུ་བའོ། གཉིས་པ་སོ་སོར་བཤད་པ་ནི་དེ་ལ་དོན་བསྡུ་བ་ནི་ཚིག་ཡོན་འདི་ཉིད་ཡོད་ཟེར་བ་ནི་ངོ་བོ་བསྡུ་བ་ནི། འདི་ནི་ནང་གིའོ། འདི་ནི་ཕྱིའིའོ་ཞེས་སོ། མཚན་ཉིད་ཚོགས་པ་ནི་ཡང་འདི་ཡོད་དེ་མི་ཡོད་ཀྱི་མཚན་ཉིད་དོ། འདི་ནི་ཕྱིའི་མཚན་ཉིད། ཞེས་པའང་འདི་ནི་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཚོགས་པའོ། ཕྱོགས་ཚོགས་པ་ནི་ནག་ཕྱོགས། འདི་ཚོགས་པ་ནག་ཕྱོགས་ཀྱི་ཡོན་ཏན་ཉེས་དམིགས་ཀྱི་སྒོ་ནས་དང་། དཀར་ཕྱོགས་ཀྱི་ཡོན་ཏན་ནི་ཕན་ཚུན་གྱི་སྒོ་ནས་ཚོགས་པའོ། དུས་ཚོད་ནི་དུས་ཚོགས་པ་ནི་འདས་པའི་དུས། ནས་འདི་དག་གོ། འདི་ལ་བྱུང་ངོ་། མ་འོངས་པའི་དུས་ནི་འདི་ལ་བྱུང་ངོ་། ད་ལྟའི་དུས་ན་འདི་ལ་བྱུང་ངོ་ཞེས་ནི་དུས་ཚོགས་པ་དེ་བྱས། རིགས་པ་ཚོགས་པ་ནི་རིགས་པ་བྱས་ནས་ལྟོས་པའི་རིགས་པ་ནི་འདི་ནི་འབྲས་བུ་རྣམས་འབྱུང་བ་ནི་རྒྱུ་དང་རྐྱེན་ལ་ལྟོས་པའོ། འདི་ཡང་ཀུན་རྫོབ་དང་དོན་དམ་པ་དེ་གང་གིས་ནི་ཞེས་ལྟོས་པའི་སྒོ་ནས་ཚོགས་པའོ། བྱ་བ་བྱེད་པའི་རིགས་པ་ནི་འདི་ནི་མེས་བསྲེགས་པའི་བྱ་བ་བྱེད་པ་སོགས་ཀྱི་ཆོས་ཐམས་ཅད་རང་རང་གི་བྱ་བ་བྱེད་པའོ། འདི་ཡང་འདི་ནི་ཆོས་ཚོགས་འདི་ནི་བྱེད་པའོ། འདི་ནི་བྱ་བ་འདི་བྱེད་དོ་ཞེས་ཚོགས་པའོ། འཐད་པས་སྒྲུབ་པའི་རིགས་པ་ནི་ཚད་མ་དང་མི་འགལ་བ་དོན་སྒྲུབ་པའོ། འདི་ཡང་ཅི་འདི་ལ་མངོན་སུམ་དང་རྗེས་དཔག་དང་ཡིད་ཆེས་ཀྱི་ལུང་གི་ཚད་མ་གསུམ་ཡོད་མེད་དང་མེད་མཉམ་དུ་ཚོགས་པའོ། ཆོས་ཉིད་ཡོད་པའི་ཚོགས་པ་ནི་ཚོགས་པ་ནི་གླེང་ཆོས་གླེང་བ་ལ་སོགས་པ་དེ་དག་གི་ཆོས་ཉིད་དུ་འདི་ནི་འཇིག་རྟེན་ན་ནི་གྲགས་པའི་ཆོས་ཉིད་དང་བསམ་གྱིས་མི་ཁྱབ་པའི་ཆོས་ཉིད་དང་གནས་པའི་དེ་ནི་ཆོས་ཉིད་ལ་སོགས་པའི་མོས་པ་གྱིས་དེ་ལྟར་མེད་པའི་རྒྱུ་མཚན་གཞན་དེ་ནི་སེམས་པར་མི་བྱེད་དེ་དེ་ལྟར་ཚོགས་པའོ། གསུམ་པ་དྲུག་པོ་དེ་རྣམས་ཀྱི་དམིགས་པ་གསུམ་པ་ནི་ཞེས་པའི་དེ་དྲུག་པོ་ཞེས་པ་ནི་རྣམ་གཡེང་འཇུག་པའི་ཤེས་པ། བྱ་བ་ནི་གསུམ་དུ་ངེས་པའི་སྨྲས་པའི་དོན་དང་ཤེས་བྱ་གཉིས་པ་ནི་དེ་ལ་དང་པོ་དབང་དུ་བྱས་ནས་ཚོགས་པ། ངེས་ན་དང་པོ་བ་གཉིས་པ་ནི་དབང་དུ་བྱས་ནས་དངོས་པོ་ཚོགས་པ་དང་རང་གི་མཚན་ཉིད་ཚོགས་པ་གཉིས་སོ། གསུམ་པའི་དབང་དུ་བྱས་པ་ནི་གཉིས་པ་མཚན་ཉིད་སོ། གསུམ་པ་དེའི་དུས་ཉིད་ནས་དང་པོ་ཚོགས་པ་ལ་ཞེས་གསུངས་པ་དང་གསུམ་པ་དང་པོ་ཤེས་པའི་ལྷག་མཐོང་བཞིའི་སྒོ་ནས་འདི་ནི་གསུམ་ཡིན། ཚོགས་ལུགས་ཀྱི་དྲུག་ཏུ་གསུངས་པ། ད་ཚོགས་ལུགས་དྲུག་ཏུ་གསུངས་པའི་སྒོ་གསུམ་དང་ཚོགས་པ་དྲུག་གི་སྐད་སྔ་མ་བཞིན་དུ་གསུངས་པ་དེ་ལ་ཡིད་ཤེས་ཀྱི་སྐད་ཡོད་ཚུལ། སྔར་བཤད་པའི་དོན་དུ་བྱུང་བའི་ཡིད་ཤེས་ལ་སོགས་པའི་ཞི་ལྷག་གི་གཉིས་ཀའི་ཐུན་མོང་བ་ཡིན་པས་ཏེ། ཉེ་སར་གསུངས་པ་ལྷག་མཐོང་ལ་ཡང་དེ་ནི་ཡིད་ཤེས་ཞེས་ཡོད་དོ། འོ་ན་དེ་ནི་ད་འདི་ན་རེ་སྟོབས་བཅུ། ཞི་གནས་ནི་ཞེས་པ་ཅིག་ཡིད་ཤེས་ཡོད་པ་ཅིག་གསུམ་པ་ལྷག་མཐོང་བསྒོམ་པའི་ཚུལ་ལ་གསུམ་མོ། ཞི་གནས་ལ་བརྟེན་ནས་ལྷག་མཐོང་བསྒོམ་པ་གསུངས་པའི་དོན་བསྟན་པ་དང་ལུགས་དེས་ཐེག་པ་ཆེ་ཆུང་གི་གང་རུང་གང་ནས་བཤད་པ་དང་ཞི་གནས་ལ་བརྟེན་ནས་ལྷག་མཐོང་བསྒོམ་ཚུལ་དངོས་པོའི་བསྟན་པའོ། དང་པོ་ལ་གཉིས་ཡོད་པ་ལས་དང་པོ་རིགས་པ་དེ་དག་འགོག་པ། གཞུང་དུ་མ་ནས་གསུངས་པ་ནི་དགོངས་འགྲེལ་ལས་སྔོན་དུ་ཞི་གནས་སྒྲུབ་པ་བྱས་ནས་ཕྱིས་ལྷག་མཐོང་བསྒོམ་པར་གསུངས་པ་བཞིན་གསུངས་པ་བཞིན་དུ་རྗེ་བཙུན་གྱི་གཞུང་དང་བྱང་ས་དང་ཉན་ས་དང་དེ་ལེགས་ལྡན་འབྱེད་དང་ཞི་བ་ལྷ་དང་ཀ་མ་ལ་ཤཱི་ལའི་སྒོམ་རིམ་གསུམ་དང་། སྒོམ་རིམ་པ་དང་གསུམ་དང་དེ་ནས་ཤེར་ཕྱིན་མན་ངག་སོགས་གཞུང་དུ་མ་ཞིག་ལས་ཀྱང་གསུངས་སོ། གཉིས་པ་གཞུང་དེ་དག་ལས་དེ་ནི་སྔོན་དུ་ཇི་སྙེད་པ་ནི་དམིགས་པའི་ཞི་གནས་སྐྱེས་ནས་ད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་ལས་ཉོན་མོངས་རྣམ་པར་འཇོམས་པར་གསུངས་པ་ན་ད་ཅི་དང་པོ་ཞི་གནས་བསྒོམ། ཞི་གནས་མ་བསྒོམས་ན་ལྷག་མཐོང་སྐྱེ་ཡ་མེད། ཕྱིས་བདག་མེད་ལ་དམིགས་ཏེ་དེ་ནས་སྐྱོང་བ་ཉིད་ལྷག་མཐོང་དུ་གསུངས་པ་མིན་པ་ནི་འདི་དག་གི་དགོངས་པ་ནི་དེ་ནི་ལྷག་མཐོང་དངོས་མི་བྱེད་དེ་ནི་ལ་མ་རིག་པའི་དམིགས་པ་ནི་གང་ཡིན་པ་ཞིག་ལ་དམིགས་པ་ཞེས་དུ་སྙམ་པ་སྙམ། ཕྱིས་བདག་མེད་པ་ལ་དམིགས་ཏེ་སྐྱོང་བ་ལ་ནི་ཡིན་མིན་ལྷག་མཐོང་དུ་བྱེད་པ་ནི་མིན། ཞི་ལྷག་གཉིས་དེ་ནི་དམིགས་པའི་སྒོ་ནས་བྱེད་པས་མིན་ཏེ། དེ་ནི་ཤེར་ཕྱིན་མན་ངག་ལས་ཀྱང་དེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་དམིགས་པ་སྔོན་དུ་ཞི་གནས་སྐྱེས་པའི་འོག་ཏུ་དམིགས་པ་དེ་ཉིད་ལ་དམིགས་ནས་དཔྱད་སྒོམ་གྱི་ལྷག་མཐོང་བྱེད་པ་ཤེས་པའི་ཕྱིར་དང་། དེ་ནས་འཕགས་པ་ཐོགས་མེད་ཀྱིས་ཀྱང་ཇི་སྙེད་པ་ལ་དམིགས་པའི་ལྷག་མཐོང་བཤད་ཅིང་། འོ་ད་སྔོན་དུ་ཞི་གནས་སྐྱེས་ཟིན་པའི་རྗེས་སུ་དེ་ལ་དེ་ནི་ཞི་རགས་པའི་རྣམ་པ་ཅན་གྱི་ལྷག་མཐོང་བསྒོམ་པར་གསུངས་པའི་ཕྱིར་དང་། དེ་ཡང་ཕྱི་ནང་གི་གཉིས་དང་དེ་ནི་སྐྱེ་འཕགས་གཉིས་ཀའི་ཐུན་མོང་གི་དེ་ནི་ལམ་དུ་གསུངས་པའི་ཕྱིར་རོ། གསུམ་པ་ཞི་གནས་མཐོང་བ་གྲུབ་པའི་ཚེ་དེ་ནི་དམིགས་པ་དེ་རྩེ་གཅིག་ཏུ་འཇུག་པ་ལས་རྣམ་པ་དུ་མར་བཅད་མི་རུང་བ་ནི། དེ་ནི་ཞི་གནས་སྔར་མ་མཐོང་བ་གསར་དུ་སྒྲུབ་པ་ནི་དམིགས་པ་གང་གང་རུང་ལ་རྩེ་གཅིག་ཏུ་བཞག་ནས་སྒྲུབ་པ་མ་གཏོགས་པ་རང་གི་དམིགས་པ་ལ་དེ་ནི་རྣམ་པ་ཅན་དུ་མར་བཅད་ནས་སྒྲུབ་ཏུ་མི་རུང་བ་ལྟར་འཇོག་སྒོམ་བྱས་ནས་དེ་ནི་ཞི་གནས་ཁ་ཐུག་ལ་ཡང་ཨ་ནི་དཔྱད་པ་ཞིབ་པོ་དེ་འདྲ་མི་བྱེད་པ་བྱས་ནས་ཨ་ནི་སྒོམ་པ་བྱེད། སྔ་མ་ལྟར་བྱས་ན་འགྲུབ་ཀྱི་དེ་ནི་ཕྱི་མ་ལྟར་བྱས་ན་ཞི་གནས་འགྲུབ་པ་མི་སྲིད་པའི་ཕྱིར་རོ། བཞི་པ་ཞི་གནས་སྔོན་དུ་གྲུབ་ཟིན་གྱི་འཇོག་སྒོམ་ཙམ་ལས་ཀྱང་དེ་ནི་དཔྱད་སྒོམ། དེ་ནི་དཔྱད་སྒོམ་བྱས་ན་རྩེ་གཅིག་པའི་ཏིང་ངེ་འཛིན་སྟོབས་ཆེན་འགྲུབ། སྟོབས་ཆེན་འགྲུབ་པར་བྱ་བ་ནི་ཞི་གནས་སྔོན་དུ་གྲུབ་ཟིན་གྱིས་ནི། ཞི་གནས་སྔོན་དུ་གྲུབ་ཟིན་པའི་གང་ཟག་ཅིག་ཡིན་ན་སྔར་བཞིན་དེ་ནི་འཇོག་སྒོམ་ཙམ་ཞིག་ལ་སྒོམ་པ་སྲིད་མེད་དེ། ཇི་ལྟ་བ་ཇི་སྙེད་པའི་དོན་སྒོམ་པ་སོགས་གང་པོ་ལ་ཤེས་རབ་ཀྱིས་དེ་ནི་སོ་སོར་འབྱེད་པའི་དཔྱད་སྒོམ་བྱས་ན་དེའི་མཐར་དེ་ནི་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ཁྱད་པར་ཅན་འདྲེན་ཐུབ་པས་དེའི་རྩེ་གཅིག་པའི་ཏིང་ངེ་འཛིན་ཤིན་ཏུ་སྟོབས་ཆེ་བ་འགྲུབ་པ་འདྲ་བ་ སྔ་མའི་མི་ནུས་པ་ལྕེ་གོང་བསྔགས་པའོ་ཟེར། འོ་ད་དེ་ནི་དམིགས་པ་འཇིག་རྟེན་སུ་བྱས་ནས་འགྲུབ་ཟིན་པ་ཡིན་ན། ཨ་ནི་དེ་ལ་མཉམ་པར་བཞག་ནས་ཡོངས་རྫོགས་བྱས་ནས་ཨ་ནི་རང་གི་དམིགས་པ་དེ་ལ་དཔྱད་པ་བྱས་ནས། འོ་ད་དཔྱད་སྟོབས་ཀྱིས་དེ་ནི་ཨ་ནི་ལྷག་མཐོང་སྐྱེ་དགོས་ཡ་ཅིག་ལྔ་པ་འདོད་ཚུལ་དེ་ཉིད་འདི་ནི་དམིགས་པ་གཅིག་ལས་ཞི་ལྷག་གཉིས་ཀྱི་སྐྱོང་ཚུལ་མི་འདྲ་བ་གཉིས་སྤོང་བའི་རྒྱུ་མཚན་དུ་གསུངས་པ་ནི་སྒྲུབ་ཚུལ་དེ་ཉིད་ཞི་གནས་སྔོན་དུ་བྱ་བ་ལ་བརྟེན་ནས་ཕྱིས་ལྷག་མཐོང་སྒོམ་པའི་ཚུལ་ཡིན་པས། བདག་མེད་རྟོགས་པའི་དམིགས་པ་གཅིག་ཡིན་ཡང་དེ་ནི་ཞི་ལྷག་གཉིས་ཀྱི་སྐྱོང་ཚུལ་མི་འདྲ་བ་གཉིས་འོང་བའི་རྒྱུ་མཚན་གྱིས་ནི་དེ་ཡིན་ནོ། དྲུག་པ་ཞི་ལྷག་རྣམ་འབྱེད་དང་བདག་མེད་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཚུལ་ནི་དེ་ཕྱིར་རྟོག་གམ་སྒོམ་པ་གི་སྐྱོན་སོ་སོ་ཅན་ཞི་ལྷག་གི་རྣམ་པ་ཅན། རྣམ་པ་ཅན་དང་སྨྲ་བ་མེད་པའི་དུས་སུ་རྟོགས་པའི་ཤེས་རབ་ཀྱིས་དཔྱད་ནས་སྐྱོང་བའི་བདག་མེད་རྣམ་པ་ཅན་དུ་རྟོགས་པ་ཉིད་དུ་དེ་ངེས་པ། དེ་ལྟར་དེ་ནི་ངེས་པ་ཤེས་པ་གྲུབ་པ་དུ་མ་ལ་སྐྱེ་བ་དགོས་པ་སོ་སོ་སྤང་བྱ་སྤོང་བ་ལ་ཐུག་བྱེད་པ་ཡིན་པས། འདུན་པ་ཇི་སྙེད་པ་ལ་ནི་ལྷག་མཐོང་། ཞི་བའི་འདུ་བྱེད་ཇི་སྙེད་པ་ལ་དམིགས་པའི་ལྷག་མཐོང་། དེ་ནི་ཉོན་མོངས་མངོན་གྱུར་སྤོང་བའི་ཞི་ལྷག་གི་རྣམ་པ་ཅན་དུ་སྤོང་བ་ན་ཤེས་བཞིན་མོས་པ་དང་བཅས་པ་ཁམས་18ཀྱི་མཚན་ཉིད་རྣམ་པར་དཔྱད་པའི་དཔྱད་སྒོམ་ཡང་ཡིན་པས། དེས་མཚོན་ནས་ཇི་སྙེད་པའི་དོན་རྣམ་པར་ཕྱེ་ནས་བསྒོམས་པའི་ལྷག་མཐོང་གཞན་ཡང་ཤེས་པར་བྱའོ། ད་གཞན་ཡང་ཤེས་པར་བྱའོ་ཟེར་ན། ངས་ཚ་གྲོགས་འདྲ་ཞིག་དང་། གཞན་ཡང་ཤེས་པར་བྱའོ། བརྒྱད་པ་ཤེས་བཞིན་མན་ངག་ལས་བཤད་པའི་གོ་རིམ་དང་མི་འདྲ་བ་འདིར། ཉན་ཏེ་རྟོག་པ་ལ་སོགས་པའི་ཤེས་པ་རྣམས་ཡིན་ཚུལ་འདི་ཤེས་བཞིན་མན་ངག་ཇི་བཞིན་པའི་ཞི་ལྷག་གཉིས་ཀྱིས་སྐྱེ་བའི་སྔོན་དུ་ཇི་སྙེད་པ་ལ་དམིགས་པའི་རྣལ་འབྱོར་གྱི་ས་ཡི་ཞི་ལྷག་གཉིས་ཀྱིས་སྐྱེ་བ་སྔོན་དུ་བྱེད་པ་འདི་ནི་ཞི་བ་དང་། འདི་ནི་ཞི་བ་ལྷ་དང་། ཞི་བ་ལྷ་དང་ཀ་མ་ལ་ཤཱི་ལ་སོགས་པས་བཞེད་པ་ལྟར་སྔོན་དུ་ཞི་གནས་གང་རུང་ཞིག་སྐྱེས་ནས་དེ་ནས་ལྷག་མཐོང་སྐྱེས་པ་ཡིན་ལ། དེ་ཡང་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་ཉིད་སྟོན་ནོ། ལྷག་མཐོང་ཉིད་སྟོན་ནོ། གཉིས་པ་དེ་ནི་ལུགས་དེས་ཐེག་པ་ཆེ་ཆུང་གི་ལམ་གང་གི་དབང་དུ་བྱས་པ་ལ་ནི་གསུམ་ལས་དང་པོ་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་དོན་དུ་ཐུན་མོང་མ་ཡིན་གྱི་སྔགས་ཀྱི་རྒྱུད་སྡེ་འོག་མ་གསུམ་ལའང་དེ་ནི་འདྲ་བར་ཤེས་ཀྱི། འོ་ན་དེ་འདྲ་བའི་དེ་ནི་ཞི་ལྷག་རིམ་ཅན་དུ་སྐྱེ་ཚུལ་དེ་ཐེག་པ་ཆེ་ཆུང་དང་མདོ་སྔགས་གང་གི་དབང་དུ་བྱས་པ་ཡིན་ཞེ་ན། དེ་ནི་ཉན་རང་དང་ནི་ཕ་རོལ་ཏུ་ཕྱིན་པའི་ཐེག་ཆེན་པ་གཉིས་དང་། དེ་ཡང་གྲུབ་མཐའ་བཞི་ཡི་ཐུན་མོང་བ་ཡིན་ལ་སྔགས་ཀྱི་རྒྱུད་སྡེ་གསུམ་ལའང་དེ་ནི་འདྲ་བར་རྒྱུད་སོ་སོར་དང་དེ་དག་གི་འགྲེལ་བ་མཛད། དེ་དག་གི་དེ་ནི་འགྲེལ་ཚིག་ཆེན་པོས་བཤད་པ་སྔགས་ཀྱི་དེ་ནི་ལམ་གྱི་རིམ་པ་ནི་བཤད་ཟིན་ཏོ། ད་དེ་བ་ཚ་ལ་སྐུ་བསམ་དེ་ན།